ད་ང་ཚོ་དེ་འདྲ་ཞིག་ད་བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་སྒོམ་ཟེར་ཞིག་རེད་བ། ད་འདི་རྡོག་རྡོག་ཅིག་འདི་འདྲ་ཞིག་སྒོམ་དགོས་རེད་ཟེར་ཞིག་དེ་འདྲ་ཞིག་ང་ཚོ་སེམས་ནང་ལ་ཡང་འགོར་ད། ཉི་མ་གང་ཉན་བྱས་བཤད། ད་དུང་ཡི་གེ་ག་རེ་བཤད་སོང་ཟེར་ད་ཞེ་པོ་ཅིག་གསུངས་ན་གསུངས་སོང་ཟེར་ནས་ཚིག་གཅིག་ཀྱང་ལབ་མེད་པ་ཆགས་སོང་ན་ཆོས་རྒྱུན་ནས་མེད་པ་ཆགས་པ། དྲེད་མོང་ཆུ་བོས་ཟིན་པའི་སྲོལ་ཞིག་དེ་བཤད་པ་ཡིན་ན་ཆོས་རྒྱུན་ནས་གཞུག་གུ་དེ་གཅིག་དེ་ཧ་ལམ་རག་ཡ་དཀའ་ལས་ཁག་པོ་རེད། དེ་སོང་ད་གཅིག་རྡོག་རྡོག་རེ་བྱེད་གཅིག་ད་དེ་རིང་འདི་བཤད་སོང་ཟེར། ད་ང་ཚོ་དེ་རིང་ཉི་མ་ལྔ་འགྲོ་གི་ཡོད། ཉི་མ་ལྔའི་ནང་ལ་ཡང་བྱང་ཆུབ་ཀྱི་སེམས་ཀྱི་སྐོར་བཤད་སོང་། ད་ཕར་བསམ་བློ་བཏང་ཚུར་བསམ་བློ་འདུག་བསྟན་འདུག་ད་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲ་ཅིག་ལ་ཟེར་གྱི་འདུག་ཨ་ནི་སྒོམ་སྟངས་སྒོམ་ལུགས་དེ་དེ་འདྲ་ཅིག་སྒོམ་དགོས་ཀྱི་འདུག་གལ་སྲིད་མ་སྒོམ་པ་ཡིན་ན་ཉེན་ཁ་དེ་འདྲ་དེ་འདྲ་འདུག་ཆོས་ཀྱི་ནང་ནས་སྙིང་པོ་དེ་དང་ཅིག་འོ་མའི་ནང་གི་ཉིང་ཁུ་དེ་བྱང་ཆུབ་ཀྱི་སེམས་དེ་རེད་ཤག་བཤད་ནས་འོ་ད་དེ་འདྲ་ཞིག་ལབ་དགོས་འདུག་ཨ། ད་ང་ཚོ་འདྲ་ད་ང་རང་ཚོ་འདི་མི་ཡུལ་འདི་ག་ལ་ཡང་མི་ཚེ་སྐྱེལ་ནས་ལོ་ཡུན་གང་འཚམ་ཕྱིན་ཚར་རེད། དེའི་ཁ་ཐུག་ལ་ཡང་ང་ཚོ་ལ་ཡང་འཆམ་པ་མཐུན་པ་ཡིན་ཟེར་སའི་གཉེན་ཟེར་སའི་མི་ཁག་ཅིག་ཡོད་རེད། ངའི་གྲོགས་པོ་ཡིན། ངའི་དགའ་ས་ཡག་ས་ཡིན། ད་དགའ་ས་ཡག་ས་ཟེར་ན་ང་ཚོས་ཤེས་ཀྱི་རེད་བ། གྲོགས་པོ་ཡིན། ཡག་ག་ཡིན། གཉེན་ཡིན་ཟེར་ནས་དེ་འདྲས་ཟེར་སའི་རིགས་གཅིག་བྱས། ད་ཡང་ང་དང་མ་མཐུན་པ་ཡིན། ངའི་དགྲ་བོ་ཡིན་ཟེར་ནས་དེ་འདྲས་ལབ་སྡོད་སའི་རིགས་གཅིག་བྱས། ད་ཡང་དེ་འདྲས་གལ་གཅིག་དགྲ་ཡིན་ཟེར་ནས་མ་འཆམ་པ་ཤུགས་ཆེན་པོ་དེ་འདྲས་གལ་མེད་པ་བྱས། གཉེན་ཡིན་ཟེར་ནས་འཆམ་པ་ཡིན་ཟེར་ནས་དེ་འདྲས་ཀྱི་རྒྱུ་མཚན་གལ་བཤད་མེད་དུ་འཇུག་དེ་འདྲས་ཀྱི་རིགས་གཅིག་འདུག་བ། ད་འདི་གའི་ནང་ནས་མི་གསུམ་ག་ལོ་དེ་བདུན་དེ་ཡོད་བསམ་བསམ་བློ་གཏོང་དང་ང་ཚོས། དཔེར་ན་འདི་ནས་ཡང་མི་དང་པོ་གཉིས་པ་གསུམ་པ་ཟེར་ནས་བང་སྒྲིག་དུས་པ་ཆ་བཞག་དཔེར་ན་ངས་འདི་ནས་ཕར་བལྟས་དུས་དུས་ཁྱེད་རང་ཚོ་ང་ཚོའི་ཁ་ལོ་ནང་བཞིན་བྱས་ནས་འདུག་བསྡད་ཞུ་བ་ཆ་བཞག་ད་འདིར་མི་དང་པོ་དེ་ནམ་རྒྱུན་ངའི་དགྲ་ཡིན་ཟེར་མཁན་གྱི་མི་དེ་བཤད། མི་གཉིས་པ་དེ་ངའི་གཉེན་ཡིན་ཟེར་མཁན་གྱི་མི་དེ་བཤད། མི་གསུམ་པ་དེ་བར་མ་ངའི་དགྲ་ཡིན་ཟེར་མཁན་མེད་པ་བྱས། ངའི་གཉེན་ཡིན་ཟེར་མཁན་མེད་པ་བྱས། ང་ལ་འབྲེལ་བ་ཞེ་དྲག་མེད་དུ་འཇོག་གི་མི་དེ་ཡིན་པ་ཆ་བཞག་འདུག་སེ་མི་གསུམ་དེ་བསམ་བློ་བྱེད་ཡས་བཏང་། དེ་གའི་བདུན་དེ་ཡོད་ས། ད་ང་ཚོའི་མི་ཚེ་ནང་ལ་ཡོད་རེད་བ། སོ་སོའི་མདུན་དེ་ཡོད་བསམ་བསམ་བློ་བཏང་། ཁོ་གཅིག་ད་ལྟ་དེ་མདུན་དེ་ཙོག་ལྷི་ལྷི་བསྡད་ཤོད་བསམ་བསམ་བཏང་། ད་འདི་མདུན་གྱི་མི་དང་པོ་དེ་བསམ་བློ་བཏང་རྗེས་ཁོ་ངའི་ནམ་རྒྱུན་དགྲ་བོ་ཡིན་ཞེས་ལབ་ཀྱི་ཡོད་པ། ངའི་བསམ་བློ་ནང་ལ་ཡང་ཁོ་མཐོང་ཡོང་དུས་ནས་མ་སྐྱིད་པ་རེ་ཆགས་ཡོང་གི་འདུག་བ། དཔེར་ན་ཁོ་ཕར་མཐོང་ཡོང་དུས་ནས་ཅིག་སེམས་ནང་ལ་དཔེ་ཅིག་གང་འདྲ་ཅི་འདྲ་ཕ་གི་ཅིག་མ་རིང་པོ་དེ་ནས་མ་ཅིག་དུས་ཚོད་ཅིག་མ་ཅིག་གནས་ཐུབ་རོགས་ཟེར་ན་གང་འདྲ་ཅི་འདྲ་བསམ་བསམ། ཕ་གི་ངའི་འཚོ་བ་ལ་གནོད་སྐྱེལ་གྱི་འདུག་ངའི་ཚོང་ལ་གནོད་སྐྱེལ་གྱི་འདུག་ངའི་ཅི་ཅིག་ལ་གནོད་སྐྱེལ་གྱི་འདུག་མི་ཕ་གི་གང་འདྲ་ཅི་འདྲ་བསམ་བསམ། ད་ཁོ་གཅིག་ངའི་དགྲ་ཡིན་ཟེར་བྱས་ཁོ་མཐོང་ཡོང་དུས་ནས་སེམས་ནང་ལ་གཅིག་མ་སྐྱིད་པ་རེ་གཅིག་ཆགས་ཡོང་གི་འདུག་ད་འདི་ཆགས་སྟངས་ཆགས་ལུགས་ཀྱི་རྒྱུ་མཚན་རེ་ཅིག་ག་རེ་འདུག་བརྟག་དཔྱད་གཏོང་དང་། མཐོང་ཡོང་དུས་ནས་མ་སྐྱིད་པ་ཆགས་ཀྱི་འདུག་འདི་ཁོའི་གདོང་དེ་བལྟས་བྱས་བྱེད་ཀྱི་འདུག་ཁོའི་གོས་ལོག་དེ་བལྟས་བྱས་བྱེད་ཀྱི་འདུག་ཁོའི་རྐང་པ་ལག་པ་ལ་སོགས་པ་དེ་ཚོ་ལ་བལྟས་བྱས་བྱེད་ཀྱི་འདུག་གང་ལྟར་ང་ཁོ་མཐོང་ཡོང་དུས་ནས་སེམས་ནང་ལ་མ་སྐྱིད་པ་རེ་ཅིག་བྱས་ཁོང་ཁྲོ་སོགས་བྱས་བྱས་མ་སྐྱིད་པ་ཞིག་དྲན་ཡོང་གི་འདུག་ད་དེ་རྒྱུ་མཚན་གཞན་པ་ག་གེ་མི་འདུག་ག་ཕར་བསམ་བློ་བཏང་ཚུར་བསམ་བློ་བཏང་ཕར་བསམ་བཏང་ཚུར་བསམ་བཏང་དེ་བྱས་འདོད་དོ། དེ་དུས་དེ་དུས་ཅིག་ལ་ཁོས་ང་གནོད་པ་སྐྱེལ་བྱུང་འོང་ས་ཅིག་ད་དེ་དུས་དེ་དུས་ཅིག་ལ་ཁོས་ང་ཞབས་ཞུ་སྤྲོད་བྱུང་། དེ་དུས་དེ་དུས་ཅིག་ལ་ཁོས་ང་མིང་འདོགས་རྒྱབ་འདི་རེད་འདུག་ག་དེ་མ་གཏོགས་གཞན་པ་ག་གེ་མི་འདུག་ག་དེ་རྒྱུ་མཚན་དང་པོ་དེ་ཡིན་ད། ད་ང་ཚོ་སྒོམ་དུས་དུས་སུ་སྒོམ་དགོས་ད། ད་རྒྱུ་མཚན་གཉིས་པ་སོ་སོའི་གྲོགས་པོ་ཡིན་གཉེན་ཡིན་དགའ་ས་ཡག་ས་ཡིན་ཟེར་མཁན་མི་གཅིག་ཡོད་རེད་པ། དེ་དེ་གཉིས་པ་དེ་ཡིན་པ། དེའི་བསམ་བློ་བྱེད་ཡིན་ད། ད་ཁོ་མཐོང་ཡོང་དུས་ནས་ཡང་སྐྱིད་པོ་ཞིག་འདུག་ཁོ་མཐོང་ཡོང་དུས་ནས་སྐད་ཆ་ཤོད་མཁན་གྲོད་པ་རེད། གང་དེ་གཉིས་ཡིན་པ་ས་ཆ་གཅིག་ལབ་ཡག་རེད་བྱས་བྱས་ཨ་ཅིག་གི་ཞག་ནང་ཁྱུག་ཙི་དལ་ག་འགྲོ་ས་ཆ་དེ་འདྲའི་ལབ་ཡག་རེད་བྱས་བྱས་ཁོ་མཐོང་ཡོང་དུས་ནས་སྐྱིད་པོ་ཞིག་འདུག་ད་ཡང་སྐྱིད་པོ་དེ་ག་འདྲས་ཡོང་གི་འདུག་ཁོའི་གདོང་ལ་བལྟས་བྱས་སྐྱིད་པོ་ཡོང་གི་འདུག་ཁོའི་གོས་ལོག་ལ་བལྟས་བྱས་སྐྱིད་པོ་ཡོང་གི་འདུག་ག་བལྟས་བྱས་སྐྱིད་པོ་ཡོང་གི་འདུག་སྐྱིད་པོ་ཡོང་ཡག་རྒྱུ་མཚན་དེ་ཕར་བསམ་བློ་བཏང་ཚུར་བསམ་བཏང་ཕར་བསམ་བཏང་ཚུར་བསམ་བཏང་འདུག་བཙན་དུ་དུ་གཅིག་ལས་མི་འདུག་ག་ག་རེ་ཟེར་ན་ཁོས་ང་ཕན་ཐོགས་བྱུང་ཟེར་དེ་འདུག་ག་དེ་མ་གཏོགས་ག་གེ་མི་འདུག་ག་ང་ཕན་ཐོགས་བྱུང་ཟེར། ད་མི་གསུམ་པོ་དེ་བསམ་བློ་བཏང་ན་ད་ཁོ་ལ་བལྟས་བྱས་ངའི་བསམ་བློ་ལ་མ་སྐྱིད་པ་ཟེར་གང་ཡང་མི་འདུག་ག་ཡང་ཁོ་ལ་བལྟས་བྱས་ངའི་བསམ་བློ་ལ་སྐྱིད་སྣང་དེ་འདྲའི་གང་ཡང་བཞག་གི་མི་འདུག་ག་ད་སྤྱིར་བཏང་རེ་ཞིག་རེད་འདུག་ག་ད། མཐོང་ནས་དགའ་ནས་དགའ་ཡ་ཟེར་གང་ཡང་མི་འདུག་ཁོ་མཐོང་ནས་སྡུག་ནས་སྡུག་ཡ་ཟེར་གང་ཡང་མི་འདུག་སྤྱིར་བཏང་ངོ་མ་ཤེས་པའི་མི་དེ་ནས་མཐོང་བསྡད་པའི་བཟོ་ཞིག་མ་གཏོགས་གང་ཡང་མི་འདུག་ག་ད། ད་འདི་ག་བ་བལྟས་བྱས་ཡོང་གི་འདུག་ཟེར་དུས་ཁོས་ང་གནོད་པ་ཡང་སྐྱེལ་མི་འདུག་ཁོས་ང་ཕན་ཐོགས་མི་འདུག་ད་རྒྱུ་མཚན་འདི་རེད་བ། ད་དེ་འདྲའི་ཞིག་མ་གཏོགས་རྒྱུ་མཚན་ཞུ་ཡ་མི་འདུག་ངའི་གྲོགས་པོ་ཡིན་ངའི་གཉེན་ཡིན་ག་ཚད་ཡིན་ཟེར་ན་ལས་དེ་འདྲའི་ཞིག་མ་གཏོགས་གང་ཡང་མི་འདུག་ད་ང་ཚོས་དགྲ་ཡིན་ཟེར་ཏེ་བསམ་བློ་གཏོང་ཨ། ཁོ་ང་གནོད་སྐྱེལ་བྱུང་ཟེར་ཏེ་བསམ་བློ་གཏོང་ཤོག་ཨ། དཔེར་ན་ཁྱེད་རས་ད་ལྟ་ཁོས་ང་གནོད་སྐྱེལ་བྱུང་། ང་དགྲ་ཡིན་ང་དང་མ་འཆམ་པ་ཡིན་ཟེར་ནས་དེ་ལབ་ཀྱི་འདུག་ག་ང་ཚོ་ནམ་རྒྱུན་བསམ་བློ་དེ་གཏོང་གི་ཡོད་རེད་པ། རྒྱུ་མཚན་དེ་མ་གཏོགས་ག་གེ་ཡོད་མ་རེད། ད་རྒྱུ་མཚན་གཅིག་བྲིས་ག་ཕྱིན་པ་ཡིན་ན་ཤོད་ཡ་ཡོད་མ་རེད་ང་ཚོ། དཔེར་ན་ང་ཚོས་རྒྱུ་མཚན་གཅིག་བྲིས་ད་ཁྱེད་རང་ལ་མཛུབ་གུ་གཅིག་བྱས་ཨམ་སྡོད་ཀྱི་རེད། དཔེར་ན་པཱ་ལགས་ཁྱེད་རང་ངོས་ནས་རྩ་ཆེན་པོ་རེད་བ། ཡིན་དེ་ཡིན། དངོས་གནས་རེད་རེད། དང་ལ་ཤ་ཨ་མ་ལགས་ཁྱེད་རང་ངོས་ནས་རྩ་ཆེ་ཐག་ཆོད་རེད་བ། ཡིན་དེ་ཡིན། རང་གི་ད་ལྟ་ཅིག་སློབ་སྦྱོང་གི་དགེ་རྒན་ལ་སོགས་པ་དང་གཙོ་གང་ད་དཔེ་ཆ་ཁྲིད་མཁན་དགེ་རྒན་ཆོས་ཞུ་མཁན་ལ་སོགས་པ་དེ་ཚོ་གང་ཁྱེད་རང་ངོས་ནས་རྩ་ཆེ་ཐག་ཆོད་རེད་བ་ཟེར་ནས་རེད། ད་དེ་ཡིན་དེ་ཡིན། རྒྱུ་མཚན་ཤོད་ཡག་འདུག་ག་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་ཚོ་ང་ཕན་ཐོགས་ཀྱི་འདུག་ག་ཁོང་ཚོ་ང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ང་ཁོང་ཚོར་བསྟོད་དགོས་ཀྱི་འདུག་ག་ད་ཨ་ན་ཁྱེད་རང་གི་བསམ་བློའི་ནང་ལ་ཡང་ཁྱེད་རང་རྩ་ཆེན་པོ་ཞེ་པོ་ཅིག་འཛིན་གྱི་འདུག་ག་ད་ང་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསམ་འདུག་ག་ད་ཨ་ན་དེ་འདྲས་བརྩི་དགོས་ག་རེ་མ་ཟིན་ད་ལབ་ཡ་ཡོད་མ་རེད་ད། དེ་ལ་བཀའ་དྲིན་ཆེ་དགོས་བྱུང་རྒྱུ་མཚན་ག་རེ་ཟེར་ན་ངས་ང་ཕན་ཐོགས་ཀྱི་འདུག་ག་ཟེར་ལབ་ཡ་མ་བྱུང་། ང་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཡ་མི་འདུག་ག་ད་པཱ་ལགས་ང་བཀའ་དྲིན་ཆེན་པོ་ཡིན། ཨ་མ་ལགས་ང་བཀའ་དྲིན་ཆེན་པོ་ཡིན་དེ་ལབ་ཡ་འདུག་ག་གཅིག་རྒྱུ་མཚན་ཤོད་ཡ་འདུག་ག་གྲོགས་མོ་ཡས་མས་ཅིག་ནས་ལས་དེ་ང་བཀའ་དྲིན་ཆེན་པོ་ཡིན་ད། ང་སྡུག་ཕོག་པའི་ཁ་ཐུག་འདི་རོགས་པ་བྱས་བྱུང་ང་ཟེར་གཅིག་རྒྱུ་མཚན་ཤོད་ཡ་འདུག་ག་ང་རྩ་ཆེན་པོ་ཞེ་པོ་ཅིག་ང་རང་ཚོས་འཛིན་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་རྒྱུ་མཚན་ཞིག་ཐད་ཀར་བརྗོད་ད་ཤོད་ཡ་ཡོད་མ་རེད་ད། མཛུབ་གུ་སྡོད་རྒྱུ་རེད་ཨམ་སྡོད་རྒྱུ་རེད་མ་གཏོགས་ཅིག་ད་ཨ་ནི་རྩ་ཆེན་པོ་མ་རེད་པས་ཟེར་ན་རེད་ཟེར་གི་རེད། ང་རྩ་ཆེ་ཐག་ཆོད་རེད་པ། ད་འཛམ་བུ་གླིང་འདི་ན་རྩ་ཆེ་ཤོས་ང་ཆགས་ད་རེད་པ། ང་རའི་ངོས་ནས་ཆ་མཚོན་ན་ད་རྩ་ཆེན་པོ་ཡིན་སྟངས་ཀྱི་རྒྱུ་མཚན་ཞིག་ཁྱེར་ད་ཟེར་ན་ཤོད་ཡ་མི་འདུག་ག་ འདུག་ཕར་ཚུར་བསམ་དུས་ད་ཁོང་ངོས་ནས་ཁ་ཆག་མེད་པ་ཆགས་སོང་། ད་འདུག་བསམ་བཏང་ནས་ང་རྩ་ཆེན་པོ་ཡིན་བསམ་བསམ་དུས་རྒྱུ་མཚན་རྒྱུ་ནི་མི་འདུག་གོ། ད་ཅི་མི་འཇིགས་གོ་ལ་འཁྲུལ་བའི་དབང་གིས་བཏང་ཅིག་ཀྱང་བསམ་བློ་དཔེ་ཧམ་པ་ཚ་པོ་ཞིག་རེད་ཅིག་རེད་འདུག་ག། ད་ང་ཚོ་བསམ་དུས་ཨ། མི་དང་པོ་དེ་བསམ་བློ་བཏང་རྗེས་ཁོ་ངའི་དགྲ་ཡིན། དགྲ་ཡིན་པའི་རྒྱུ་མཚན་དེ་ལ་ག་རེ་དགོས་ཀྱི་འདུག་ཟེར་དུས་ཁོས་ང་གནོད་སྐྱེལ་བྱུང་ཟེར་དེ་ལབ་ཀྱི་འདུག་ག། ད་ཡང་ན་འདི་གནོད་དེ་སྐྱེ་བ་སྔ་མ་སྐྱེས་པ་བསམ་བློ་བཏང་གི་ཡོད། ཚེ་འདི་ལ་གནོད་སྐྱེལ་བ་བསམ་བློ་བཏང་གི་ཡོད། དཔེར་ན་ཁོས་ངའི་མགོ་ལ་རྒྱུག་པ་གཞུས་བྱུང་། ཡང་མིན་ཁོས་ང་མིང་འདོགས་བཏགས་བྱུང་། ད་ནི་མིང་འདོགས་དེ་སྐྱེ་བ་སྔ་མ་བཏགས་པ་རེད། ཚེ་འདི་ལ་བཏགས། ཚེ་འདི་ལ་བཏགས་པ་རེད། ཚེ་འདི་ལ་བཏགས་ནི་ཟླ་ཉིན་བཏགས་པ་རེད། ད་ལོ་བཏགས་པ་རེད། མིང་འདོགས་དེ་ག་དུས་བཏགས་རེད། ཁྱེད་རང་ཁོས་ཁ་བཏང་ཡོད་དེ་ག་དུས་བཏང་སོང་། ཟླ་ཉིན་ཁ་བཏང་སོང་། ད་ལོ་ཁ་བཏང་སོང་། ཟླ་ཉིན་ཁ་བཏང་པ་རེད། ད་ལོ་ཁ་བཏང་པ་རེད། ང་སྐྱིད་པོ་མི་འདུག་ཟེར་དེ་རེད་པ། དེ་ནས་ཡིན་ན་ཁྱེད་རང་ཨ་མ་ལས་མ་སྐྱིད་པ་ཞིག་དགོས་ཀྱི་འདུག་ཨ་མ་མཐོང་ཡོང་དུས་མ་སྐྱིད་པ་ཞིག་རྒྱུ་མཚན་ག་རེ་ཟེར་ན། སྐྱེ་བ་སྔ་མ་དེ་དུས་གཅིག་ལ་ཡང་ཁྱེད་རའི་ཨ་མ་དང་ཁྱེད་རའི་དགྲ་བྱས་བྱས་ཁྱེད་རའི་མགོ་ལ་རྒྱུག་པ་གཅིག་བརྒྱབ་མྱོང་འདུག་ག། རྒྱུག་པ་གཞུས་པ་གཅིག་པ་གཅིག་རྐྱང་འདུག་ཁྱེད་རང་གི་པ་ཕས་ཁྱེད་རང་ལ་རྒྱུག་པ་གཞུས་ཡོད་གཅིག་འདུག་ག། ཁྱེད་རང་གི་ཨ་མས་སྐྱེ་བ་སྔ་མ་དུ་དགྲ་ཁ་གཏད་ཆགས་བྱས་དཔེ་གསོད་རེས་བཏང་པ་དེ་འདྲའི་གི་ལོ་རྒྱུས་མང་པོ་བྱུང་སོང་ང་ཚོའི་མི་ཚེ་ནང་། དེ་སོང་ཁྱེད་རང་ང་གནོད་སྐྱེལ་བྱུང་། རྒྱུག་པ་གཞུས་བྱུང་། གྲི་བརྒྱབ་བྱུང་། དེ་འདྲའི་སོང་ང་ཁོ་ཁོང་ཁྲོ་ཟ་གི་ཟེར་ལབ་ཡོད་ན་དེ་ཡས་ཅིག་ཅིག་བརྒྱབ་འདུག་ག། དེ་ཡས་རྒྱུག་པ་ཅིག་གཞུས་འདུག་ག། དེ་སོང་ད་ཁོང་ཁྲོ་ཨ་མ་ལས་ཟ་དགོས་ཀྱི་འདུག་ག། ད་དེ་འདྲ་ཤོད་མི་འདུག་ག། གཅིག་པ་གཅིག་རྐྱང་རེད་འདུག་ག། སྐྱེ་བ་སྔ་མ་དེ་ཨ་མ་དེ་ཁྱེད་རང་གི་དགྲ་ཆགས་རྗེས་ཁྱེད་རང་ལ་རྒྱུག་པ་གཞུས་པ་རེད། ཚེ་འདི་ལ་མི་དེ་ཁྱེད་རང་རྒྱུག་པ་གཞུས་པ་རེད། རྒྱུག་པ་གཞུས་པ་གཅིག་པ་གཅིག་རྐྱང་རེད་འདུག་ག། ད་གཞུ་ཡག་གི་དུས་ཚོད་རེད་དེ་རིང་ཐུང་རེད་ཏིག་ཙིག་ལྟ་གི་ནི་མ་གཏོགས་གཅིག་གི་རྒྱུ་མཚན་ཆེན་པོ་ཤོད་ཡག་གི་མི་འདུག་ག། ད་གཅིག་པ་གཅིག་རྐྱང་རེད་འདུག་ག། དེ་སོང་ད་གཅིག་པ་རེད་ཆགས་འདུག་ག། ད་འདི་ཕན་ཐོགས་ཚོད་ཆེ་ནས་ང་ཚོ་ཞེ་པོ་ཅིག་ཆགས་ཞེན་ཁ་ཞིག་ཡོད་རེད། དཔེར་ན་མི་གཉིས་པ་དེ་ངའི་གཉེན་ཡིན། རྒྱུ་མཚན་ག་རེ་ཟེར་ན་ང་ཕན་ཐོགས་འདུག། ད་དེ་ལ་ང་ཚོས་དྲི་བ་ཅིག་བསྐུར་ད། སྐྱེ་བ་སྔ་མ་ཕན་ཐོགས་རེད་པས། ཚེ་འདི་ལ་ཕན་ཐོགས་རེད་པས། ཟླ་ཉིན་ཕན་ཐོགས་རེད་པས། ད་ལོ་ཕན་ཐོགས་རེད་པས། དེ་འདྲའི་དྲི་བ་ཅིག་བསྐུར་ད། སྐྱེ་བ་སྔ་མ་ཁྱེད་རང་ད་ལྟ་མ་འཆམ་པ་ཡིན་ཟེར་ཁྱེད་རའི་དགྲ་དེས་ཁྱེད་རང་ཕན་ཐོགས་འདུག་ག། ག་རེ་ཟེར་ན་དེས་ཁྱེད་རང་ཨ་མ་བྱེད་མྱོང་འདུག་ག། ཁྱེད་རའི་པ་ཕ་བྱེད་མྱོང་འདུག་ག། ད་ཁྱེད་རའི་པ་ཕ་བྱས་ཁྱེད་རའི་ཨ་མ་བྱས་བསྡད་པའི་ཁ་ཐུག་ལ་ཡང་ཞེ་པོ་ཅིག་ཁྱེད་རང་གི་བར་མཚམས་ལ་ཡང་མ་གུས་བརྩེ་གདུང་བྱས་བྱས་ཞེ་པོ་ཅིག་ད་ཁྱེད་རའི་དོན་དག་ལ་དཀའ་ལས་བརྒྱབ་འདུག་ག། ད་དུང་རྡོག་རྡོག་ལ་བྱས་ན་བཙོག་པ་ལྟར་ལག་པས་གཅིག་ཁ་ལུད་ལྟར་སྟོན་པས་ཁས་གཅིག་བྱས། འོ་དེ་འདྲས་ཀྱི་ཐོག་ནས་མི་དེས་ཁྱེད་རའི་དོན་དག་དཀའ་ལས་བརྒྱབ་ཡོད་འདུག་ག། ཁྱེད་རའི་དོན་དག་ལ་ངུ་མྱོང་འདུག་ག། ད་ལྟ་ཁོང་ཁྲོ་ཕྱིན་ནས་བྱས་བྱས་མི་འདུག་ག། གནོད་པ་སྐྱེལ་བྱུང་ང་ཁོང་ཁྲོ་ཟ་གི་འདུག་ཕན་ཐོགས་འདུག་ག། འདི་ག་རེ་ཟེར་གི་རེད། ད་ང་ཡག་པོ་བྱེད་ང་གཉེན་ཡིན་ཟེར་གི་རེད་པས། དེ་སང་ང་ཚོས་འདི་ངའི་དགྲ་ཡིན་འདི་ངའི་གཉེན་ཡིན་ཟེར་དེ་ལ་རྒྱུ་མཚན་ཞེ་པོ་དེ་ཡག་ཡོད་མ་རེད་ད། ང་རང་ཚོའི་སེམས་འདི་དཔེ་ཧམ་པ་ཆེ་དྲགས་པ་དང་རྐྱང་ལང་ཤོར་དྲགས་པའི་གནས་ཚུལ་གྱི་འོག་ལ་ཡ་ཁྱད་མཚར་ཅིག་བཏང་བྱས་བསྡད་རེད་མ་གཏོགས་ཅིག་གི་རྒྱུ་མཚན་ཁྱེད་ཀྱིས་ཤོད་ཡ་ཡོད་མ་རེད། ད་ང་རང་ཚོ་བསམ་བློ་ཡག་པོ་གཏོང་དང་། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད་པ། སྐྱེ་བ་སྔ་མ་ཅིག་ཁས་ལེན་གྱི་ཡོད་རེད། སྔ་མའི་སྔ་མ་ཁས་ལེན་གྱི་ཡོད་རེད། དེའི་སྔ་མའི་སྔ་མ་ཁས་ལེན་གྱི་ཡོད་རེད། དཔེར་ན་ང་ཚོ་འབྲུ་གཅིག་ལ་བསམ་བློ་གཏོང་དང་། ད་ལོ་མི་ནས་ཡང་དོང་ཡོད་ཡག་གི་འབྲུ་དེ་ཟླ་ཉིན་དེ་ནས་མར་སོན་ཤུལ་ཤུལ་བྱས་འདུག་པ། ད་སོན་དེ་གནམ་ནས་ག་གེ་གཅིག་ཏུ་རྒྱུ་གཉིས་སྔ་མ་སྔོན་དུ་མ་སོང་བ་འདུག་སེ་སྐྱེ་ཡ་མི་འདུག་ག། ག་རེ་ཟེར་ན་གཞེས་ནིང་ལོ་མར་སོན་ཤུལ་ཤུལ་བྱས་རེད་པ། གཞེས་ནིང་ལོ་གི་འབྲུ་དེ་ག་ནས་བྱུང་བ་དེའི་སྔོན་གྱི་ལོ་དེ་ན་མར་སོན་ཤུལ་བྱས་བྱུང་བ། ད་ལྟ་འདི་ནས་ཡང་དེའི་ད་རྫོགས་ཡ་ཅིག་མི་འདུག་ག། ད་ང་རང་ཚོས་འདིའི་སྐྱེ་བ་སྔ་མ་དེའི་སྐྱེ་བ་སྔ་མ་དེའི་སྐྱེ་བ་སྔ་མ་ཟེར་མང་པོ་འདུག་ག། སྐྱེ་བ་མང་པོ་ལེན་མྱོང་ཡོད་ན་སྐྱེ་བ་རེ་རེ་ལ་ཨ་མ་རེ་རེ་དགོས་མ་རེད་པས། སྐྱེ་བ་རེ་རེ་ལ་པ་ཕ་རེ་རེ་དགོས་མ་རེད་པས། ཨ་ཅག་རེ་རེ་དགོས་མ་རེད་པས། ཅི་ཅོག་རེ་རེ་དགོས་མ་རེད་པས། ཚེ་འདིའི་ཨ་མས་ཏག་ཏག་ཞིག་སྐྱེ་བ་བླངས་ཚད་ལ་ཁྱེད་རང་ཨ་མ་བྱེད་བྱེད་དེང་མ་རེད་ད། ཕར་དུ་རྒྱུ་དཀྲུག་དགོས་རེད་པ། ང་ཚོ་བྱང་ཆུབ་སེམས་དཔའ་དེ་འདྲ་དང་བླ་མ་བསམ་གྱིས་མི་ཁྱབ་པ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ་ཡིན་ན་རིགས་རུས་ཆོ་འབྲང་ཕུན་སུམ་ཚོགས་པ་ལ་སྐྱེ་གི་ཡོད་བཤད་རེད། རིགས་རུས་ཆོ་འབྲང་ཕུན་སུམ་ཚོགས་པ་ཟེར་དུས་དུ་བདུན་རྒྱུད་ཚུན་ཆད་ལ་སྐོར་ར་མ་བསྐོར་བ་བྱས་པ་རེད། བདུན་རྒྱུད་ཚུན་ཆད་ལ་སྐོར་ར་མ་བསྐོར་བ་ཟེར་དུས་དུ་ཚེ་འདིའི་སྤུན་ཀྱག་ཡིན་ན་སྐྱེ་བ་བདུན་ཚུན་ཆད་ལ་ཡ་སོ་སོའི་བཟའ་ཟླའི་སོ་ནས་སྐོར་ར་མ་བསྐོར། འོ་དེ་འདྲ་ཞིག་ལ་སྐྱེ་ཡོང་གི་ཡོད་ཤག་རེད། རུས་རྒྱུད་གཙང་མ་རེད་ད། ད་ང་རང་ཚོ་ཡིན་ན་སྐྱེ་བ་བདུན་ནང་ལ་ཡང་སྐོར་ར་གཅིག་འཁོར་གི་ཡོད་རེད། སྐྱེ་བ་སྔ་མ་སྤུན་ཀྱག་ཡིན་ན་ཚེ་འདི་ལ་བཟའ་ཟླའི་སོ་འདྲ། འོ་དེ་འདྲ་ཞིག་ཅིག་སྐོར་ར་རེད། དེ་སོང་ང་ཚོའི་ཤ་རྒྱུད་དང་ཁྲག་རྒྱུད་དེ་ཏོག་ཙམ་བཙོག་པར་ཆགས་འགྲོ་ཡ་དེ་རྒྱུ་མཚན་དེ་རེད། བྱང་ཆུབ་སེམས་དཔའ་ཡིན་ན་དེ་འདྲ་སྐོར་ར་མ་འཁོར་བའི་མི་དེ་རྒྱུ་རྩ་དེ་འདྲ་སྐྱེ་ཡོང་གི་ཡོད་ཟེར་གི་ཡོད་རེད། རིགས་དང་རུས་དང་ཆོ་འབྲང་དང་ཟེར་དུས་རྗེ་བཙུན་བྱམས་མགོན་གྱིས་གསུང་ཡ་དེ་རེད། ད་ང་ཚོ་གང་ལྟར་ང་རང་ཚོ་དེར་སྐྱེ་བ་བདུན་ནང་སྐོར་འཁོར་གི་རེད་ཟེར་འདུག་གོ། དེ་བྱས་དུས་སྐྱེ་བ་འདི་ནས་ཡང་སྐྱེ་བ་10བླངས་པ་ཡིན་ན་པ་ཕ་ཨ་མ་10དགོས་ཀྱི་འདུག་ག། བསྡོམས་པས་20ཐམ་པ་དགོས་ཀྱི་འདུག་གོ། ཨ་མ་10དགོས་སྐྱེ་ཐུབ་ཡ་ཡོད་མ་རེད་པ། པ་ཕ་10དགོས་སྐྱེ་ཐུབ་ཡ་ཡོད་མ་རེད་པ། ད་དེ་ནས་ཡང་100ཐམ་པ་བླངས་པ་ཡིན་ན་པ་ཕ་ཨ་མ་200དགོས་བྱས་སོང་ངོ་། དེ་བྱས་དུས་པ་ཕ་ཨ་མ་གཅིག་གཅིག་པོ་གི་ད་ག་ནང་བཞིན་པ་ཕ་ཨ་མ་བྱས་བྱས་བསྡད་ཀྱི་མ་རེད་པ། ད་ཁོ་སྐོར་འཁོར་སོང་ངོ་། སྐྱེ་བ་སྔ་མའི་པ་ཕ་ཨ་མ་ཡིན་ན་ཚེ་ད་རེས་དགྲ་དགའ་བསྡད། ཚེ་ད་རེས་དགྲ་དགའ་བསྡད་ཡིན་ན་སྐྱེ་བ་རྗེས་མ་དོ་བ་པ་ཕ་ཨ་མ་སྐོར་འཁོར་འགྲོ་གི་འདུག་གོ། དེ་སོང་ད་དེ་ངའི་དགྲ་ཡིན་དེ་ངའི་གཉེན་ཡིན་རྒྱུན་ལབ་ཤེས་ཡ་ཡོད་མ་རེད། དཔེ་སྐོར་འཁོར་དོར་ད། དཔེར་ན་དེ་རིང་ཁོས་གདོང་ནག་པོ་རེ་ཅིག་བསྟན་གྱི་འདུག་ན། ང་ཚོ་དེ་རླུང་བྱེད་ཡ་མི་འདུག་ག། ག་རེ་ཟེར་ན་ཁ་སང་ཁ་ཉིན་ཁོས་ཁྱེད་རང་ཕན་ཞིག་ད་ཐོགས་སོང་ང་ཡང་། ཨ་ནི་ནི། དེ་རིང་ང་ཕན་ཐོགས་མ་བྱུང་ཟེར་གྱི་དེ་ནི་དེ་འདྲ་ཡིན་ན་ཨ་མ་ལ་བརྩི་དགོས་ཡ་མི་འདུག་ག། ཟེར་ང་ཚོ་དུ་བསམ་གཏོང་ཞིག་དང་ང་ཚོའི་སེམས་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་རྒྱུ་ནི་ཞུ་ཡ་མེད་པ་ཅིག་གིས་དམ་པོ་དམ་པོ་ཅིག་ཟིན་བྱས། རྒྱུ་མཚན་རྒྱུ་ནི་ཞུ་ཡ་ཡོད་མ། ད་དམ་པ་ཅིག་ལ་ནི་དངོས་གནས་ང་ཚོ་བླ་མའི་གསུང་ཆོས་ཉན་བསྡད་ཀྱི་ཡོད་རེད། དཔེ་རིག་པ་ཞེ་པོ་སྒྲིམ་བསྡད་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་དེ་བཟོ་ལྟ་རྒྱུ་ནི་བཟོ་ཐུབ་ཀྱི་ཡོད་མ། ཁོ་མཁྲེགས་པོ་ཞེ་པོ་ཅིག་ཆགས་ནས་རྒྱུ་ནི་བཟོ་ལྟ་བཟོ་ཐུབ་ཀྱི་ཡོད་མ་རེད། སོ་སོའི་ངོས་ནས་འདི་ཡག་པོ་མི་འདུག་བསམ་བསམ་ཞིག་དྲན་བསྡད་ཀྱི་ཡག་པོ་འདུག་བསམ་བསམ་དྲན་མཁན་དེ་རིང་འདི་ན་སུ་གང་ཡོད་མ་རེད། ཨོ་དངོས་གནས་ངའི་སེམས་འདི་དངོས་གནས་ཡག་པོ་མི་འདུག་བསམ་བསམ་དེ་འདྲའི་དྲན་བསྡད་ཀྱི་རེད་དེ་བཟོ་ལྟ་རྒྱུ་ནི་ཐུབ་ཀྱི་ཡོད་མ་རེད། དེ་ག་རེ་བྱས་སོང་། ང་བསམ་བློ་ཡག་པོ་གཏོང་དང་རྒྱུ་མཚན་ནི་གང་ཡང་ཞུ་ཡ་ཅང་མི་འདུག་ག། ཏོག་ཙམ་བསམ་བློ་བཏང་བྱས་སྡོད་ད། ཁྱད་མཚར་ཅིག་མི་འདུག་པས། ཨོ་དེ་དངོས་གནས་ཁྱད་མཚར་འདུག་ག་བསམ་ནས་དྲན་ཡག་འདུག་ག། ང་ལ་ད་རྟོགས་པ་ཡོད་དེ་ག་གེ་མེད་ད། ག་གལ་ཆེ་མེད་དེ་དྲན་ཡག་འདུག་ག་ཁོ་བསམ་བློ་ཅིག་བཏང་མིན་ན་གང་ཚ་ཅིག་ནས་མི་རིན་པོ་ཆེ་རེད། བསམ་བློ་འཁོར་ཡག་རེད། དེ་དངོས་གནས་ཁྱད་མཚར་འདུག་ག་བསམ་ཞིག་དགྲ་ཡིན་ཁ་གཏད་ཡིན་གཉེན་ཡིན་གཅིག་ཡིན་ཟེར་དུས་དེ་དངོས་གནས་ཅིག་སེམས་ཀྱི་ནང་ནས་ཞེ་པོ་ཅིག་འཛིན་བསྡད་མ་གཏོགས་ཅིག་གི་རྒྱུ་མཚན་དངོས་གནས་དེ་ནི་དེ་ཡང་མི་འདུག་ག་དེ་ཅིག་དགྲ་ཡིན་བཤད་ནས་ཞེ་པོ་ཅིག་པའི་སྡང་ནས་སྡང་རིན་མི་འདུག་གཉེན་ཡིན་བཤད་ནས་ཞེ་པོ་ཅིག་ཆགས་ནས་ཆགས་རིན་མི་འདུག་ག་བསམ་ཞིག་ཅིག་ཁོ་སེམས་ནས་ཅིག་ཚོར་བ་ཞིག་སླེབས་ཡག་འདུག་ག་དེ་ལས་ཡིན་དུས་ད་དོན་གྱིས་ངའི་དགྲ་ཡིན་བཤད་ནས་ཞེ་པོ་ཅིག་ངར་བསྟན་རྒྱུ་དེ་ད་ངའི་གཉེན་ཡིན་བཤད་ནས་ཞེ་པོ་ཅིག་ཆགས་འདུག་རྒྱུ་དེ་མར་ཏོག་ཙམ་ཤུགས་ཆེ་རྒྱུ་འདུག་ག་ཁོ་མི་དེ་མ་སོང་ནས་ཏོག་ཙམ་ཁ་ཐིམ་རྒྱུ་འདུག་ག་དེ་འདྲ་རང་དུ་མ་རེད་བསམ་བསམ་ཞིག་ད་ང་ཚོས་ད་ལྟ་དགྲ་ཡིན་ཟེར་དུས་ད་དཔེ་ནག་པོ་ནག་རྐྱང་ཅིག་བལྟས་ཅིག་དཔེ་མཐའ་གཅིག་ཏུ་དཔེ་ནག་པོ་ཅིག་བལྟས། ཁོས་ཡག་པོ་ཞིག་བཤད་པ་ཡིན་ན་ལས་ཤོད་པར་ཉན་ཉན་ཅིག་འདི་འདྲ་ལབ་ཡག་སོ་ཆགས། ད་གཉེན་ཡིན་ཟེར་དུས་ད་མཐའ་གཅིག་ཏུ་དཔེ་དཀར་པོ་དཀར་རྐྱང་ཅིག་བལྟས། ཁོས་མི་འཇིགས་གོ་ལོག་བཤད་ཞུས་ནས་ལས་ཡང་དཔེ་ཅིག་ཞེ་པོ་ཅིག་ཉན་བྱས་སྡོད་ཡག་ཅིག་ང་ཚོ་འདི་འདྲ་ཆགས་འདུག་ག་བློ་སྐྱོན་གྱི་འཁྲུལ་བའི་དབང་གིས་དེ་འདྲ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་འདུག་བསམ་སྟངས་ད་ང་ཚོ་སྒོམ་དུས་འོ་འདུག་སེ་སྒོམ་དགོས་རེད། ད་མི་གསུམ་སོ་སོའི་མདུན་དེར་བསམ་བློ་བཏང་། ཡང་ཙོག་ཙོག་བྱས་ཏེ་བྱང་ཆུབ་ཀྱི་སེམས་སྒོམ་དུས་འདུག་སེ་སྒོམ། ཨ་ནི་སྔོན་དང་པོ་ལ་ང་ཚོ་བཏང་སྙོམས་ཚད་མེད་ཟེར་ཡ་དེ་སེམས་མར་བཏང་སྙོམས་བྱས་བྱས་ཁ་ཐུག་བཟོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ཞིང་ཁ་ཞིག་བཏབ་པ་ཆ་བཞག་ན་ལས་རང་ང་རང་ངོས་དེ་ནས་ནང་ལ་ཞིང་ཁ་སྐྱེ་ཡ་ཡོད་མ་རེད་པ། ཨ་ནི་སྔོན་ལ་ཕར་ཁ་ཐུག་བཟོས། ད་ང་ཚོའི་ད་ལྟ་སེམས་དེ་དཔེ་རང་ང་རང་ངོས་ཆགས་དེ་རེད་པ། དགྲ་ཡིན་ཟེར་དུས་ད་དཔེ་ཞེ་པོ་ཅིག་ངར་གཅིག་གཅིག་ལ་ངར། གཉེན་ཡིན་ཟེར་དུས་ད་དཔེ་ཆགས་གཅིག་གཅིག་ལ་ཆགས་བྱས། སྐྱོ་སྐྱོ་ཞེ་པོ་ཅིག་སེམས་དངོས་གནས་དྲང་པོ་མ་རེད་ད། ཁྱེད་རང་ང་དྲང་པོ་ཞེ་པོ་ཅིག་ཡོད་ཟེར་བ་བྱས་ན་དྲང་པོ་རྒྱུ་ནི་ཡོད་མ་རེད། སེམས་དཔེ་སྐྱོ་སྐྱོ་རེད། ད་འདུག་བསམ་སྟངས་ཅིག་ད་སུ་བསམ་སྟངས་ད། དགྲ་ཡིན་ང་ཚོ་ནམ་རྒྱུན་ངས་ཞེ་པོ་དེ་བྱས་ཁོ་རང་གིས་ང་མ་དགའ་བར་བྱེད་ཀྱི་ཡོད་རེད། ངས་ཁོ་རང་ལ་མ་དགའ་བར་བྱས་བྱས་མི་ང་གཉིས་ནམ་རྒྱུན་དོ་ཐུག་དུས་ཨེ་ཅིག་གདོང་ནག་པོ་ཞིག་བསྟན་རེས་ཏེ་ཨེ་ཅིག་ནུ་བས་ཡ། ཐུག་དུས་དོ་གཅིག་གིས་གཅིག་གི་ཁ་མ་གྲགས་བྱས་གཉིས་ཀ་ལོ་ཇི་ཁག་པོ་ཞིག་གདོང་མཚན་ཤུགས་ཤོར་ཅིག་དེ་མ་བཏང་བ་བྱས་ནས་འགྲོ་ཡ་མི་འདུག་ཨ་ཧ་ཧུ་ཟེར། ཁོ་ཕི་ནས་ཚུར་འགྲོ་གི་འདུག་ན་མི་ནས་སོ་སོ་ལ་མ་འཆམ་པར་བྱེད་དགོས་འདུག་ན་ཁ་ཐུག་གདོང་ཐུག་རྒྱབ་བྱས་འགྲོ་གི་མ་རེད་པ་ད། གཅིག་པོ་དེ་ཕར་ཕྱོགས་ནས་ཕྱིན་སོང་། སོ་སོ་དེ་ནས་ཚུར་ཕྱོགས་ངོས་དེ་ནས་འགྲོ་ཡག་སོང་རེད། གཅིག་པོ་དེ་ཚུར་ཕྱོགས་ངོས་ནས་ཕྱིན་སོང་། སོ་སོ་ཕར་ཕྱོགས་ངོས་དེ་ནས་འགྲོ་ཡག་སོང་རེད། དེ་ཇི་ཁག་པོ་ཞིག་གཏོང་། ད་དེ་ང་ཚོས་ཡག་པོ་བྱས་བསམ་བློ་གཏོང་ཞིག་ད། ད་ལྟ་ང་རང་ཚོ་མ་འཆམ་པ་ཆགས་དེ་ཉོ་གི་དགྲ་ཁ་གཏད་དེ་གི་གང་ག་སྔོན་མ་ང་ཚོའི་ཚེ་སྟོད་ད་དེ་འདྲའི་ཁུ་ཐུག་ལ་ང་ཚོའི་གྲོགས་པོ་རྐྱང་རྐྱང་ད། གཉེན་ཉེ་དུ་རྐྱང་རྐྱང་ད། སྔོན་མ་འཆམ་པོ་ཞེ་པོ་ཅིག་བྱས་བྱས་མ་དགའ་གོ་དགའ་དགའ་དགའ་བྱས་མ་ཟ་དགའ་ས་ཟ་དགའ་བྱས་མ་གོན་གོན་གོན་དགའ་བྱས་བཞུགས་མི་རྐྱང་རྐྱང་རེད། འཆམ་པོ་ཞེ་པོ་རེད། སྔོན་མ་འདི་འདྲས་འདི་འདྲས་ང་གཉིས་འཆམ་པོ་ཞེ་པོ་བྱས་ད་ཁོ་གཉིས་གཉིས་འཚོ་བའི་དོན་དག་ཡིན་ནའི་འདྲ་ག་རེའི་དོན་དག་ཡིན་ནའི་འདྲ་དེ་རིང་ཁ་སང་ཁ་གྲག་རེ་ཡོད་མ་རེད། ཡང་ཕྱི་ཕྱི་མ་མ་ཅིག་ཡོད་ནའི་དེ་གཉིས་ཁོ་སྔོན་མ་འཆམ་པོ་ཞེ་པོ་བྱས་ཏེ་དེ་རིང་ཁ་སང་ཁ་གྲག་རེ་ཡོད་མ་རེད། དེ་འདྲས་རྐྱང་རྐྱང་རེད། བྱས་ཙང་ང་ཚོས་བསམ་བློ་ཡག་པོ་བཏང་བྱས་སྡོད་དང་དེ་ཚོ་གང་ག་སེམས་ཀྱི་ནང་ནས་འཛིན་པ་དམ་པོར་གཅིག་བཟོས་རྗེས་དངོས་པོའི་གནས་ཚུལ་ལ་སྒྱུ་མ་ཕུ་འདེད་བཏང་ཤེས་པའི་རྒྱུ་མཚན་དེ་ནི་དེ་ཡག་སྐད་ཡོད་མ་རེད་དེ། སེམས་ཀྱི་ནང་ནས་གཅིག་བཟོས་བྱས་སོ་སོ་སོ་དམ་པོར་ཅིག་འཛིན་བྱས་ངའི་དགྲ་ཡིན་ཟེར་ནས་ཁོ་དཔེ་གཅིག་ཡིན་ཟེར་འོ་དེ་འདྲའི་བཟོ་གི་དེ་དང་ཨ་འདི་ཉི་མ་གཅིག་སྒོམ་ཉི་མ་གཉིས་སྒོམ་ཉི་མ་གསུམ་སྒོམ་གང་ཚོགས་ཅིག་ནས་ཁོ་ལ་མྱོང་ཐོན། ཨ་ནི་བླ་མས་བཀའ་གནང་ནས་རེད་ད་བཟོ་མ་ཐུབ་པ་སྡོད་ཡ་ཞེ་པོ་འདུག་ཟེར། རྒྱུ་ནི་སོ་བདེན་པ་ཐོན་པ་སྡོད་ཡ་ཞིག་དེ་དངོས་གནས་ང་ཚོ་འཇོན་པོ་དང་དཔའ་ལས་ཁོ་སྐད་ཆ་མ་རེད་ད། སོ་བདེ་མེད་པའི་རྟགས་བསྟན་གྱི་ཡོད་རེད། བྱས་ཙང་རྒན་ལགས་རིན་པོ་ཆེ་གིས་གསུང་གི་འདུག་ག་ད་སོ་བདེ་ཆེ་དང་མ་ཆེ་ས་དེ་འོ་དེ་འདྲ་ཅིག་བལྟ་དགོས་རེད། ད་བསོད་ནམས་མེད་པའི་རྟགས་འདི་ལ་ཡང་ཕ་གིའི་དངོས་པོའི་གནས་ཚུལ་ལ་རྒྱུ་མཚན་རྒྱུ་མི་མཐོང་ཡ་མེད་དུ་གྱུར་ཅིག་ད་སུས་འཛིན་བྱས་བསྡད་འདུག་ག་མི་འཇིགས་གོ་ལོག་སུ་ཅིག་ཐེངས་བྱས། དེ་འདྲ་ཅིག་བྱས་བྱས་བསྡད་ཡོང་འདུག་ད་ང་ཚོ་བསམ་བློ་ཏོག་བཏང་དུས་ད་ཨོ་དངོས་གནས་ཕན་ཐོགས་ཡ་ནི་གང་གས་ཕན་ཐོགས་ཤག་གནོད་པ་སྐྱེལ་ཡ་གང་གས་གནོད་སྐྱེལ་ཤག་ད་སྐྱེ་བ་འདི་གཅིག་པོ་མ་རེད། སྐྱེ་བ་སྔོན་མ་མང་པོ་ལེན་ཤོག་ཨ་ནི་ད་དུང་མ་ལས་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ང་ཚོ་སྐྱེ་བ་ལེན་དགོས་རེད། དེ་འདྲའི་ཁ་ཐུག་ལ་ཡ་ཨ་མ་འདི་གཅིག་པོ་ཅང་མ་རེད། དཔའ་བོ་འདི་གཅིག་པོ་ཅང་མ་རེད། ང་ཚོ་སྐོར་འཁོར་གི་རེད། དེ་ཉིན་ང་ཚོ་ལབ་ཚར་སོང་ང་། བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན་ནི་སྐྱེ་བ་བདུན་ཕན་ཆད་ལ་འཁོར་གི་མེད་གསུངས་པ་རེད། སྐྱེ་བ་བདུན་འདས་པ་བརྒྱད་དེ་དགུ་དེ་དེ་ནང་སྐོར་འཁོར་འགྲོ་གི་ཡོད་ད། ད་དེ་འདྲ་ལ་མ་འཁོར་བའི་ཅིག་ཤ་དང་ཁྲག་དང་དེ་འདྲ་གི་རྩིས་གཞི་དེ་དྭངས་མའི་ཆ་གཅིག་ལ་ཡ། ཨ་ནི་ཁོ་རང་ཅིག་ཕན་ཡོད་ཅེས། ད་ཁོ་རང་ཕན་ཡོད་ན་གཞུག་གུ་རིག་པ་དང་དེ་ཚོ་གང་ག་ཡག་པོ་ཆགས། ཨ་ནི་དཔེ་ཆ་ལྟ་དུས་ཅིག་གྲྭ་པ་གཞན་པས་ཟླ་བ་གཉིས་གསུམ་ལྟ་ཡག་སོང་ནས་ཁོ་རང་གི་ཉི་མ་གཅིག་གིས་ཤེས་འདུག་ཡག་སོང་འདྲ་དེ་འདྲ་ཡོད་སྲིད་ཀྱི་ཡོད། དེ་དངོས་གནས་ཡོད་ཐག་ཆོད་རེད། ད་ང་ཚོ་སྐྱེ་བོ་ཕལ་པ་སོང་ཙང་ད་ཡང་འདི་མཐོང་སོ་སུམ་མདོ་དང་བཞི་མདོ་གི་སྐད་ཆ་མ་རེད་ད། དང་པོའི་སྤུན་ཀྱག་ཅིག་ཁྲག་རྒྱུད་ཀྱི་འགྲོ་སྟངས་གཅིག་ཡོད་རེད་བ། འོ་དེ་སྐོར་འཁོར་མགྱོགས་སྤུན་ཀྱག་ཕར་ཚུར་ཅིག་ཚེ་འདིའི་སྤུན་ཀྱག་རང་ད་མ་རེད་དེ་སྐྱེ་བ་70་ཚུན་ཆད་དུ་སྐོར་འཁོར་ཡོང་གི་འདུག་བ། སྔ་མོའི་སྤུན་ཀྱག་ཅིག་ད་རེས་དགྲ་ཆགས་འདུག་བ། སྔ་མོའི་དགྲ་ཅིག་ད་རེས་སྤུན་ཀྱག་ཆགས་འདུག་བ། དེ་ངེས་གཏན་གང་མི་འདུག་བ། གཏན་འཁེལ་གང་མི་འདུག་བ། དེ་སོང་ད་ང་ཚོས་ཅིག་དངོས་གནས་དགྲ་ཡིན་ཆེ་ནས་དཔེ་ཤོག་ཅིག་ངར་སྡོད་ཡ། གཉེན་ཡིན་ཆེ་ནས་ཤོག་ཅིག་ཆགས་སྡོད་ཡ། ད་དེའི་བསམ་ཚུལ་དེ་ང་ཚོས་འགྱུར་ལྡོག་གཏང་དགོས་ཀྱི་ཡོད་རེད། ད་གཉེན་ཡིན་ཆེ་ནས་ཆགས་ཆགས་རིན་མི་འདུག་དགྲ་ཡིན་ཆེ་ནས་སྡང་རིན་སྡང་རིན་མི་འདུག་ད་གིན་གང་ཟག་གསུམ་པོ་དེ་བལྟས་པ་ནང་བཞིན་བྱས་ནས་བཏང་སྙོམས་ལ་བྱས་བསྡད་བཞག་ན། ང་ཡང་ཞོར་དུ་བ་སྐྱིད་ཤང་རེད་འདུག་ག་དགྲ་ཡིན་ས་དེ་མཐོང་ཡོང་དུས་མ་སྐྱིད་པ་ཟེར་གལ་ཆེན་མོ་གོ་བྱས། སྤྱིར་བཏང་ངོ་མ་ཤེས་པའི་མི་མཐོང་དེ་ལས་སོ་བྱས། སེམས་ནང་ལ་སྐྱིད་མ་སྐྱིད་ཀྱི་ཚོར་བ་ཟེར་གལ་མེད་པ་བྱས། གཉེན་ཡིན་ས་དེ་མཐོང་ཡོང་དུས་ཤུགས་ཅིག་དཔེ་ཅིག་མ་དགའ་གོ་དགའ་དགའ་དགའ་བྱས་དེ་འདྲའི་མེད་པ་བྱས། ད་གིན་གང་ཟག་གསུམ་པོ་དེ་བར་མ་རེ་ཅིག་ཅིག་འདུག་བ། དེ་མཐོང་དེ་ལས་སོ་བྱས་དེ་འདྲའི་ཅིག་གི་ཐོག་ནས་སེམས་ཀྱི་ནང་གི་ཅིག་འཛིན་པ་ཤོར་བ། དེ་མར་ཆུང་རུ་འགྲོ་གི་འདུག་རྩིས་རྒྱག་འོ་དེ་ལ་སྒོམ་ཉམས་ལེན་ཟེར། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་འོ་དེ་ད། ད་ང་ཚོ་དེ་སང་ཉིན་གནངས་ཉིན་ཞེ་དྲག་ཏུ་དོན་དག་ཐོན་གྱི་རེད། བྱང་ཆུབ་ཀྱི་སེམས་དངོས་གཞི་སྒོམ་པའི་ཁ་ཐུག་ལ་ཡང་ཨ་ལེ་སྔོན་ལ་ཡང་བཏང་སྙོམས་ཚད་མེད་ཟེར་ཞིག་སྒོམ་དགོས་ཀྱི་ཡོད་རེད། འོ་དེ་བཏང་སྙོམས་ཚད་མེད་སྒོམ་སྟངས་དེ་གང་ག་གཅིག་པ་བཟོ་སྟངས། སོ་སོའི་ངོས་ནས་པ་ད་ཕར་ཕྱོགས་ཀྱི་ངོས་ནས་གཅིག་པ་ཡོང་གི་མ་རེད་བ། སེམས་ཅན་ཁ་ཤས་སྐྱིད་སྡུག་ཡག་པོ་ཡོང་གི་རེད། མི་ཁ་ཤས་སྐྱིད་སྡུག་སྐྱོ་པོ་ཡོང་གི་རེད། མི་ཁ་ཤས་གཟུགས་པོ་ཆེན་པོ་ཡོང་གི་རེད། མི་ཁ་ཤས་གཟུགས་པོ་ཆུང་ཆུང་ཡོང་གི་རེད། ཕར་ཕྱོགས་ངོས་ནས་གཅིག་པ་ཟེར་རྩ་བ་ཉིད་ནས་ཡོང་ཡ་ཡོད་མ། ག་རེ་ཟེར་ན་སྐྱེ་བ་སྔ་མའི་ལས་བསགས་སྟངས་དབང་ཁ་ཁ་ཆགས་འགྲོ་གི་རེད། ཡིན་ན་ཡང་ང་ཚོས་ཕར་ལྟ་སྟངས་དེ་གཅིག་པ་གཅིག་རྐྱང་སོ་སོ་ཕར་ལྟ་དགོས་ཀྱི་ཡོད། དཔེར་ན་ང་ཚོ་ཆ་མཚོན་ད། ང་རང་ཚོ་མི་རེད་བ། ང་ཚོ་ནམ་རྒྱུན་བཙུགས་ཏེ་ཧ་གོ་གི་ཡོད་རེད་བ། དཔེར་ན་ཕ་གིའི་བཤད་གྲྭ་འདི་ནང་ལ་ཡང་ད་ལྟ་གསོད་ཆོག་ཆོག་གི་གཡག་ལྔ་དྲུག་ཅིག་ཡོད་པ་ཆ་བཞག་ད་འདི་ནང་ལ་གཡག་གཅིག་ཁྲིད་ཚར་རེད། ད་དེ་གཡག་ལྔ་མ་གཏོགས་ལྷག་བསྡད་ཡོད་མ་རེད། གཡག་གཅིག་ཁྲིད་རྗེས་ད་ལྟ་ཕ་གིའི་སྐེ་བསྡམས་རྗེས་པགས་པ་མར་བཤུས་པའི་སྒང་ཕ་གི་བཤུས་ཚར་སོང་། དེ་གའི་རིམ་པས་རིམ་པས་གསོད་ཡག་རེད། གང་ལྟར་དེ་རིང་ཉི་མའི་སྒོ་ཤུལ་དེ་གའི་བྱེད་སྟངས་གསོད་ཡག་རེད། ད་ཡིན་ནའི་ཁོ་ཚོ་གསོད་མཁན་དེ་གའི་གིས་ཁོ་རང་ཚོ་ཧ་གོ་གི་ཡོད་མ། ག་ཅི་ཡོད་ཟེར་ན་འདུག་ད་ཁོ་རང་ཚོ་ནང་ཚགས་ཕར་ཚུར་རྡུང་རེས་རེ་ཞིག་བརྒྱབ་བྱས་གཅིག་གིས་གཅིག་ལ་བརྙས་བཅོས་རེ་བཤད་བྱས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་མིས་ཕར་ཅིག་བལྟས་དུས་ད་སྙིང་རྗེ་ད་དུད་འགྲོ་རང་རེད་བསམ་ས་ཞིག་ད་ཕ་གི་སྐར་མ་གཅིག་གཉིས་ད་ཆུ་ཚོད་གཅིག་གཉིས་སྒོ་ཤུལ་ལ་ཡ་ཤི་འགྲོ་གི་ཡོད་རེད། དེ་ལས་གཅིག་གིས་གཅིག་བརྙས་བཅོས་རེ་བྱས། གཅིག་གིས་གཅིག་གི་རྡུང་ཁ་བྱ་བྱས། གཅིག་གིས་གཅིག་དེད་ཁ་བྱ་བྱས། ཆོ་ག་རེ་ཡོད་བསམ། བ་ཕྱུགས་རང་རེད་བསམ་ས། ད་དེ་ཁྱུག་གཅིག་ལ་ཡོད་མ་དེ་ན་འཆམ་པོ་མཐུན་པོ་བྱས་སྡོད་ཀྱི་ནི་ཡག་པོ་རེད་པ། ད་ང་རང་ཚོ་འོ་དེ་གཅིག་བཤད་ནས་འཆི་བདག་གཤིན་རྗེས་གཅིག་ཁྲིད་གཉིས་ཁྲིད་གསུམ་ཁྲིད་འདུག་སེ་འགྲོ་རིམ་པས་མི་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཁ་ཐུག་ལ་ང་ཚོ་དེ་འཆམ་མ་འཆམ་ཅིག་འདུག་སེ་བསྡད་ཀྱི་བསྡད་ན་དངོས་གནས་སྐྱེས་ཆེན་དམ་པ་ཅིག་གིས་བལྟས་པ་ནི་སྤྱན་ཆབ་སྲིད་ཡག་རང་དངོས་གནས་དཔེ་ངུ་ཤོར་ཡག་རང་གི་ལས་ཀ་སོ་ཅིག་ཆགས་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་ཕི་ནས་ཚུར་གློག་བརྙན་གྱི་མི་གསུམ་ཡོད་པ་ཆ་བཞག་རྩམ་པ་སྟེར་ག་ཕྱིན་ཟེར་ནས་མི་གསུམ་ཡོང་གི་འདུག་ན་མི་གསུམ་ག་ལ་སོ་སོ་ངོ་ཤེས་ཀྱི་ཡོད་མ་རེད། སྔོན་མ་ཐུག་མྱོང་ཁུར་ཡོད་མ་རེད། ཁོ་རང་ཚོ་ཕྱོགས་གཅིག་ནས་ང་ཚོ་ངོ་མ་ཤེས་པ་གཅིག་པ་རེད། གཉིས་ནས་ཁོ་རང་ཚོ་གསུམ་ག་ལོ་རྩམ་པ་སློང་མཁན་ཡིན་པ་གཅིག་པ་རེད། ད་ང་ཚོའི་ངོས་ནས་གཡག་བཅད་རྗེས། འདིའི་ཅོག་ལ་དེ་མང་ཙམ་སྟེར་གྱི་ཡིན། དེའི་ཅོག་ལ་དེ་ཉུང་ཙམ་སྟེར་གྱི་ཡིན། དེ་འདྲའི་ལབ་ཀྱི་དེ་ནི་ལྐུགས་པའི་ལས་ཀ་དེ་མི་སེམས་གསོ་གི་དེ་རེད། ད་ང་ཚོ་སྔོན་མ་ཕན་རེ་ཅིག་ཐོགས་ཞེ་པོ་ཅིག་བྱས་རྗེས་ངོ་ཅིག་ཤེས་གཅིག་དགྲ་ཁ་གཏད་རེ་ཆགས་དེ་ད་ང་ཚོ་གཡག་ཅིག་བཅད་ད་འགྲིག་གི་རེད་བ་ད། ད་ང་ཚོ་ཁྱེད་ཀྱི་ངོ་ཤེས་ན་དེ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་ངོས་ནས་གང་ག་འོ་དེ་དང་གཅིག་པ་ཅིག་རེད། སྐྱེ་བ་སྔ་མ་ང་ཚོའི་པ་ཕ་བྱེད་མྱོང་ཡོད་པ། ཨ་མ་བྱེད་མྱོང་ཡོད་པ་གང་ག་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་འོ་དེ་འདྲའི་ཞིག་དགོངས་དགོས་ཡོད་ད། དེ་དེ་འདྲའི་སྐར་མ་གཅིག་ཙམ་གཉིས་ཙམ་ཡང་ཙོག་ཙོག་བྱས་བསམ་བློ་བཏང་ཐུབ་ན་ཕན་ཐོགས་ཞུ། བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་བ་དེ་རེད། དངོས་གནས་དཔེ་ཆག་ལ་ཆག་རིང་སེ་གི་དཔེར་ན་ང་ཚོ་དེ་འདྲའི་འདུག་གོ། དཔེ་ཅིག་ཁ་ལག་ཅིག་ཡག་པོ་ཅིག་བཟོས། སོ་སོའི་སྤུ་གུས་བཟོས་དུས་སེམས་ཁྲལ་ཅི་ལང་གི་ཡོད་མ། ད་དུང་ཟས་ན་དགའ་བཏུང་ན་དགའ་རེད། ད་མིའི་སྤུ་གུ་ཅིག་དེ་ནས་ཡང་བཟོས་ཡོང་ཅིག་ཟ་དུས་ད་ཏོག་ཙམ་ཡང་མ་སྐྱིད་པ་འདུག་ག་ཟེར་ན་རེ་ཏོག་ཙམ་ལང་གི་འདུག་དེ་ང་ཚོ་དངོས་ཡོད་གནས་ཚུལ་རེད། ད་དུང་ཨ་མ་ཁ་ཅིག་མི་ནས་སྒོ་རྡུང་སོང་ན་སྤུ་གུ་བྲེལ་ལ་སྐུ་ཉིད་འདྲ་རུ་ཏེ་ཏེ་མགྱོགས་པོ་ཕར་བླུགས་འོ་ཟེར། མི་ནས་སྒོ་རྡུང་གི་ཕྱིན། ཨེ་ཡི་དེ་མེད་པས་དུས་ནས་ངས་ཁྱེད་རང་ཟ་ཡ་ལ་ཉེ་བས་ད་ཡང་དེ་གཅིག་ལ་ཡི་ཚ་སུ་ཕྱིན། ད་གཅིག་འདུག་གཅིག་ལ་ཡ་ཆ་ན་བློས་གཏོང་གཏོང་ཉིན་གཅིག་ལ་ཡ་ཏིག་ཙི་བྱས་ཁར་འགྲོ་མོ་གོ་ཕྱིན་ཉིན་ཏིག་པའི་སུ་གཅིག་གེང་ཏིག་དང་བཅས་རྒྱབ་བྱས་དེ་གའི་ཁ་ལ་དུས་ནས་ད་གང་ལྟར་ཁ་གང་ཡ་བསྟན་མོ་གོ་ཕྱིན་ད་འདི་ག་ཚད་ཟས་ནས་ཆ་ཚང་ཟ་རོགས་ཟ་བྱས། ད་རྒྱུ་མཚན་ཁེ་ཡོད་མ་རེད། དགོས་པ་རྒྱུ་མཚན་ཁེ་ཡོད་མ་རེད། ད་ཡིན་ནའི་ང་ཚོའི་སེམས་ཀྱི་གཅིག་དེ་འདྲས་ང་ཚོ་ད་ཁོང་ཚོ་ད་ཁོ་ད་ངས་དེ་འདྲས་ཀྱི་གཅིག་དབྱེ་འབྱེད་བཏང་བྱས་དེ་ས་མཚམས་ལ་གཅིག་བཟོ་གི་བསྡད་རེད་བ། དེ་འདྲས་ཀྱི་ཐོག་ནས་གཅིག་མ་སྐྱིད་པོ་ཞིག་སླེབས་བསྡད་ཡ་ཞིག་འོ་འདུག་ཤག་ད་ང་ཚོ་འདི་རིག་པ་ཅིག་དྲན་དགོས། དེ་རིང་ནས་ང་ཚོ་དམིགས་རྣམ་སོགས་ནས་ཏིག་ཏིག་བསྐྱང་མཁན་དེ་འདྲ་ཡིན་ན། ད་ལྟ་འདུག་བསྐྱང་དགོས་ཡོད་རེད་ཡ། དོ་དགོང་ཡ་ཆེ་ཨེ་ཡོད་ཟེར་ང་ན་འདི་ཆོས་བཤད་དགོས་དུས་དེ་མཆོད་མེ་ཅིག་ཕུལ་སྨོན་ལམ་ཡག་པོ་བརྒྱབ་ཙོག་ཙོག་བྱས་དེ་འདྲ་འོ་འདུག་བསམ་བློ་ཅིག་གཏོང་ད། ད་མི་གསུམ་ཅིག་མ་ཅིག་བཤད་དགྲ་ཡིན་ཟེར་མི་གཅིག་བཤད་གཅིག་བྱས་ན་དགྲ་མེད་འགྲོ། དགྲ་མེད་ན་ཨང་ཀི་དང་པོ་རེད། བྱང་ཆུབ་སེམས་དཔའ་རེད། ཨ་ནི་ད་ཅི་ན་དེ་ལྟར་ཁག་པོ་ཞེ་པོ་རེད། ཁ་ནས་དགྲ་ཡིན་ཟེར་མ་ལབ་ནས་སེམས་ནང་ལ་བལྟས་བལྟས་ཚེ་མ་བདེ་བའི་ཆགས་དེ་འདྲ་དེ་འདྲ་ཡིན་ན་མིག་སྐོར་བྱས་ཁོ་ཚོའི་སྒོམ་ཞིག་ད་འགྲིག་ཡོད་རེད། ཡང་ཁོ་མདུན་དེ་ཚུར་སྒོམ། ཨ་ནི་གང་འཚམ་བྱས་ནས་ཕར་ཕར་ཕར་སྒོམ་འགྲོ་དུས་ད་ཁོའི་ཁ་དེ་སྐྱོ་འགྲོ་ཉེན་སོ་རེད། གང་འཚམ་བྱས་ནས་ཁོ་ཕར་ཟ་ཕོག་འགྲོ་ཉེན་སོ་རེད། དེ་འདྲའི་བྱས་སྒོམ་བྱས་འོ་ད་ཡག་པོ་བྱུང་སོང་ཁོ་ཟ་རྒྱབ་བསམ་བསམ་བྱས། འོ་ད་དེ་འདྲས་མ་སྒོམ་མ་གཏོགས་དེ་འདྲས་སྒོམ་སྡོད་མཁན་དེ་འདྲ་ཡོད་ད། ཉན་ཐོས་བྱས་ན་ཆོས་ཡིན་པའི་སྐད་ཆ་རེད། སྤྱོད་འཇུག་གི་ཉམས་ལེན་ཡིན་པའི་སྐད་ཆ་རེད་བ། རེད་དེ་ཁོ་གཉིས་ནས་ཁོང་ཁྲོ་ཟ་དེ་རེད་ཁུལ་དོར་བ། དེ་ཁོ་མོ་ཊ་དང་མ་སོང་ན་ནས་ཁ་ཕྱོགས་དེ་ཚུར་ཕྱོགས་ངོ་དེ་མ་བཅུས་བྱས་ཕར་བཅུས་བཞག་སོང་ང་། དོན་དུ་ཕ་གི་མ་དེ་ག་ནས་མ་བབས་ཙམ་ལ་ངར་བཅད་དེ་ཡ་ཆི་ར་ཡ་ཁོང་ཁྲོས་བས་དེ་བྱས་བྱས་ཆོག་རྒྱུ་ནི་ཡོད་མ་རེད་ད། སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡ་ཇོ་བོ་རྗེ་བཞུགས་སྡོད་སའི་ལུང་པ་དེ་ནང་ལ་ཡ་ཨ་མ་རྒན་མོ་གཅིག་ཡོད་རེད། ད་རྒན་གོག་ཅིག་རེད། ཨ་མ་རྒན་གོག་ཅིག་རྒན་མོ། འོ་དེ་འདྲ་ཞིག་རེད། ད་འདིའི་ལུང་པའི་ནང་གི་མི་གང་གས་གཅིག་ཐུབ་ཚོད་རེ་བཤད་བྱས་མཐུན་ཆུང་བྱས་འདྲ་བྱེད་བསྡད་ཀྱི་ཡོད་ས་རེད་འདུག་བ། ད་ཁོ་ཁ་གཏད་བཅག་ལ་ལ་རྒྱུན་ཞིག་ཡོད་མ། ཁོ་ལ་བུ་བྱས་ནས་ནི་ཁེ་ཁེ་ཡོད་མ་རེད། ཨ་ནི་རྒན་གོག་རེད་ཁ་ཁེ། ཨ་ནི་རྒྱུ་ནོར་པ་བྱས་ནས་ནི་ཁེ་ཁེ་བསྟན་ཡ་ཡོད་མ་རེད། ད་ལ་ལ་རྒྱུ་ནི་མ་ཁྱེད་དུས་ཅིག་ང་སྟག་ཅིག་ཆགས་རོགས་བྱས་ནས་ཨ་ནི་ངས་འདི་གི་ཟས་བྱས་ནས་བསམ་བསམ། འོ་ད་དེ་འདྲའི་བསམ་སྟངས་ཀྱི་བསྡད་ཀྱི་ཡོད་རེད། ང་ག་དུས་རེ་ཅིག་ཅིག་སྟག་རེ་ཆགས་རོགས་བྱས་ནས་ཨ་ནི་ངས་ང་བརྙས་བཅོས་ཤོད་མཁན་དེ་ཨང་དང་པོ་མཇིང་པ་དེ་ནས་ཚུར་བཅོས་ནས་སོ་སྐྱབས་བྱས་པའི་ཁྲག་དེ་གའི་འཇིབ་བྱས་དེ་འདྲས་བྱེད་རྒྱུ་བྱུང་རོགས་བྱས་ན་བསམ་བསམ་རེད། འདི་བསམ་སྟངས་ཀྱི་བསྡད་ཀྱི་ཡོད་རེད། དེ་འདྲས་བྱས་འདུག་ད་ཨ་ནི་ཨ་མ་མོ་རང་ནི་ཡར་དགོང་དག་ཡར་ཕར་ནང་ལ་ཕར་ལོག་ཚུར་དུ་ད་སྟག་ཆགས་སྟངས་ཆགས་ལུགས་དགོངས་ཀྱི་བསྡད་ཀྱི་ཡོད་རེད། སོ་སོ་སྟག་ཆགས་པའི་བཟོ་བྱས། སོ་སོའི་ཕི་ནས་ཚུར་ནམ་རྒྱུན་ལུང་པའི་ནང་ལ་སོ་སོ་ལ་བརྙས་བཅོས་བཤད་དེ་ཉིད་དེ་གའི་མ་སོ་སྐྱབས་བྱས་བསགས་ཀྱི་ཡོད་པའི་སྐོར་བྱས། དེ་འདྲའི་བསམ་བློ་བཏང་བསམ་བློ་བཏང་ཉི་མ་གཅིག་བཏང་ཉི་མ་10་བཏང་ཟླ་བ་གཅིག་བཏང་ལོ་གཅིག་བཏང་ཏུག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 ་བཏང་བྱས། གང་ཚོགས་ཅིག་ལ་ཨ་མའི་སོ་དེ་མར་རིང་རིང་ཕྱིན་བྱས་མཆེ་བ་མཐོང་གི་ཡོད་ད། དེ་འདྲའི་བྱུང་ཐག་ཆོད་བྱུང་བ་ད། མཆེ་བ་ད་མཐོང་ད་གཟུགས་པོ་རང་ད་སྟག་ཆགས་ཡོད་མ་རེད་དེ། ད་ཁ་དེ་སྟག་ཁ་འདྲ་བོར་ཆགས་དེ་མཆེ་བ་བཅས་མཐོང་ཕར་ཞག་ཁ་ཆེན་པོར་བཅས་ཆགས་ད་གཅིག་སོ་རྒྱག་ན་ཧོ་ཤི། ད་ ད་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་དུས་དེ་འདྲ་མ་སྒོམ་མ་གཏོགས་ཅིག་ཁྱེད་ལ་ཁྱད་མཚར་ཞེ་པོ་ཅིག་རེད་བ། དངོས་གནས་བྱས་ན་བྱང་ཆུབ་ཀྱི་སེམས་སྒོམ་དུས་ཡིད་དེ་ག་དེ་བལྟས་ཚེ་དཔེ་ཀྲེ་ལེ་དེ་ཉིད་སྒུག་ཡོད་ད། དངོས་གནས་ཨ་ནི་མིག་ཆུ་འདྲ་ཏིག་ཏིག་དང་སྨོན་ལམ་བརྒྱབ། སེམས་དཔེ་དངོས་གནས་དཔེ་ཉི་མ་ཤར་བ་ནང་བཞིན་གྱི་སྐྱིད་སྣང་ཤར་བྱས་སྡོད་ཡ་ཅིག་སྒུག་ཡོད་རེད་བ། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཟེར་སྤྱོད་འཇུག་ཅིག་སྤང་ག་ན་ནས་ཉམས་ངར་བྱས་དར་བྱས་སྡོད་ཡ་ཅིག་ཤར་ཞིང་ཡག་པོ་རྒྱུན་ནས་ཡོད་མ་རེད། ད་ང་ཚོ་འདུག་བྱས་ནས་ཨ་ནི་བསམ་བློ་གཏོང་དང་སོ་སོ་གང་ཟག་མི་འདྲ་བ་གསུམ་འདུག་དེ་གས་ང་ཚོ་བསམ་དང་། ད་ང་རང་ཚོ་བསམ་བློ་གཏོང་ཨ། ང་རང་ཚོ་སོ་སོའི་ཨ་མ་ངོ་ཤེས་ཀྱི་ཡོད་རེད་པས། ཨ་མའི་བཀའ་དྲིན་དང་བཅས་པ་གང་ང་ཚོ་སྒོམ་མྱོང་མེད་པ། གང་གས་སྒོམ་མྱོང་མེད་པ། དཔེར་ན་ང་ཚོ་ཆ་མཚོན་པ་ཆ་བཞག་པ་ཡིན་ན། དཔེར་ན་ང་ད་ལྟ་འདི་གྲྭ་ས་ལ་སླེབས་དཔེ་ཆ་བལྟས་དཔེ་ཡག་ཐག་ཆོད་ཞེ་པོ་བྱུང་སོང་སྟེ། ད་ཨ་མ་རྒན་མོ་དེ་ཕ་ཡུལ་ལ་ཡོད་བསམ་ས། ད་ངའི་ཨ་མ་རྒན་མོ་ག་རེ་བྱེད་བསྡད་ཀྱི་ཡོད་ན། ད་ལྟ་གཟུགས་པོ་བདེ་མོ་རེ་ཞིག་ཡིན་ན་མེད་ན། ད་དེ་འདྲའི་ཆེད་དུ་ཨ་མ་རྒན་མོའི་ཅིག་གདོང་གི་རྣམ་འགྱུར་ཅིག་ཡོད་རེད་པ། གདོང་གི་རྣམ་འགྱུར་ཅིག་དེ་ཡང་ཡག་པོ་ཅིག་མ་བཟོས་པ་བྱས། ནམ་རྒྱུན་དུས་རྒྱུན་དུ་ག་རེ་ཡོད་ནའི་ལས་དེ་འདྲའི་ཅིག་བཟོས་བྱས། ཨ་ནི་ཨ་མ་དེ་སོ་སོ་ལ་བཀའ་དྲིན་བཏང་སྟངས་སྐྱོང་ལུགས་དེ་བསམ་བློ་བཏང་དགོས་རེད་ད། ང་ཚོ་ད་ལྟ་ཨ་མའི་བཀའ་དྲིན་རྒྱུན་ནས་ཁུར་བསམ་བློ་ཁུར་བཏང་མྱོང་ཁུར་ཡོད་མ་རེད། ད་ཨ་མ་ངོ་ད་ཤེས་ཀྱི་ཡོད་རེད་པ་ད། རང་ཨ་མ་སུ་རེད་ཟེར་འདི་རེད་ཟེར་ཉེན་ཁ་ཆེན་པོ་ཡོད་རེད་པ། ད་ང་ཚོ་འོ་དེ་འདྲའི་བསམ་བློ་བཏང་དགོས་ད། ཨ་མའི་བཀའ་དྲིན་དེ་ཚོ་བསམ་ད། ཨ་ནི་ཨ་མའི་བཀའ་དྲིན་བསམ་བློ་བཏང་བྱས་ཨ་མ་ལ་བརྩེ་བ་ཅིག་གནས་ཡོང་གི་འདུག་ན་ད་པ་ཕ་སྒང་ལ་བསམ་ད། ཨ་དེ་ནས་པ་ཕ་ལ་བརྩེ་བ་ཅིག་གནས་ཡོང་གི་འདུག་ན་ཨ་ནི་དེ་གྲོང་པ་ཡས་མས་སོ་ད་ཕ་མ་སྤུན་ཀྱག་སོ་ད་གཞན་དག་སྒང་ལ་ཕར་བསམ་བཏང་དགོས་རེད། ཨ་ནི་གཞན་པ་གང་ག་ལ་སོ་སོའི་ཚེ་འདིའི་ཨ་མ་ལ་ཡང་ཤ་ཚ་བརྩེ་དུང་ག་ཚད་སླེབས་པའི་ཚོད་རྩེ་གཅིག་སེམས་ཅན་གཞན་པ་དེ་གི་གང་ག་སླེབས་ཡོང་གི་འདུག་ན་ཨ་ནི་ཁོ་རྟོགས་པ་ཡོན་ཏན་དགའ་སྤྲོ་ཆགས་པ་རེད། ད་ང་ཚོས་དེ་ཕྱག་འཚལ་ཡག་གི་དོ་སླེབས་འགྲོ་གི་ཡོད་རེད། འོ་ད་དེ་འདྲ་རེད། སྒོམ་སྟངས་སྒོམ་ལུགས་འོ་དུ་སྒོམ་དགོས་རེད་ད། ད་ཡང་འཛུལ། བསམ་བློ་ནང་ལ་གལ་མེད་བྱས། ཨ་ནི་མ་ཎི་ཡིན་པའི་བཟོ་རེད། གཉིས་ཡིན་པའི་བཟོ་རེད། ཕྱེད་ཀ་གཉིས་བྱས། ཕྱེད་ཀ་མ་ཎི་བྱས། ཨ་སྙིང་ལ་བའི་སྐྱིད་པོ་འདྲ་ད། ཨ་འདུག་བྱས་བསྡད་བཞག་ན་ཨ་མི་ནས་ཡང་སྒོར་ཞིག་བརྡུང་བྱས། པཱ་ལགས་ག་ནང་གི་སུ་པཱ་ལགས་ཞལ་འདོན་གནང་གི་ས་ཞིག་རྫིག་པོར་ཆགས་སོང་བ་ད། ཨ་པཱ་ལགས་ཀྱིས་ཡི་གེ་ཞལ་འདོན་ཡིན་མདོག་མདོག་བྱས་སྒོར་དེ་མ་རྒྱབ། དོན་ངོ་ཐོག་པཱ་ལགས་ཀྱིས་སེམས་ཤུགས་དོར་བ་ད། ཨ་ཆོག་ཟེར་ཁྱེད་ཡོང་མ་ད་དུས་ཚོད་བརྒྱ་བརྒྱ་སོ་ཞིག་མ་གཏོགས་ཆོག་ཞུ་གི་ཡོད་མ་རེད། འོ་ད་ང་ཚོ་དེ་འདྲའི་སྒོམ་ཤག་དེ་རིང་ང་ཚོ་ཨ་ནི་སྒོམ་སྟངས་སྒོམ་ལུགས་དེ་འདྲའི་ཞིག་ད། དེ་ཡིན་ལན་མ་གཅིག་སྒོམ་ལན་ད་སྒོམ་ཟེར་དུས་ག་སུ་ཁ་སང་ཡའི་སྤྱོད་འཇུག་ནང་གོ་དེ་བཤད་སོང་ང་། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། གོམས་ཆེ་ལག་ལེན་ལ་སྐྱེལ་ཡག་གི་ཐོག་ལ་ཡང་གའི་དོ་སྣང་ཟེར་མཁན་མེད་བྱས། གསར་པ་རེ་གཅིག་གཅིག་ག་རེ་ཞུ་ཡག་ཐོག་དེ་ལྟ་བུའི་དུས་ཡག་ཏུ་ཆོག་ཡོད་མ་རེད་གསུངས་པ་རེད་ད། ག་རེ་ཟེར་ན་ཆོས་ཟེར་ཡག་དེ་གཅིག་གོ་ཚར་སོང་ན་ད་གོམས་ཆེ་ལག་ལེན་ལ་སྐྱེལ་དགོས་ཀྱི་རེད། ཐོས་བསམ་སྒོམ་ཟེར་གྱི་འདུག་ག་ཨ་ནི་སྔོན་ལ་མར་ཐོས། དེ་ནས་བསམ་བློ་ཡག་པོ་ཅིག་བཏང་། ད་ད་ནི་ངས་བརྟག་དཔྱད་བྱེད་དགོས་རེད་ཞེས་བཤད་སོང་ང་། འོ་དེ་བསམ་བློ་ཡག་པོ་ཅིག་བཏང་། ད་དེ་ནས་སྒོམ་དགོས་ཀྱི་ཡོད་རེད། ལག་ལེན་སྐྱེལ་དགོས་ཀྱི་ཡོད་རེད། སྔ་མོ་སྔ་མོ་སྔ་མོ་ང་ཚོ་ལོ་རྒྱུས་དཔེ་ཅིག་ད་ལོ་100 200་དེ་འདྲའི་སྔ་རོལ་ལ་ཡང་རྒྱ་གར་ལ་ཡང་བསྟན་པ་ཞེ་པོ་ཅིག་དར་ཡོད་རེད། རྒྱ་གར་ནཱ་ལེནྡྲ་སོ་སོ་ད་དངོས་གནས་དཔེ་རྒན་ལགས་རིན་པོ་ཆེ་ནང་བཞིན་དཔེ་སྟོང་ཕྲག་མང་པོ་དེ་ནས་བསྟེན་ཡག་དེ་འདྲ་ཡོད་རེད། ད་དགོན་པ་གཅིག་ནང་དུ་ཞེ་པོ་ཅིག་གི་བསྟན་པ་དར་བ་རེད། ད་གཞུག་གུ་དེ་ག་འདྲས་བྱས་རེད་ཟེར་ལབ་དུས་དུ་ཨ་ནི་མར་མར་སྐྱོར་སྐྱོར་སྐྱོར་ཕྱིན་རྗེས་ཨ་ནི་དགོན་པའི་ནང་ལ་བསླབ་པ་སློབ་གཉེར་རེད་ཅིག་རྟོགས་པ་ཡོན་ཏན་ཡོད་མཁན་ད་ཡོན་ཏན་ཡོད་མཁན་གྱི་བླ་མ་དེ་ཉུང་ཉུང་རེ་ཆགས། གཙོ་ཆེན་གཙོ་ཆེ་ཤོས་འདི་མང་ཚོགས་ཀྱི་ནང་ལ་ཡང་ཆོས་ལུགས་ཀྱི་ཤེས་ཚད་དེ་སྐྱོ་དེར་ཞིག་ཁུར་ཁ་ན་མེད་པ་ལྟ་བུ་ཆགས། དངོས་གནས་རྟོགས་པ་དང་གྲུབ་ཐོབ་དང་དེ་འདྲས་ཀྱི་མཚན་ལྡན་གྱི་དེ་འདྲས་ཀྱི་གདམས་ངག་དང་ཉམས་མྱོང་རྒྱུད་ཐོག་ལ་མཁྱེན་ནས་གཞུང་དང་མཐུན་པར་ཅིག་གི་རྟོགས་པ་རྙེད་དེ་འདྲ་ཞིག་ཡིན་ན་ད་ད་ག་དེ་དེ་འདྲའི་མཁན་མེད་པ་བྱས། ཅིག་ཅིག་གི་གསང་སྔགས་ཡིན་མང་མང་གསང་སྔགས་ཡིན་བཤད་རྗེས་གང་བྱུང་མང་བྱུང་བཤད་མཁན་དེ་མང་པོ་ཆགས། འོ་དེ་འདྲས་ཀྱི་རྒྱུ་རྐྱེན་གསུམ་ལ་བརྟེན་རྗེས་རྒྱ་གར་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ཉམས་ཆག་ཞེ་པོ་ཅིག་ཕྱིན་པ་རེད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་རྗེ་བླ་མ་འཕགས་པའི་སྐུ་ལ་ཡང་འོ་དེ་འདྲས་བརྟེན་རྗེས་ཉམས་ཆག་ཞེ་པོ་ཅིག་བྱུང་བ་རེད། ད་ད་ལྟའི་གནས་སྐབས་ལ་ཕར་བལྟས་སྡོད་དུས་གྲྭ་ས་ཁག་གི་ནང་ལ་ཅིག་གྲྭ་པའི་ཉུང་ཉུང་རེ་ཆགས། དཔེ་ཆ་བལྟས་དེ་འདྲས་བྱས་དུས་ཉིད་ཀྱི་བླ་མ་ཡོན་ཏན་ཡོད་དུ་འཇོག་ད་དེ་འདྲས་དེ་ཉུང་ཉུང་རེ་ཅིག་ཆགས། ཨ་ནི་མང་ཚོགས་ཀྱི་དཀྱིལ་ལ་ཡང་ཆོས་ལུགས་རེ་སྤྱི་བཏང་ཅིག་ཤེས་ཚད་རེ་དེ་འདྲས་ཀྱི་ཐོག་ནས་སྐྱོ་པོ་སྐྱོ་པོ་ཆགས། ཆོས་བྱེད་མཁན་གྱི་བཟོ་ལྟ་བཟོ་ལྟ་མང་པོ་ཡོད་པ་བྱས། ཡིན་ནའང་དངོས་གནས་ཀྱི་ཆོས་ཀྱི་ནང་དུ་རྩ་འཚོལ་མཁན་དང་དེ་འདྲས་དེ་དཔེ་ཉུང་ཉུང་ཆགས། ཡང་མདོ་དེ་གཅིག་ཡིན་མ་ཡིན་བཤད་ནས་ཏིག་ཏིག་བཤད་རྗེས་གསང་སྔགས་འཆད་རྩོད་བྱེད་དུས་ཡིན་ཁྲོམ་བསྒྲགས་བྱེད་དུས་ཡིན་དེ་འདྲས་མང་པོ་ཅིག་ཆགས་ཡོད་དུས་རྒྱ་གར་ལ་སྔར་ལོ་200་སྔ་རོལ་ལ་ཡང་བསྟན་པ་ཉམས་ཡག་གི་རྒྱུ་རྐྱེན་ཆ་ཚང་པ་ཅིག་ད་ལྟ་ང་རང་ཚོའི་བོད་ལུང་པ་ས་དེ་ལུང་པ་འདི་ན་ཏག་ཏག་སླེབས་ཡོང་གི་འདུག་བ། དེ་བྱས་དུས་སངས་རྒྱས་ཀྱི་བསྟན་པ་འདི་ཉམས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཤག་དེ་སོང་ད་ང་རང་ཚོས་དེ་འདྲས་སྤྱོད་འཇུག་གི་གསུང་འདྲ་སློབ་སྦྱོང་ཡག་བྱེད་དོ་སྣང་མང་ཙམ་བྱེད། ཅེས་དོ་དཔེ་ཆ་བཤད་མཁན་དང་དེ་འདྲས་ལ་ཡང་ཅིག་དྲི་བ་བསྐུར་ཡག་ཟེར་ད་དེ་འདྲས་མང་ཙམ་བྱེད་ཏོག་ཙམ་སློབ་སྦྱོང་བྱེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་སྨོན་ལམ་རྒྱབ་ནས་ཤེས་ཡག་གཅིག་པོ་ཞིག་མ་རེད་ད། དཔེར་ན་ང་ཚོ་ཤིང་ཏོག་ཨ་མ་ལ་གསུམ་ཡོང་བསྡད་ཀྱི་འདུག་ཨ། ཤིང་ཏོག་ཨ་མའི་འབྲས་བུ་ལ་དཔེ་དེ་སྨིན་ཚར་དུས་གཅིག་བྱས། ད་ཁོ་ཟས་པ་ཡིན་ན་གཟུགས་པོ་ལ་ཕན་པོ། ན་ཚ་དེ་འདྲ་ག་གེ་མ་སྐྱེ་མཁན་རིགས་གཅིག་བྱས། ད་སྨིན་ན་མ་སྨིན་སོ་ཕྱི་ལོགས་དེར་བལྟས་དུས་དེ་སྨིན་བསྡད་པའི་བཟོ་འདྲ་ཅིག་ལ་ཡ། ནང་ལོགས་འདུག་ཁ་ཤ་བྱས་གཅིག་ལྟོས་དང་ཡང་སྔོ་མདོག་རང་བྱས་བྱས་བསྡད་བཞིན་པའི་རིགས་གཅིག་བྱས། ད་རྩ་བ་ཉིད་ནས་མ་སྨིན་མཁན་ནང་ལོགས་སྔོ་པོ་བསྡད་པ་ཙམ་དུ་མ་ཟད་པའི་ཕྱི་ལོགས་སྔོ་མདོག་རང་བྱས་བྱས་བསྡད་བཞིན་པའི་རིགས་གཅིག་བྱས་གསུམ་ཡོང་འདུག་དང་། དེ་ནང་བཞིན་ང་ཚོ་ནང་པ་སངས་རྒྱས་པ་ཚད་ལོན་དུས་ཀྱང་དངོས་གནས་དཔེ་ཏག་ཏག་ཕེབས་པ་ལྟ་བུ་རེད། དུས་ངོ་ཆ་ཚང་ལོན་དུས་ཀྱང་དཔེ་ནང་པ་ཡིན་ད་དཔེ་ཚད་ལྡན་ཡིན་ད་ཟེར་ཡག་གི་དེ་འདྲས་ཀྱི་ནང་པ་ཆུ་ཚད་ལོན་དུས་ཀྱང་གཅིག་བྱས། ད་ཆུ་ཚད་ལོན་ལ་མ་ལོན་སུ་འདྲ་གཅིག་བྱས། ནང་པ་ཡིན་ལ་མ་ཡིན། ནང་པ་ཡིན་པའི་བཟོ་རེད། ནང་པ་མིན་པའི་བཟོ་རེད། དེ་འདྲའི་མང་ཐག་ཆོད་ཁུར་ཡོད། ད་མང་ཆེ་དེ་འདྲ་འདྲ་ཡོད་རེད། སྔ་མོ་པོ་ཏོ་བས་འཕན་པོའི་ནང་ཞལ་བཞུགས་པའི་ཁ་ཐུག་ལས་ཨ་ནི་པོ་ཏོ་བས་གསུངས་པ་རེད་བ། གནས་བརྟན་ཞལ་མ་བཞུགས་ཀྱི་དཀྱིལ་ལས་ཡག་པོ་བྱས་བརྟག་དཔྱད་བྱེད་མཁན་ཡིན་ན། ནང་པ་སངས་རྒྱས་པ་ལ་ཚུད་མ་ཚུད་ཁག་པོ་རེད་ད་ཟེར། གནད་དོན་གཞན་མ་ཞུགས་གསུངས་པ་རེད། མང་ཚོགས་ལ་མར་ཁ་ལོག་བྱས་ལབ་མཁན་གྱི་དཀྱིལ་ལ་བརྟག་དཔྱད་ཡག་པོ་གཏོང་མཁན་ཡིན་ན། ནང་པ་སངས་རྒྱས་པའི་གྲས་ལ་ཚུད་དུ་མ་ཚུད་ཁག་པོ་རེད་ད་ཟེར། ད་ང་རང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། ང་ཚོ་ནང་པ་སངས་རྒྱས་པ་རེད་ད། ནང་པ་སངས་རྒྱས་པ་ཟེར་དུས་ནང་སེམས་ལ་བསྒྱུར་བཅོས་བྱས་ནས། ཨ་ནི་དུས་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་རེད་ཀྱང་ཁས་ལེན་མཁན་ཅིག་ལ་ཡང་ནང་པ་སངས་རྒྱས་པ་ཟེར་དུ་ཡོད་རེད། ང་ཚོ་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ་ཟེར་འདུག་ཨ། ང་ཚོ་ད་ཅི་བཤད་སོང་ངོ་། ང་ཚོའི་དགྲ་བོ་དེ་ག་རེ་ཟེར་ན་གང་ཟག་གི་བདག་འཛིན་བྱས། དེས་ཀུན་ནས་བསླངས་ཤིང་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་བྱས། དེ་གཉིས་རེད། ད་དེ་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་རེད། དེ་རིང་ང་ཚོ་འདིར་བཤད་སྡོད་ཡག་དེ་ག་རེ་བཤད་སྡོད་ཟེར་ན་བྱང་ཆུབ་ཀྱི་སེམས་བཤད་སྡོད་ཀྱི་རེད། དེ་ལ་ཆོས་ཟེར། ད་དེ་མར་སྟོན་སྡོད་མཁན་གྱི་བླ་མ་དེ་ལ་ཡང་སངས་རྒྱས་དཀོན་མཆོག་ཟེར། དེ་འདྲའི་ཉམས་ལེན་སྐྱེས་སྡོད་མཁན་དེ་ལ་ཡང་། སངས་རྒྱས་དཀོན་མཆོག་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་ནས་ཉམས་མྱོང་གི་ཐོག་ནས་མར་གསུངས་བསྡད་མཁན་གཅིག་ཨ་ནི་ཁ་ལ་ཉན་བྱས་ཉམས་ལེན་སྐྱེས་སྡོད་མཁན་གྱི་གྲྭ་པ་ཨ་ནི་གཅིག་དང་ང་ཚོ་ཁྱིམ་པ་མི་ནག་བྱུང་ན་དེ་ལ་ནང་པ་སངས་རྒྱས་པ་ཟེར་གྱི་ཡོད་རེད། ད་དེ་འདྲའི་ཁ་ཁའི་གོ་མ་ཚོད་པ་བྱས་བསང་ཐེངས་མ་རེ་བཙལ་རེ་བཙལ་བཏང་ཤོག་དེ་ནང་པ་ཡིན་མིན་ཁག་པོ་རེད་ད། ད་ང་ཚོ་ནང་པ་བྱས་ནས་ནི་ཕར་གཙང་མ་བྱེད་ཐུབ་ན་ཡག་པོ་ཡོད། ནང་པ་ཡིན་ལ་མིན་ལ་བྱས་ནས་ཆོག་ག་དཔེར་ན། ག་ཚོད་རེད། ང་ཚོ་མི་ཡིན་ནའི་ལས་ཁོ་བུ་བྱས་ན་བུ་ཁ་བྱང་རང་བྱེད། བུ་མོ་བྱས་ན་བུ་མོ་ཁ་བྱང་རང་བྱེད། ཅིག་བུ་ལིང་བུ་ལིང་སུ་ལ་བྱེད་ཀྱི་དེ་ནི་ཆོག་ཡོད་མ་རེད་པ། དེ་ནས་བཤད་ན་ང་ཚོ་ནང་པ་ལ་ཚུད་དེ་ལས་སུ་རེད། ཡང་ནང་པ་མིན་པས་སུ་རེད། དེ་ནས་ཅིག་བྱེད་ཀྱི་དེ་ནི་ཆོག་ཞེ་པོ་ཡོད་མ་རེད་ད། ད་ང་ཚོ་བསམ་བློ་ཡག་པོ་གཏོང་ད། སངས་རྒྱས་ལ་སྐྱབས་སུ་མཆི་བ་སོགས་སངས་རྒྱས་སུ་ག་རེ་སངས་པ་རེད། ག་རེ་རྒྱས་པ་རེད། རང་གི་རྒྱུད་ལ་ཡོད་དུ་འཇོག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་སངས། ཕར་མེད་པ་བཟོས། ཕར་སྤངས། གཞན་གཅེས་པར་འཛིན་པའི་གཅེས་འཛིན་ཡང་བྱང་ཆུབ་ཀྱི་སེམས་དེ་ཡར་རྒྱས་དུ་ཡོད་ཅི་ལ་ཡ། སངས་རྒྱས་ས། ད་དེ་མར་འདྲེ་འདྲེ་བྱེད་དགོས་ཟེར་ནས་མར་བཤད་སྡོད་ཡག་གི་དེ་བཤད་ཤོག་བཀའ་སློབ་བྱེད་རོགས་པ། དེ་ལ་ཆོས་ས། དེ་ཉན་བྱས་ལག་ལེན་ལ་སྐྱེལ་སྡོད་མཁན་ཅིག་ལ་ཡང་དགེ་འདུན་ས། དགེ་འདུན་ཟེར་དུས་ཡིན་གཅིག་མིན་གཅིག་གི་གྲྭ་པ་ནི་གོ་བ་མ་གདའ། སོ་སོ་མི་ནག་པ་ཡིན་ནའི་ལས་དེ་ཉན་བྱས་ལག་ལེན་སྐྱེལ་གྱི་འདུག་ན་དགེ་འདུན་ཆགས་རེད། ནང་པ་ཆགས་རེད། དེ་མ་ཡིན་པ་བྱས་ཡིད་ཆེས་ལ་མ་བྱེད། ལག་ལེན་མི་བྱེད་སྐོར་ལ་དེ་འདྲས་སྐྱེལ་གྱི་བསྡད་ན་ནང་པ་ཆགས་ཀྱི་ཡོད་མ་རེད་ད། ད་ང་ཚོ་ཨ་ནི་སྙིང་རྗེ་སྒོམ་སྟངས་སྒོམ་ལུགས་དེ་འདྲ། ད་དེ་ཐེངས་མ་གཅིག་སྒོམ། གཉིས་སྒོམ། གསུམ་སྒོམ། བཞི་སྒོམ། ཏོག་ཙམ་གང་ལྟར་བྱས་ན་ཁོ་སེམས་ཀྱི་འགྱུར་བའི་སྒང་ལ་ཕྱིན། ཨ་ནི་གང་ལྟར་བྱས་ན་དཀའ་ལས་རྒྱུན་ནས་རྒྱག་མ་དགོས་པ་ཁ་ཐུག་ཁུ་རུ་ཡོང་ཨ། ད་དང་པོ་ང་ཚོ་དཔེ་དཀའ་ལས་ཤུགས་ཤུགས་རྒྱབ་ན་མ་གཏོགས་རྒྱུན་ནས་ཡོང་གི་ཡོད་མ་རེད། ད་གང་ལྟར་བྱས་ན་དཀའ་ལས་ཅིག་རྒྱག་མ་དགོས་པ་ཕོ་བ་དཔེ་ཅིག་སྡུག་བསྔལ་བའི་སེམས་ཅན་དེ་འདྲ་མིག་གིས་མཐོང་བ་ཙམ་གྱིས་ཨ་ནི་མིག་ཆུ་ཁྲུག་ལ་འགྲོ་ཡ་ཅིག་བྱུང་ན་དཔེ་ཁུར་ཆགས་ད་རེད། དེ་རྩ་བ་ཉིད་ནས་མ་སྒོམ་པ་ཅིག་ལ་ཡོང་ཡ་ཡོད་མ་རེད་ད། ད་ད་ལྟ་ཁོ་ནས་སྒོམ་དགོས། ད་ད་ལྟ་ང་ཚོ་སྒོམ་དགོས་རེད་ཟེར་དགོས་ཡ་ཞིག་འདུག་ཨ། ད་ལྟ་ང་ཚོ་ཧུར་ཐག་པ་ཐག་ཅིག་སྒོམ་མ་ཐུབ་པ་ཡིན་ན། མ་འོངས་པ་ན་ཤི་ཁ་ལ་ཁ་ཁ་ཐུག་ལ་ཡང་སྒོམ་དགོས་རེད་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་རེད། མི་ཚེ་དུས་ཚོད་པུ་རུ་ལ་ཉམས་མྱོང་ཅི་ཡང་མེད་པ་སྣང་བ་ཙམ་ཅིག་མ་གཏོགས་ཉིན་གཅིག་ཤི་ཁ་ལ་ཁ་ཁ་ཐུག་ལ་དེ་འདྲ་ཡོང་གི་རེད་ཟེར་དེ་ད་དེ་ང་ཚོ་ཡོང་གི་མ་རེད་ཐག་བཅད་ནས་བཤད་ཆོག་གི། ཨ་ནི་ཤི་ཁ་ལ་ཁ་ཁ་ཐུག་ལ་དེ་འདྲ་གི་ཉམས་ལེན་ཡག་པོ་བྱེད་མ་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ཡག་པོ་ལ་འགྲོ་གི་རེད་ཟེར་དེ་དཀའ་ལས་ཁག་པོ་རེད་བ། ད་དཔེ་ཆ་ནི་ཡོང་གི་མི་འདུག་བ། དཔེ་ཆ་ནི་མ་རེད་ཐག་བཅད་ཀྱི་འདུག་བ། འོ་ད་དེ་འདྲ་རེད་ཤག་དེ་སོ་ད་ཨ་ལེ་ང་ཚོ་སྒོམ་སྟངས་སྒོམ་ལུགས་རེད་འདུག་བ་དེ་ཡིན་ད། གཙོ་ཆེ་གཙོ་ཆེ་ནི་ངས་དེ་འདྲའི་ཚེ་མ་ནས་བཤད་ནས་སོ་སོའི་ཆུ་ཚོད་24་སྤྱོད་ལམ་གྱི་ནང་ལ་ཡང་དེ་རིང་འདི་ནས་མར་བཤད་བཞིན་ཡོད་དེ་ད་ཕ་གི་མཐུན་མ་མཐུན་ད་ཨ་ནི་མ་མཐུན་པ་འདུག་ན་དེ་རིང་འདི་ནས་མར་བཤད་བཞིན་ཡོད་དེ་སྐད་ཆ་ཕ་གི་འགྱུར་ལྡོག་གཏོང་ཐུབ་ཀྱི་མི་འདུག་ལྟ་རྒྱུ་དེ་རེད་ད། ད་དེ་རིང་སྨན་ཁང་ལ་ཕྱིན་རྗེས་སྨན་ཁང་ནས་ཁྱེར་སྤྲད་ཤོག་གི་སྨན་དེ་ཁྱེར་རྗེས་སོ་སོ་གཟུགས་པོ་ལ་གི་ན་ཚ་དེ་མེད་པ་བཟོ་དགོས་རེད་པ། ད་དེ་རིང་འདིར་ཆོས་ཉན་གར་ཡོང་རྗེས་དེ་རིང་འདིར་བཤད་ཤོག་གི་ཆོས་དེ་མར་ཁྱེར་རྗེས་སོ་སོ་བསམ་བློའི་ནང་ལ་ཡོད་དུ་ཡོད་གི་བཙོག་སྐྱོན་དེ་མེད་པ་བཟོ་དགོས། ད་ལྟ་རྡོག་རྡོག་དེ་རེད། འོང་དོ་ཞེས་ད་འདི་ག་ཡིན་ད། འོ་ཡ་ད་ང་ཚོ་ཅིག་གསན་ཤོག་ཨ། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདིའི་བསྟན་པ་འདིའི་དབང་དུ་བྱས་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་གཞུང་ལ་ཡང་སློབ་གཉེར་བྱས་ནས་ཨ་ནི་གཞུག་གུ་ལ་ཡང་དཔེ་ཏག་ཏག་ཕེབས་པ་ལྟ་བུ་རེད། ཞེ་པོ་ཅིག་གི་ཁྱད་པར་དུ་གྲུབ་པའི་གོ་འཕང་མཐོན་པོ་ལ་གཤེགས་ཏེ་འགྱུར་གྱི་ང་ཚོ་རྒྱ་གར་གྱི་སློབ་དཔོན་ད་དེ་རིང་ཁ་སང་པཎ་གྲུབ་17་ཟེར་དུས་སྔ་མ་ཡིན་ན་ང་ཚོ་རྒྱན་དྲུག་མཆོག་གཉིས་བྱས་ནས་རྒྱན་དྲུག་དང་མཆོག་གཉིས་བྱས་ནས་ལབ་བསྡད་ཡོད་རེད་བ། ད་དེའི་ནང་ཚན་ནང་ལ་ཡང་སློབ་དཔོན་དཔལ་ལྡན་ཆོས་གྲགས་ཟེར་མཁན་ཅིག་བྱུང་བ་རེད། དཔེ་མི་སྲིད་བསམ་གྱིས་མི་ཁྱབ་པ་ཞིག་སྐབས་དེ་དུས་ཁོ་རང་ཕེབས་བསྡད་པའི་ཁ་ཐུག་ལ་ཡང་ཕྱི་རོལ་པ་དེ་འདྲས་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ཨ་ནི་རྣམ་པར་དག་པ་ཡིན་པ་དང་སྐྱེ་བ་སྔ་ཕྱི་ཡོད་པ་དང་ལས་འབྲས་ཡོད་པ་དང་དེ་འདྲས་ཀྱི་ཐོག་ནས་རྩོད་པ་མང་པོ་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་བརྩམས་ཤིང་ཡོད་པའི་དཔེ་ཆ་རྩ་ཆེན་པོ་ཞེ་པོ་ཅིག་འོ་ད་དེ་རྣམ་འགྲེལ་ཟེར་དཔེ་ཆ་ད་དེ་ན་ག་འདྲས་གསུངས་ཤོག་ཟེར་ན་སྐྱེ་བ་ཡོངས་སུ་ལེན་པ་ན་ཅེས། འཇུག་ངོགས་དབང་པོ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཅིང་། ལུས་ཉིད་འབའ་ཞིག་ལས་སྐྱེས་མིན་ཞེས་དེ་འདྲ་གསུངས་ཤོག་ད། ད་ང་ཚོ་འདྲ་རེད་བ། ང་ཚོ་ཨ་མའི་ཁོག་པའི་ནང་ལ་ཡང་སྐྱེ་བ་དང་པོ་ལེན་ཡིན་པའི་ཁ་ཐུག་དེ་ལུས་སུ་བྱས་རྗེས་རྐང་པ་ལག་པ་བྱས་ནས་གང་ག་ཡོད་དུ་འཇུག་གཅིག་འདུག་བ། ཤ་བྱས་རུས་པ་བྱས་རྣག་བྱས་ཁྲག་བྱས་ཆུ་སེར་བྱས་རྐང་བྱས་དེ་འདྲ་ཡོད་དུ་འཇུག་གི་མངལ་གྱི་ཁམས་དྲུག་ལྡན་ཟེར་དུས་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་ཅིག་ཁམས་དྲུག་ཡོད་དུ་འཇུག་དེ་འདྲ་གཅིག་འདུག་བ། ད་དེ་འདྲ་དེ་དེ་རིང་ཁ་སང་ང་ཚོ་ཚན་རིག་པའི་ཐོག་ནས་ཞེ་པོ་ཅིག་བཤད་བསྡད་ཡོད་རེད། ག་རེ་ཟེར་ན་ཇིན་བྱས་ནས་དེ་བཤད་རྗེས་ད་དེ་རྒྱ་གར་ནང་ཚུར་ལེན་དུས་དང་ཅི་ཡིན་ཅི་ཡིན་ནས་ལབ་བསྡད་ཡོད་རེད་པ། དེ་འདྲ་ཅིག་སླེབས་བསྡད་ཡོད་རེད། ད་དེའི་རིགས་རྒྱུད་ཀྱི་ཐོག་ནས་བཙལ་དུས་གང་ལྟར་ང་རང་ཚོའི་ལུས་ཡིན་ནའི་ལས་སྔ་མོ་ལ་ཡང་པ་ཕ་ཨ་མའི་ཁུ་ཁྲག་སོགས་དང་དེ་འདྲ་གང་རུང་གཅིག་སྔོན་དུ་འགྲོ་དགོས་རེད་མ་གཏོགས་གཅིག་གིས་དེ་འདྲ་གང་ཡང་སྔོན་དུ་མ་སོང་པ་ཨ་ནི་ང་ཚོའི་ལུས་གཅིག་རྩ་བ་ཉིད་ནས་གྲུབ་ཤེས་སྟངས་རྩ་བ་ཉིད་ནས་བསྡད་ཤོག་མ་རེད། ད་པ་ཕ་ཨ་མའི་ཁུ་ཁྲག་དང་པ་ཕ་ཨ་མའི་འབྲས་དཀར་ལ་སོགས་པ་དེ་འདྲ་ག་གེ་མ་བྱས་པ་ང་རང་ཚོ་ཚུར་སྐྱེ་བ་ལེན་ཤེས་ན་ཁོ་རྩ་བ་ཉིད་ནས་མི་འདུག་ག་ད་པ་ཕ་ལས་ཐོབ་བསྡད་འཇོག་གི་ཁུ་བ་དེ་དང་ཨ་མ་ལས་ཐོབ་བསྡད་འཇོག་གི་ཁྲག་གཉིས་པོ་དེ་ཚུར་འདུས་པ་ལ་བརྟེན་བྱས་ཨ་ནི་ང་རང་ཚོ་ད་ལྟ་རྐང་པ་ལག་པ་ལ་ཟེར་ཡག་གི་དེ་འདྲ་གི་ལུས་འདི་བྱུང་བ་རེད་བ། ལུས་དེ་རེད་ཅེས་གྲུབ་སྟངས་གཅིག་གི་གཙོ་བོ་གཅིག་གི་ཐོག་ནས་ཕར་དེད་ཕྱིན་པ་ཡིན་ན་དེ་འདྲ་ཞིག་རེད། ད་ང་རང་ཚོ་ལུས་འདི་ཕ་གིར་སྐྱེ་བ་བླངས་ཡིན་པའི་ཁ་ཐུག་ལ་ཡང་དེ་དང་མཉམ་དུ་ང་རང་ཚོ་སེམས་ཟེར་མཁན་གཅིག་འདུག་ག། ད་ག་ནང་བཞིན་སྒོ་ལྔའི་དབང་པོ་ཟེར་མཁན་གཅིག་འདུག་ག། མིག་གི་དབང་པོ་ཟེར་མཁན་གཅིག་བྱས། རྣའི་དབང་པོ་ཟེར་མཁན་གཅིག་བྱས། སྣའི་དབང་པོ་ཟེར་མཁན་གཅིག་བྱས། འདུག་སེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། དེ་སོང་ཙང་ད་ལུས་དེ་ལ་ཡང་རྒྱུ་སྔ་མ་སྔོན་དུ་ག་རེ་འགྲོ་དགོས་ཟེར་ན་པ་ཕ་དང་ཨ་མ་གཉིས་ཁུ་ཁྲག་འགྲོ་དགོས་ཀྱི་འདུག་ག། ད་ག་ནང་བཞིན་ང་རང་ཚོ་པ་ཕ་ཨ་མ་ཅིག་ཨ་མའི་ཁོག་པ་ནས་མར་སྐྱེ་ལོང་མེད་ནས་ང་རང་ཚོ་ལ་སེམས་ཤིག་ཡོད་རེད། སེམས་ཡོད་པའི་དཔང་རྟགས་དེ་དང་སེམས་ཡོད་པའི་སྒྲུབ་བྱེད་རྒྱུ་མཚན་དེ་ག་གིས་ཐག་ཆོད་ཀྱི་རེད་ཟེར་ལབ་ཡོང་དུས་ང་རང་ཚོ་ལ་བདེ་སྡུག་གི་ཚོར་བ་འདུག་ག། ཅིག་ང་ཚོ་སྐྱིད་པོ་ཅིག་བྱུང་ཡིན་པའི་ཁ་ཐུག་ལ་ཡང་བསམ་བློ་ནང་ལ་ཡང་སྐྱིད་སྣང་སླེབས་བསྡད་ཡག་བསམ་པ་དང་། ད་འཁྱག་པ་དང་ཚིག་པ་དང་དེ་འདྲའི་ཁ་ཐུག་ལ་ཡང་བསམ་བློ་ནང་ལ་མ་སྐྱིད་པ་སླེབས་བསྡད་ཡག་གི་ང་རང་ཚོ་ལ་བདེ་སྡུག་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ག། ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། ད་དེ་འདྲའི་སེམས་དེ་ག་ནས་བྱུང་བ་རེད་ཟེར་ལབ་ཡོང་དུས་སེམས་དེ་ད་ག་ནང་བཞིན་ཁོ་རའི་རྒྱུ་སྔ་མ་ཅིག་སྔོན་དུ་འགྲོ་དགོས་ཟེར་གྱི་རེད་བ། རྒྱུ་མེད་པ་རྐྱེན་མེད་པ་རྒྱུ་རྐྱེན་རྩ་བ་ཉིད་ནས་མེད་པ་སེམས་གཅིག་རྩ་བ་ཉིད་ནས་ང་ཚོས་སྐྱེ་ཤེས་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་སེམས་སྔ་མ་ཅིག་སྔོན་དུ་མ་སོང་བར་ད་ག་སེ་རྒྱུ་དཔལ་འབྱོར་གྱི་བཟོ་ལྟ་དེ་འདྲས་བཏང་བྱས་ཨ་ནི་ཚན་རིག་པས་རྫས་སྦྱོར་འདྲ་མི་འདྲ་མང་པོ་བྱས་རྗེས་དེ་འདྲས་ཀྱི་ཐོག་ནས་ང་ཚོ་སེམས་ཡོད་པ་རྩ་བ་ཉིད་ནས་བཟོ་ཡ་ཡོད་མ་རེད། དེ་རིང་ཁ་སང་དཔེར་ན་གཅིག་འཕྲུལ་འཁོར་གྱི་མི་ད་ཅི་ཅི་རེད་ཟེར་ན་འཕྲུལ་འཁོར་གྱི་མི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། རེད་དེ་ད་ཕ་གིར་གཅིག་རྐང་པ་བཀྱག་བཞག་ལག་པ་བཀྱག་བཞག་ཟེར་མི་ཡོད་རེད་དེ། རྩ་བའི་རྩ་བའི་གཅིག་རྐང་ལག་ཕར་ཚུར་བརྐྱང་འགུལ་བྱས་འགུལ་སྐྱོད་ཀྱི་ནུས་པ་དེ་ཆ་ཚང་པ་ཅིག་ང་ཚོ་མིའི་ལག་པའི་ནང་ལ་ཡང་མཐེབ་བཀྱག་མནན་ཡག་གི་ཡའོ་ཁུང་ཟེར་མཁན་ཅིག་ཉར་བྱས་དེ་ཕར་ཚུར་མནན་བྱས་འདུག་བྱས་བསྡད་ཀྱི་ཡོད་རེད་པ། ཨ་ནི་ཁོ་རང་གི་རྐང་པ་བཀྱག་དགོས་བསམ། ཁོ་རང་གི་ལག་པ་བཀྱག་དགོས་བསམ། དེ་འདྲའི་གི་ཐོག་ནས་ང་ཚོ་འཕྲུལ་འཁོར་གྱི་མི་ལ་ཡང་སེམས་ཟེར་རྩ་བ་ཉིད་ནས་བཤད་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ག་རེ་ཟེར་དུས་སེམས་སྔ་མ་སྔོན་དུ་མ་སོང་ཙང་ཆགས་སོང་བ་རེད་བ། ད་ང་རང་ཚོ་ལུས་འདི་པ་ཕ་དང་ཨ་མ་དང་དེ་འདྲའི་གི་ཁུ་ཁྲག་ལ་བརྟེན་ནས་གསར་དུ་གྲུབ་སོང་བ་རེད་དེ། སེམས་ཅིག་འདུག་ག། དེ་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་མར་སྐོར་རྒྱབ་བྱས་ཡོང་དུས་དེ་འདྲ་ཆགས་བསྡད་ཀྱི་ཡོད། ད་འདི་ནས་མར་སྐྱེ་བ་ཕྱི་མ་ལ་མར་བསམ་བློ་བཏང་པ་ཡིན་ནའི་ལུས་འདི་བྱ་རྡོ་ཅིག་ཡིན་ནའི་འདྲ། མེ་སྲེག་གཏོང་གི་ཡིན་ནའི་འདྲ། ཡང་མིན་ན་དོ་དེ་ཁྱི་དང་ངང་མོ་ལ་སོགས་པ་དེ་འདྲ་ལ་ཕར་བལྟས་ཞུ་གི་ཡིན་ནའི་འདྲ། ག་ཞིག་ནས་ལས་ལུས་འདི་མེད་པ་བཟོ་འགྲོ་གི་རེད་བ། ཡིན་ནའི་སེམས་རྣམ་ཤེས་འདི་སྐྱེ་བ་ཕྱི་མའི་སྟེང་དུ་མར་འགྲོ་བསྡད་ཀྱི་འདུག། དེ་སོང་སེམས་འདི་ག་དུས་ཡིན་ནའི་ལས་རྒྱུན་གཅིག་ནས་རྒྱུན་གཅིག་ལ་མཐུད། རྒྱུན་གཅིག་ནས་རྒྱུན་གཅིག་ལ་མཐུད་འདུག་བྱས་རྗེས་རྫོགས་ཡག་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཇི་སྲིད་ནམ་མཁའ་མ་ཟད་པ་དེ་སྲིད་བར་དུ་ང་རང་ཚོའི་སེམས་འདི་སྡོད་རྒྱུ་རེད། སྡོད་རྒྱུ་རེད་མ་གཏོགས་ཅིག་གི་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ད་ཨ་ན་ང་ཚོའི་སེམས་འདི་ག་དུས་འགོ་བཙུགས་པ་རེད་ཟེར་གྱི་འདུག་ན། ད་འདི་དུས་འགོ་བཙུགས་པ་རེད་ཟེར་ཡག་གི་ཐོག་མ་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད་ད། ད་དཔེར་ན་ལུང་པ་དེའི་སྐྱེ་བ་ག་དུས་ལེན་པ་རེད། མི་ལུས་ག་དུས་ལེན་པ་རེད། ཁོ་ལས་ཁུངས་འདིའི་ནང་ལ་ག་དུས་སླེབས་རེད། དཔེར་ན་དེ་རིང་ང་ཚོ་དེ་སྟག་ལུང་བྲག་དགོན་པ་དེ་ལ་ཁྱེད་རང་ག་དུས་སླེབས་པ་ཟེར་ན་དེ་དུས་སླེབས་པ་ཟེར་བྱས་ཚེས་གྲངས་ཅིག་བཤད་འདུག་ག། ད་ང་རང་ཚོས་སེམས་སེམས་སེམས་ཟེར་འདུག་ག། དེ་དང་པོ་དང་པོ་ག་དུས་འགོ་བཙུགས་པ་རེད་ཟེར་ན་རྩ་བ་ཉིད་ནས་ཤོད་ཐུབ་ཀྱི་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ང་ཚོ་མི་རིགས་ཀྱི་དཀྱིལ་ལ་འདུག་སེ་ཕར་རྩིས་འགྲོ་དུས་དུ་མི་རིགས་དཀར་པོ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་མི་རིགས་ནག་པོ་ཡོང་བསྡད་ཀྱི་ཡོད་རེད། པ་ཕ་དང་ཨ་མ་དང་དེ་འདྲའི་ཁག་ཅིག་མི་རིགས་ནག་པོ་ཆགས་དུས་དུ་དེའི་ཇིན་ཟེར་གྱི་རེད་བ། རིགས་རྫས། ང་ཚོ་དཔེ་ཆའི་ཐོག་ནས་བཤད་ན་རིགས་རྫས་ཟེར་དུས་ཁོ་རིགས་རྫས་དེ་འཇོག་གི་རྫས་ཅིག་ལ་ཡ་རིགས་རྫས་ཞེས་འདི་ལབ་འགྲོ་གི་ཡོད་རེད་བ། དེ་རིང་གི་ཚན་རིག་པས་མིང་ག་རེ་བཏགས་བསྡད་ཀྱི་ཟེར་ན་ཇིན་ཇིན་ཞེས་འདི་བཏགས་བསྡད་ཀྱི་ཡོད་རེད། རྒྱ་གར་ནང་ཅི་ཡིན་ན་ཟེར་ལབ་བསྡད་ཀྱི་འདུག་བ། འོ་ད་དེ་དཔེ་ཆ་བཞག་ན་པ་ཕ་མི་རིགས་ནག་པོ་རེད་སོང་ན་དེའི་སྤུ་གུ་དེ་མི་རིགས་ནག་པོ་ཆགས་འགྲོ་ཡ། པ་ཕ་དེ་མི་རིགས་དཀར་པོ་རེད་སོང་ན་དེའི་སྤུ་གུ་དེ་མི་རིགས་དཀར་པོ་ཆགས་འགྲོ་ཡ། ཨ་ནི་པ་ཕ་སྐྲ་སེར་པོ་རེད་སོང་ན་དེའི་སྤུ་གུ་དེ་སྐྲ་སེར་པོ་ཆགས་འགྲོ་ཡ། ད་ད་དུང་རྡོག་རྡོག་དེ་གང་ལྟར་ང་ཚོ་ག་རེ་ཟེར་དུས་དུ་རིགས་གཅིག་པའི་རིགས་རྫས་རིགས་གཅིག་སྔོན་དུ་འགྲོ་དགོས་ཡོད་རེད། སྔོན་དུ་མ་ཕྱིན་པ་ང་ཚོ་དེ་རྩ་བ་ཉིད་ནས་བཟོ་ཤེས་ཡག་ཁོ་རང་ཡོད་མ་རེད། དཔེར་ན་ང་ཚོས་གསེར་གཅིག་ལ་ཆ་མཚོན་པ་ཡིན་ན་ལས་ཁོ་རང་གསེར་ཁོ་དང་རིགས་འདྲ་བའི་རྒྱུ་སྔ་མ་ཅིག་སྔོན་དུ་འགྲོ་དགོས་རེད་མ་གཏོགས་གཅིག་གིས་མདོག་འགྱུར་ལྡོག་བཏང་ནས་གསེར་ཆགས་མི་འདུག་ག། ས་འགྱུར་ལྡོག་བཏང་བྱས་གསེར་ཆགས་མི་འདུག་ག། ཤིང་ལ་ཡང་ང་ཚོ་དེ་རིང་གི་ཚན་རིག་རེད། ཚོང་པ་རེད། དེ་འདྲ་གི་ཕར་ཚུར་རྒྱུ་ཆ་འདྲ་མི་འདྲ་སྤྲད་རྗེས་ཤིང་དེ་གསེར་བཟོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་རྒྱུ་ཆ་དེ་གསེར་ཆགས་པ་བྱེད་པ་ལ་ཡང་ཁོ་གསེར་ཆགས་ངོ་ཤེས་པའི་རྒྱུ་རྐྱེན་གཅིག་སྔོན་དུ་འགྲོ་དགོས་ཡ་གཅིག་ཆགས་བསྡད་ཀྱི་འདུག་ག། ད་ག་ནང་བཞིན་ད་ང་ཚོ་སེམས་ཤེས་ཀྱི་རྣམ་ཤེས་ཟེར་ཅིག་སེམས་གཅིག་ང་ཚོ་རྒྱུད་ལ་གཅིག་འདུག་ག། དེ་ག་དུས་འགོ་བཙུགས་པ་རེད་ཟེར་དུས་འདི་དུས་འགོ་བཙུགས་པ་རེད་ཟེར་རྩ་བ་ཉིད་ནས་ཤོད་ཐུབ་ཀྱི་ཡོད་མ་རེད། དེ་སོང་ང་རང་ཚོའི་སྐྱེ་བའི་ཐོག་མ་རྩ་བ་ཉིད་ནས་མེད། ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་འདི་ལ་འཁོར་བྱས་བསྡད་རེད་ཟེར། ང་ཚོ་ལྟུང་བཤགས་ནང་ལ་ཡང་མང་པོ་ཞེ་པོ་ཅིག་སྐྱོར་བསྡད་ཀྱི་ཡོད་པ། ང་ཚོ་གང་ག་ཁ་ལ་ཡོད་པ། ད་ཐོག་མ་མེད་པ་ནས་ད་ལྟའི་བར་དུ་འདུག་སེ་འཁོར་བྱས་བསྡད་པ་རེད། ངས་སྡིག་པ་མི་དགེ་བ་ཞེ་དྲག་བགྱིས་ཟེར་ནས། འོ་ད་འདི་རེད། ད་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་འདི་ང་ཚོའི་སེམས་འདི་ག་དུས་བྱུང་བ་རེད་ཟེར་དུས་སྐྱེ་བ་སྔ་མའི་སེམས་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་སྐྱེ་བ་སྔ་མའི་སེམས་དེ་ལ་བརྟེན་ནས་བྱུང་བ་ཡིན་ན་སྐྱེ་བ་སྔ་མ་ལ་ང་ཚོའི་སེམས་འདི་ལུས་པོ་ག་འདྲ་ཅིག་ལ་སྐྱེ་བ་བླངས་བསྡད་ཡོད་རེད། ཨ་ནི་གཅིག་དུད་འགྲོ་ལ་སྐྱེ་བ་བླངས་བསྡད་ཡོད་རེད། མི་ལ་སྐྱེ་བ་བླངས་བསྡད་ཡོད་རེད། མི་ལ་ཡིན་ན་བོད་པ་ལ་སྐྱེ་བ་བླངས་བསྡད་ཡོད་རེད། ཕྱི་རྒྱལ་དུ་སྐྱེ་བ་བླངས་བསྡད་ཡོད་རེད། ག་པར་སྐྱེ་བ་བླངས་བསྡད་ཡོད་རེད། ང་ཚོ་གཅིག་རྩད་གཅོད་བཏང་དགོས་ཀྱི་འདུག་ད་སྐྱེ་བ་སྔ་མ་འདིའི་སྔ་རོལ་གྱི་སྐྱེ་བ་སྔ་མ་གཅིག་ཡོད་པ་ཡིན་ན་ནི་དེ་འདྲའི་སྐྱེ་བ་སྔ་མ་དེ་ལ་ཡང་ཨ་མ་གཅིག་དགོས་ཀྱི་རེད་བ། ཨ་མ་མེད་པ་ང་ཚོ་སྤང་ལས་ཚུལ་གཅིག་ཤུ་མ་འདོད་པ་ནང་བཞིན་བྱས་ནས་རྡོག་དེ་ག་ལ་གྲུབ་ཡོང་ཡ་དེ་འདྲའི་ང་ཚོ་རྩ་བ་ཉིད་ནས་ཤོད་ཐུབ་ཀྱི་ཡོད་མ་རེད། ད་འདི་ནས་དེའི་སྔ་རོལ་དེ་སྐྱེ་བ་གཅིག་བླངས་པ་ཡིན་ན་དེ་ལ་ཨ་མ་གཅིག་དགོས་ཀྱི་འདུག་བ། དེ་ནས་དེའི་སྔ་རོལ་དེ་སྐྱེ་བ་གཅིག་བླངས་སོང་དེ་ལས་ཨ་མ་གཅིག་དགོས་ཀྱི་འདུག་བ། ད་དེ་ནས་ཡང་སྐྱེ་བ་10་བླངས་པ་ཆ་བཞག 100་བླངས་པ་ཆ་བཞག 200་བླངས་པ་ཆ་བཞག་ན་ཨ་མ་10་ཞིག་དགོས་ཀྱི་འདུག་བ། ཨ་མ་100་ཐམ་པ་དགོས་ཀྱི་འདུག་བ། ཨ་མ་200་དགོས་ཀྱི་འདུག་བ། ད་ད་གིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་སྐྱེ་བའི་ཐོག་མར་འདི་འདི་དུས་འགོ་བཙུགས་པ་རེད་ཟེར་ནས་རྩ་བ་ཉིད་ནས་ཞུ་ཡ་མེད་གསུངས་སོང་ང་། དེ་བྱེད་དུས་ང་ཚོ་སྐྱེ་བ་སྔ་མ་ག་ཚད་བླངས་ཡིན་གྲངས་ཀ་རྩ་བ་ཉིད་ནས་ང་ཚོ་ཤོད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ང་ཚོ་ལ་ཡང་ཨ་མ་མང་པོ་ཞེ་པོ་ཆགས་སོང་བ་རེད། ད་ག་ནང་བཞིན་པ་ཕ་མང་པོ་ཞེ་པོ་ཆགས་སོང་བ་རེད། ད་ནི་དེའི་པ་ཕ་དང་ཨ་མ་དེ་ག་ག་པར་ཡོད་རེད་ཟེར་ལབ་དུས་ད་ད་ལྟ་ང་རང་ཚོ་དེ་མཉམ་དུ་འཛོམས་བསྡད་ཀྱོག་གི་སེམས་ཅན་དེ་གས་དང་མི་དེ་གས་གང་ག་སེམས་ད་རེས་ཅིག་ང་རང་ཚོ་ཕར་ཚུར་ངོ་མ་ཤེས་པ་དང་དུས་མེད་པའི་གནས་ཚུལ་གྱི་ཐོག་ནས་ཕྱིན་པ་རེད་མ་གཏོགས་ཅིག་སྐྱེ་བ་སྔ་མ་ལ་ཡང་ངའི་པ་ཕ་བྱེད་མྱོང་ཡོད་རེད་བ། ཨ་མ་བྱེད་མྱོང་ཡོད་རེད་བ། ག་རེ་ཟེར་ན་ཁོའི་སྐྱེ་བ་ལ་ཡང་ཐོག་མ་རྩ་བ་ཉིད་ནས་མི་འདུག་ག་ཨ་ནི་ཡང་སྐྱེ་བ་སྔ་མ་ལ་ཡང་ང་ཚོ་བྱབས་ཁྲུས་ལ་སོགས་པ་དང་དེ་འདྲས་ཀྱི་སྐྱེ་བ་ཞིག་བླངས་པ་ཆ་བཞག་ནས་ལས་དེ་སྔ་ཨ་མ་དགོས་ཀྱི་འདུག་ག་པ་ཕ་དགོས་ཀྱི་འདུག་ག་དཔེར་ན་བྱིའུ་རུ་ཅིག་ལ་ཡང་སྐྱེ་བ་བླངས་པ་ཆ་བཞག་ན་ད་ཁོ་དང་པོ་དང་པོ་བྱིའུ་ཕྲུག་སུ་ཆགས་ཡག་གི་ཆེད་དུ་སྒོ་ང་རེ་ཅིག་ཅིག་དགོས་ཀྱི་འདུག་ག་ཨ་ནི་སྒོ་ང་དེ་སོ་སོའི་འབོད་པ་དེ་བཅུག་བྱས་ཕ་གིའི་དྲོད་ལ་སྦྱར་བྱས་ད་སྒོ་ང་རྙེད་སྡོད་མཁན་གྱི་བྱིའུ་ཨ་མ་གཅིག་དགོས་ཀྱི་འདུག་ག་ད་ང་ཚོ་ཕ་གིའི་ཅིག་སྒོ་ང་འདུག་བཞག་བཞག་པ་ཡིན་ན་ང་ཚོ་ཅིག་ནས་དེ་ནང་ནས་བྱིའུ་ཕྲུག་ཐོན་ཡག་སོང་དེ་དེ་འདྲས་བྱེད་ཀྱི་མ་རེད་བ། དུད་འགྲོ་ལ་སོགས་པ་དེ་འདྲས་དང་དུའང་ལུ་གུ་སོགས་དང་དེ་འདྲས་ལ་ཡང་སྐྱེ་བ་བླངས་སྡོད་ནས་ལས་ལུ་གུ་ཨ་མ་གཅིག་དགོས་ཀྱི་འདུག་བ། གང་ལྟར་ང་རང་ཚོ་སྐྱེ་བ་ག་འདྲས་ཅིག་ལ་བླངས་པ་ཡིན་ན་ཡང་ཨ་མ་མེད་པ་རྩ་བ་ཉིད་ནས་སྐྱེ་བ་བླངས་ས་བསྡད་ཤོག་མ་རེད། ངེས་པར་དུ་ཨ་མ་གཅིག་ལ་བརྟེན་ནས་སྐྱེ་བ་བླངས་དགོས་ཀྱི་འདུག་འདི་གིས་ངའི་ཨ་མ་བྱེད་མྱོང་འདུག་འདི་ཡིས་ངའི་ཨ་མ་བྱེད་མྱོང་འདུག་འདི་ཡིས་ངའི་ཨ་མ་བྱེད་མྱོང་འདུག་འདུག་བྱས་ནས་བསམ་ཡོང་དུས་སེམས་ཅན་ཐམས་ཅད་རང་གི་མ་རྐྱང་རྐྱང་ཆགས་སྡོད་ཟེར་འདི་དངོས་གནས་ཏན་ཏན་རེད་འདུག་ག་རེ་ཟེར་ན་སྐྱེ་བ་འདི་ག་ཚོད་ཞིག་ལེན་གྱི་རེད། འདི་ག་ཚོད་ཞིག་ལེན་གྱི་མ་རེད་བྱས་ནས་ང་ཚོས་ཟེར་ཚོད་ཐིག་ཡག་མི་འདུག་ག་དཔེར་ན་ང་ཚོ་བསམ་བློ་གཏོང་དང་། སློབ་གྲྭ་རེ་གཅིག་ལ་ཆ་མཚོན་པ་ཆ་བཞག་ན་དེའི་ནང་ལ་རྒྱ་ཡིག་བསླབ་ཀྱི་ཡོད་རེད། བོད་ཡིག་བསླབ་ཀྱི་ཡོད་རེད། ཨང་རྩིས་བསླབ་ཀྱི་ཡོད་རེད། ཨིན་ཇི་བསླབ་ཀྱི་ཡོད་རེད། ད་དེ་གྲངས་མེད་པ་ཅིག་དངོས་ཁམས་དང་གཅིག་རྫས་འགྱུར་ས་འདྲ་གྲངས་མ་ནས་མང་པོ་ཞིག་བསླབ་བསྡད་ཀྱི་ཡོད་རེད་བ། དེ་གའི་གང་གི་དགེ་རྒན་གཅིག་གིས་བསླབ་ཡག་ཡོང་གི་མ་རེད་བ། ད་རྒྱ་ཡིག་བསླབ་མཁན་དགེ་རྒན་གཅིག་དགོས་ཀྱི་འདུག་ག་ཨང་རྩིས་བསླབ་མཁན་དགེ་རྒན་གཅིག་དགོས་ཀྱི་འདུག་ག་བོད་ཡིག་བསླབ་མཁན་དགེ་རྒན་གཅིག་དགོས་ཀྱི་འདུག་ག་ཨིན་ཇི་བསླབ་མཁན་དགེ་རྒན་གཅིག་དགོས་ཀྱི་འདུག་ག་ད་ཉུང་མཐའ་ལ་དགེ་རྒན་བཞི་ཆགས་སོང་ངོ་། ད་ག་ནང་བཞིན་ཁོ་སློབ་ཚན་ཁྲིད་ཡག་གི་ཅིག་གནད་འགག་རེད་དེ་ག་ཚད་མང་ཡོད་ནའི་ལས་དེ་ཁྲིད་མཁན་གྱི་དགེ་རྒན་རེ་རེ་དགོས་ཀྱི་འདུག་ད་ག་ནང་བཞིན་ང་ཚོ་སྐྱེ་བ་ལེན་ཡག་གི་གནས་གྲངས་དེ་ག་ཚད་མང་ང་བླངས་པ་དེ་ཚད་ཀྱིས་དེ་ལ་ཡང་ཨ་མ་རེ་རེ་ངེས་པར་དུ་དགོས་ཀྱི་ཡོད་རེད། ཨ་མ་མེད་པ་རྩ་བ་ཉིད་ནས་སྐྱེ་ཤེས་ཀྱི་ཡོད་མ་རེད། དེ་སོང་ད་ཚེ་གཅིག་གི་ཨ་མ་དེ་རྟག་པར་ཞིག་ཨ་མ་བྱས་བྱས་པ་བསྡད་ཀྱི་མ་རེད་བ། ཡང་ཁོ་སྐོར་ར་རྒྱབ་བྱས་ཚེ་འདིའི་ཨ་མ་བྱས་སོ་སོའི་གཅིག་པའི་གཉེན་ཉེ་དུ་ཞེ་པོ་ཅིག་བྱས་བརྩེ་དུང་ཆེན་པོ་ཞེ་པོ་ཅིག་འཆམ་པོ་མཐུན་པོ་ཞེ་པོ་ཅིག་བསྡད་ནས་ལ་ཡང་སྐྱེ་བ་ཕྱི་མ་དུའང་ཁོ་ལུང་པ་གཞན་དག་ཏུའང་ཚུར་སྐྱེས། སོ་སོ་ལུང་པ་ཕར་ཕྱོགས་དུའང་ཕར་སྐྱེས་བྱས་དུས་ཁོ་རང་རྩ་བ་ཉིད་ནས་མེད་པའི་སྡོད་ཡག་འདྲ་ཡོང་བསྡད་ཀྱི་འདུག་དེ་སོང་ད་ང་ཚོས་འདུག་སེ་བསམ་བློ་གཏོང་ཞིག་དང་སོ་སོའི་སྐྱེ་བ་ལ་ནི་ཐོག་མ་རྩ་བ་ཉིད་ནས་ཡོད་མ་རེད། སྐྱེ་བ་རེ་རེ་ལ་ཡང་པ་ཕ་ཨ་མ་བྱས་ནས་རེ་རེ་དགོས་བསྡད་དུས་ད་དངོས་གནས་པའི་ཨ་མ་གཅིག་གིས་ག་དུས་ཡིན་ནའི་ཨ་མ་བྱས་བྱས་པ་བསྡད་ཀྱི་མ་རེད། ཚེ་འདིའི་ཨ་མ་དེ་སྐྱེ་བ་སྔ་མའི་ཨ་མ་ད་ག་རང་བྱས། དེའི་སྔ་མ་དེ་ཨ་མ་ད་ག་རང་བྱས་བྱས་དེ་འདྲའི་ང་ཚོ་སྐྱེ་བ་བླངས་ཤེས་ཀྱི་མ་རེད་བ། ད་འདི་ནས་མར་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ང་ཚོ་སྐྱེ་བ་བླང་ཡག་ག་ཚད་ཡོད་རེད། ད་དུང་གཅིག་བྱས་ན་སྐྱེ་བ་100་ཐམ་པ་ལེན་གྱི་རེད། གཅིག་བྱས་ན་1000་ཐམ་པ་ལེན་གྱི་རེད་བ། ཨ་ནི་ད་དུང་གཅིག་བླ་མ་ཞིག་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་ཆོས་ཉན་ཉམས་ལེན་ལ་བསྐྱལ་ནས་སྤུས་དག་པོ་བྱེད་ཡག་ཅིག་མ་བྱུང་པ་ཡིན་ན་ད་དུང་ཡིན་ན་ལས་སྐྱེ་བ་ཁྲི་དང་འབུམ་དང་དེ་འདྲའི་གི་སྐྱེ་ཤེས་རེད་བ། ད་དེ་འདྲའི་རེ་རེ་ལ་ཡིན་པའི་ཁ་ཐུག་ལ་ཡང་ཨ་མ་རེ་རེ་དགོས་ཀྱི་འདུག་ག་རེ་ཟེར་ན་ང་རང་ཚོ་ཞིང་ཁའི་ཁ་ལ་ཡང་འབྲུ་བཏབ་པ་ནང་བཞིན་བྱས་ནས་པ་ཕ་མ་དགོས་ཨ་མ་མ་དགོས་ཆུ་ཞིག་བཏང་ལུད་ཅིག་བརྒྱབ་བཞག་ན་ད་ག་འགྲིག་རྒྱུ་ཡག་སོ་འདྲ་མ་རེད་བ། མེ་ཏོག་སོང་སོང་འདྲ་བྱས་བྱས་འདུག་སེ་སྐྱེས་ཡོང་ཡག་སོ་དེ་འདྲ་མ་རེད་བ། ད་ཡིན་གཅིག་མིན་གཅིག་གི་པ་ཕ་ཨ་མ་རེ་ཅིག་ཕ་གིར་འདུས་བྱས་དེ་འདྲ་ལ་བརྟེན་ནས་ཡོང་དགོས་ཅིག་རྡོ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 ག་དེ་ང་ཚོ་ན་རྒྱུ་ཡོད་རྒྱུ་ཚ་རྒྱུ་ཡོད་རྒྱུ་སེམས་ནང་ལ་ཡང་བདེ་སྡུག་གི་ཚོར་བ་ཡོད་དེ་འགྱོ་དེ་འདྲས་ཀྱི་དངོས་པོ་ཁྱད་པར་བ་ཅིག་ཆགས་བསྡད་ཡོད་རེད་པ། ཅིག་ཕ་གིར་བཏབ་བཞིན་འགྱོ་གི་མེ་ཏོག་དེ་སོ་ལ་བྱས་ཕ་གིར་ས་བྱས་དེ་དྲོད་བྱས་ཆུ་བྱས་ལུད་ཞིག་བརྒྱབ་བཞག་ན་དེ་གས་སོང་སོང་ད་གས་འགྲིག་རྒྱུ་ཡག་སོང་རེད། ནི་ཁོ་རང་ཡང་སྐྱེས་མེ་ཏོག་ཤར་གང་ཚ་ཅིག་ནས་སྐམ་འགྲོ་སོང་ན་དེ་རེད་མི་འདུག་ང་ཚོ་ཡང་ཏོག་ཙམ་འགྲིག་མི་འདུག་བ། ཅིག་པ་ཕ་ཨ་མ་བྱས་ནས་ལྟོས་སྡོད་མཁན་གྱི་མངལ་གྱི་ཁམས་དྲུག་ལྡན་བྱས་ནས་དེ་འདྲས་ཅིག་གི་སྐྱེ་བ་བླང་དགོས་ཀྱི་འདུག་ད་འདི་ནས་མར་བསམ་བློ་བཏང་པ་ཆ་བཞག་ན་ལས་གཅིག་ནི་འདི་ནས་མར་ཨ་ལས་དགྲ་བཅོམ་པའི་གོ་འཕང་ཐོབ། ཉམས་ལེན་ཡག་པོ་སྐྱེལ་བྱས་ཉམས་རྟོགས་ཕུན་སུམ་ཚོགས་པ་ཐོབ་པ་ཅིག་མ་བྱུང་ན། དེ་ནས་མར་སྐྱེ་བ་ལྔ་ལེན་པ་ཆ་བཞག་ད། སྐྱེ་བ་100་ལེན་པ་ཆ་བཞག་ད། 200་ལེན་པ་ཆ་བཞག་ད། དེ་འདྲས་བྱས་ན་འདི་ནས་མར་སྐྱེ་བ་ལེན་ཡག་གི་ཨ་མ་འདི་ག་དུས་ཡིན་ནའི་ལས་ཨ་མ་ཆགས་བྱས་ཨ་མ་ད་ག་རང་གི་འོག་ལ་ཡ་སྤུ་གུ་སྐྱེས་བྱས་སྡོད་ཡག་སོང་དུས་དེ་འདྲས་ང་ཚོ་ཡོང་གི་མ་རེད་པ། ད་སྐོར་ཁུག་རེད། ཁ་སང་ང་ཚོ་ལབ་ཚར་ཡིན་པ། རིགས་དང་རུས་དང་ཆོ་འབྲང་དང་སུ་དང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་དེ་འདྲ་རིགས་རྒྱུད་ཕུན་སུམ་ཚོགས་པ་ལ་སྐྱེས་ཡོང་གི་ཡོད་ཆེ་བ་རེད། རིགས་རྒྱུད་ཕུན་སུམ་ཚོགས་པ་སུ་དང་ཕ་མ་སྤུན་ཀྱག་སྐྱེ་བ་བདུན་བརྒྱུད་ཚུན་ཆད་ལ་ཡང་སྐོར་ར་མ་འཁོར་བ་གཅིག་ལ་ཡང་རིགས་རྒྱུད་ཕུན་སུམ་ཚོགས་པ་ཟེར་གྱི་ཡོད། གཞན་ང་ཚོ་སྐྱེ་བ་བདུན་བརྒྱུད་ཚུན་ཆད་ལ་ཡང་སྐོར་ར་འཁོར་བསྡད་ཡོད་རེད། སྔོན་མ་སྤུན་ཀྱག་ཡིན་ན་ད་ཆ་བཟའ་ཟླ་ཆགས་བསྡད་ཡག་སོང་རེད་ད། སྔོན་མ་བཟའ་ཟླ་ཡིན་ན་ད་རེས་སྤུན་ཀྱག་ཆགས་བསྡད་ཡག་སོང་རེད་བྱས་བྱས་གང་ལྟར་སྐྱེ་བ་བདུན་ཚུན་ཆད་ལ་ཡང་སྐོར་ར་ཅིག་འཁོར་གྱི་ཡོད་ཆེ་རེད། ད་ང་ཚོ་མི་ཕལ་པ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ད། ཐབས་ཤེས་རྩ་བ་ཉིད་ནས་མེད་སོང་བ་རེད། དེ་བྱས་ན་ཚེ་འདིའི་ཨ་མ་དེ་ག་དུས་ཡིན་ནའི་ཨ་མ་འགྲོ་ཡ་མི་འདུག་བ། ད་དེ་ནས་མར་སྐྱེ་བ་100་བླངས་པ་ཡིན་ན་ཨ་མ་100་ཐམ་པ་དགོས་ཀྱི་འདུག་བ། དེ་ནས་མར་སྐྱེ་བ་1000་བླངས་སོང་ན་ཨ་མ་1000་དགོས་ཀྱི་འདུག་བ། ང་ཚོ་སྐྱེ་བ་མ་བླངས་པ་སྡོད་ས་ནི་མེད། ང་ཚོ་གཅིག་རི་ར་བ་ཁང་ཁྱིམ་གྱི་སུ་འདྲ་དང་ཀ་བ་བུམ་པའི་སུ་ར་བྱས་ཨ་ནི་སྐྱེ་བ་མ་ལེན་པ་བྱས་འདུག་བསྡད་ཤོད་ཟེར་དེ་འདྲས་མ་རེད་བ། ང་ཚོ་སྐྱེ་རྒྱུ་ཡོད་དེ་མགྱོགས། ད་གིན་གོང་ལ་བཤད་པ་ནང་བཞིན་ནས་སེམས་ཀྱི་ནང་ལ་ཡང་བདེ་སྡུག་གི་ཅིག་ཚོར་བ་ཤུགས་ཆེན་པོ་ཡོད་དེ་མགྱོགས། ད་དེ་རིང་གི་ཚན་རིག་པས་བཤད་སོང་ན་ཨི་མོ་ཤུན་ཟེར་རེད་བ། དཔེར་ན་རྡོ་དེ་བདེ་སྡུག་གི་བྱས་སོང་ན་སེམས་ནང་ལ་ཅིག་ཚོར་བ་ཡོད་མཁན་གྱི་དངོས་པོ་དེ་ཆགས་བསྡད་ཡོད་རེད་བ། ད་ང་ཚོ་རྡོ་དེ་དཀར་ཡོལ་ཞིག་འཁྱེར་ཡོང་འདི་ནས་དཀར་ཡོལ་འཁྱེར་ཞིག་དཀར་ཡོལ་དེ་གཉིས་ཚུར་གཏུག་གི་བསྡད་ན་དཀར་ཡོལ་གྱི་བསམ་བློའི་ནང་ལ་ཡང་དེ་འདྲས་དེ་འདྲས་ཀྱི་བདེ་སྡུག་གི་ཚོར་བ་འདུག་ཞེས་དེ་ཤོད་ཐུབ་ཀྱི་མི་འདུག་ད་ཁོ་ཐུག་པ་ཡིན་ན་ཏིང་ཟེར་ནས་སྐད་རེ་ཞིག་རྒྱག་གི་འདུག་མ་གཏོགས་ཅིག་གཞན་པ་གང་ཡང་མི་འདུག་ད་ང་ཚོ་རྡོ་དེ་ལག་པར་ཅིག་འཐམ། ཡང་ན་རྡོ་དེ་ཅིག་རྩིག་པ་ལ་ཐོག་མཉེས་ཅིག་བྱས་ན་སེམས་ཀྱི་ནང་ལ་ཅིག་ཚོར་རྒྱུ་འདུག་ འོ་དེ་འདྲ་གི་ཚོར་བ་ཡོད་དེ་ཡོད་ཀྱི་དངོས་པོ་ཁྱད་པར་བ་ཅིག་ཆགས་བསྡད་ཀྱི་ཡོད་ཙང་ཁོ་སྐྱེ་བ་བླངས་བསྡད་པའི་ཁ་ཐུག་ལ་པ་ཕ་ཨ་མ་ཅིག་འདི་འདྲ་ཅིག་ལྟོས་དགོས་ཆགས་བསྡད་མ་གཏོགས་དེ་འདྲའི་མ་ཡིན་པ་རྩ་བ་ཉིད་ནས་ལྟོས་སྲོལ་ཡོད་མ་རེད། འདི་ནས་མར་སྐྱེ་བ་100་ལེན་པ་ཆ་བཞག་ན་ཨ་མ་རྒྱག་དགོས་དུས་ད་ལྟའི་ཨ་མ་དེ་ག་དུས་ཡིན་ནའི་ཨ་མ་ཆགས་ཀྱི་མེད་ཙང་སྐོར་རྒྱག་ནི་འདོད་སོང་ང་། འདི་ད་ལྟའི་དགྲ་བོ་འདི་སྐྱེ་བ་ཕྱི་མ་ལ་ཨ་མ་ཆགས་ཡག་གི་ཉེན་ཁ་འདུག་ག་ད་ལྟའི་ཨ་མ་འདི་སྐྱེ་བ་ཕྱི་མ་ལ་ཡང་དགྲ་བོ་ཆགས་ཡག་གི་ཉེན་ཁ་འདུག་ག་ག་རེ་ཟེར་ན་ཁོ་ལས་བསགས་ཕྱོགས་གཅིག་གི་ཐོག་ནས་སྐོར་རྒྱབ་བྱས་འགྲོ་བསྡད་ཀྱི་འདུག་ག་དེ་སོང་ད་ང་ཚོ་ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་རེད། གཉིས་ནས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་བཅས་པ་གང་ག་ཁས་ལེན་མཁན་གྱི་མི་རིགས་པ་ཅིག་ཆགས་བསྡད་ཀྱི་ཡོད་ཙང་ད་སྐྱེ་བ་སྔ་ཕྱི་རྣམ་གཞག་བཤད་ཡོང་པའི་ཁ་ཐུག་ལ་ཡང་སླེབས་ཡོང་དུས། ཡང་དེའི་རྗེས་སྐྱེ་བ་སྔ་མ་སྔ་མ་ཕྱིན་ནས་ཡང་དེད་པ་ཆ་བཞག་ན་ལས་འདི་དུས་འགོ་བཙུགས་པ་རེད་བྱས་ནས་ཡག་ད་ང་ཚོ་ཤོད་ཡ་མི་འདུག་ག་ད་འདི་ནས་མར་དེད་པ་ཆ་བཞག་ན་ལས་འདི་དུས་འགོ་བཙུགས་པ་རེད་བྱས་ནས་ང་ཚོ་ཤོད་ཡ་ཡོད་མ་རེད། གང་ལྟར་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ང་ཚོ་འགྲོ་རྒྱུ་རེད་མ་གཏོགས་ཐབས་ཤེས་རྩ་བ་ཉིད་ནས་ཡོད་མ་རེད། ད་མ་འོངས་པ་ན་དགྲ་བཅོམ་པའི་གོ་འཕང་ཐོབ། ད་ལྟའི་དཔེ་ཆ་འདི་ནས་བཤད་པ་ནས་བཤད་ནས་བྱང་ཆུབ་ཀྱི་སེམས་དེ་ཚོ་རྒྱུད་ལ་སྐྱེས་བྱས་ཉམས་ལེན་སྤུས་གཙང་མ་ཅིག་སྐྱེ་ཐུབ་པ་ཡིན་ན་ཨ་ནི་སྐྱེ་བ་ལེན་དགོས་མ་རེད། དུམ་བདེ་པོ་ཅིག་ལ་ཕེབས་ཆོག་གི་ཡོད། ད་ད་ལྟ་ང་ཚོ་འདི་ག་གེ་མེད་དུས་ད་སྐྱེ་བ་ལེན་བྱེད་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ད་སྐྱེ་བ་ལེན་ཡོང་པའི་ཁ་ཐུག་ལ་ཡང་ཁྱིམ་ཚང་གདམ་ས་མི་འདུག་ག་ང་ཁྱིམ་ཚང་འདི་ནང་ལ་སྐྱེ་གི་མེད། ང་ཁྱིམ་ཚང་ཕ་གི་ཕ་གི་ནང་སྐྱེ་གི་ཡིན། ཕ་གི་ཏིག་ཏིག་སྐྱིད་པ་ཡིན་མདོག་ཁ། པ་ཕ་ཨ་མ་ཡིན་ནའི་ལས་གཅིག་གཏོང་གོ་ས་རེད། རྒྱུ་ནོར་པ་རེད། དེ་ཚོ་གང་ག་འཛོམས་མདོག་ཁ། ཁོ་ཚོ་ཁྱིམ་ཚང་དེ་འཆམ་མདོག་ཅིག་ཁ། འདི་སོང་ཙང་ང་ཕ་གི་ནང་ལ་སྐྱེ་གི་ཡིན་བསམ་རེད་ད། ཡང་ང་ལུང་པ་དེར་སྐྱེ་གི་མེད། འདི་གྲང་མོ་ཞེ་པོ་ཞིག་འདུག་ཆ་རྐྱེན་དང་གང་ག་བྱས་ན་ཡང་དཀོན་པོ་ཞིག་འདུག་ད་ང་ལུང་པ་ཕ་གིར་སྐྱེ་གི་ཡིན་ཞེས་ནས་དེ་འདྲའི་གདམ་ས་མི་འདུག་ག་སྐྱེ་བ་སྔ་མའི་ལས་དང་དེ་འདྲས་ཀྱི་གཅིག་དེའི་དུས་དུ་ཐ་ན་གཞན་པ་ཕར་བཞག་ནས་གསང་སྤྱོད་རང་གི་བུ་ལས་སྐྱེ་བ་བླངས་བྱས་སྡོད་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ཡིན་གཅིག་མིན་གཅིག་གི་པ་ཕ་ཨ་མ་གདམ་ཐུབ་ཡ་རྩ་བ་ཉིད་ནས་མི་འདུག་དེ་བྱས་དུས་ད་ང་ཚོ་རྦད་དེ་སྐོར་རྒྱག་གི་ཡོད་རེད། དེ་བྱས་དུས་རང་གི་ཕ་ལ་འགྲོ་མ་མྱོང་པ་གཅིག་དང་རང་གི་གཉེན་ལ་འགྲོ་མ་མྱོང་པ་གཅིག་རྩ་བ་ཉིད་ནས་མེད་བྱས་ནས། འོ་ད་ང་ཚོ་དཔེ་ཆ་ནང་ལ་ཡང་སྐྱེ་བ་སྔ་ཕྱིའི་རྣམ་གཞག་ཟེར་དེ་བཤད་ཡོང་དུས་དེ་བཤད་བསྡད་ཀྱི་ཡོད་ད། རང་གི་པ་ཕ་ཆགས་མྱོང་མེད་དུ་འཇོག་གི་སེམས་ཅན་དང་རང་གི་ཨ་མ་ཆགས་མྱོང་མེད་དུ་འཇོག་གི་སེམས་ཅན་རྩ་བ་ཉིད་ནས་མེད། ད་ཚེ་འདི་ལ་ཡང་ང་ཚོའི་པ་ཕ་རེད་ཨ་མ་རེད་ཟེར་ནས་མི་སྒེར་པ་གཅིག་ལ་ཡང་མཛུབ་གུ་བཙུགས་ཡག་འདུག་ག་འདི་ངའི་ཨ་མ་ལགས་ཡིན། འདི་ངའི་པཱ་ལགས་ཡིན་ཟེར་ནས་སེམས་ཅན་ཐམས་ཅད་ལ་མཛུབ་གུ་མ་བཙུགས་པ་བྱས། མི་གཅིག་དེ་གའི་ཚུལ་ནས་ཚུར་རྡོག་དེ་ག་ལ་ཚུར་སྒྲུག་བྱས། ང་ཚོས་ཁོག་རྩའི་སོར་བརྒྱབ་བྱས་ཚུར་སྒྲུག་བྱས། འདི་ངའི་པཱ་ལགས་ཡིན་ད་ཟེར་དུས་འདི་འདི་ཟེར་ཡ་གཅིག་གཅིག་བསྟན་ཡག་འདུག་ག་ད་ཚེ་ད་རེས་དེ་རེས་བསྟན་ཡག་ཡིན་ན་སྐྱེ་བ་སྔ་མ་ལ་དེ་རེས་བསྟན་ཡག་དགོས་རེད་བ། སྐྱེ་བ་ཕྱི་མ་དེ་ལ་ལས་དེ་རེས་བསྟན་ཡག་དགོས་རེད། དེ་བྱས་དུས་ད། དཔེ་ཆ་ནང་ནས་མར་བཤད་པ་ནང་བཞིན་རང་གི་ཕ་དང་རང་གི་མ་ལ་འགྱུར་མྱོང་མེད་དུ་འཇོག་གི་སེམས་ཅན་རྩ་བ་ཉིད་ནས་མི་འདུག་གོ། ད་ཚེ་འདིའི་ཨ་མས་ང་རང་ཚོ་བཀའ་དྲིན་ག་ཚད་བསྐྱངས་ཤོག་མ་རེད། ཚེ་འདིའི་ཨ་མས་ང་རང་ཚོ་བཀའ་དྲིན་བསྐྱངས་པ་ནང་བཞིན་བྱས་ནས་སྐྱེ་བ་སྔ་མ་ཕན་ཆད་ལས་ཨ་མ་དེ་དང་དེས་ཨ་མ་བྱས་པའི་ཁ་ཐུག་ལ་ཡང་བཀའ་དྲིན་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བསྐྱངས་ཤོག་རེད་བ། གཅིག་པ་གཅིག་རྐྱང་རེད་བ། གང་ལྟར་ཁ་སང་ཁ་ཉིན་ང་ཚོ་བཤད་པ་དེ་གཅིག་པ་གཅིག་རྐྱང་རེད། ཨ་མའི་ཤེས་ཚད་དང་ཨ་མའི་འཇོན་ཐང་གི་སྒོ་ནས་ཕྲུ་གུ་སྐྱོང་སྟངས་བྱེད་པ་དང་སྦྱོང་བརྡར་སྤྲད་ཡིན་པའི་ཁ་ཐུག་ལ་ཡང་ནུས་པ་དང་མ་འདང་གི་སྐད་ཆ་ཡོད་རེད་མ་གཏོགས་གཅིག་གིས་ཨ་མའི་བརྩེ་དུང་ལ་ཡང་ང་ཚོ་རྒྱུད་ནས་སྐྱོན་རྩ་བ་ཉིད་ནས་མེད་པ་ཁོ་100%བློས་འགེལ་ཆོག་གི་ཡོད་རེད། ད་གཞན་པ་ཡིན་ན་ང་ཚོ་ལྟ་རྒྱུ་ཡོད་རེད་བ། ཁོ་གཡོ་རེད་དོ་བརྩེ་དུང་རེད་དོ་ང་ཚོ་ལྟ་རྒྱུ་ཡོད་རེད་བ། ད་ཕ་མའི་བརྩེ་དུང་ལ་ཡང་ང་ཚོ་དཔེ་100%ཐག་བཅད་ཆོག་གི་ཡོད་རེད། ད་ཡིན་ནའི་ལས་ཨ་མ་ཡོན་ཏན་མེད་མགྱོགས་སུ་འདྲ་དང་ཨ་མ་སློབ་གྲྭ་འགྲོ་མྱོང་མེད་དེ་མགྱོགས་སུ་དང་ཨ་མ་ཁོག་རྒྱ་ཆེན་པོ་ཞེ་པོ་ཞིག་མེད་མགྱོགས་དེ་འདྲ་ཡིན་ན་ཨ་ནི་སྤུ་གུ་ལ་སློབ་གསོ་སྤྲད་ཡོང་དུས་མི་གཅིག་གོ་ལོག་དེ་འདྲ་སྤྲད་སྲིད་པ་རེད་བ། དེ་ལེན་ས་དེ་ག་ནས་ལེན་པ་རེད་ཟེར་ལབ་དུས་ད་སེམས་ནང་ལ་སྤུ་གུ་དེ་ལ་ཤ་ཚ་མེད་པ། སེམས་ནང་ལ་སྤུ་གུ་དེ་ལ་བརྩེ་དུང་མེད་པ་བྱས་ལེན་མགྱོགས་མ་རེད་ད། ཨ་མས་འཇོན་གྱི་མེད་ས་རེད། ཨ་མ་སེམས་བཟང་པོ་ཞིག་ཡོད་རེད། རེད་དེ་ཨ་མ་འཇོན་ཐང་ཡོད་མ་རེད། དཔེར་ན་ང་ཚོ་བསམ་བློ་གཏོང་དང་ཨ་མ་ཁོ་རང་ལ་ཤེས་མི་འདུག་ཐ་ན་གཞན་པ་ཕར་བཤད་ནས་ཚལ་ས་ཡག་པོ་ཤེས་ཀྱི་ཡིན་ནའི་ལས་སྤུ་གུ་ལ་བསྐུར་བ། གང་འདྲ་ཅི་འདྲ་སོང་ཙང་ཨ་ནི་ཨ་མས་རྒྱ་ཡིག་ཤེས་ཀྱི་ཡོད་མ་རེད། ཨ་མས་ཨིན་ཇི་ཤེས་ཀྱི་ཡོད་མ་རེད། ཨ་མས་དཔེ་ཆ་ཤེས་ཀྱི་ཡོད་མ་རེད། དེ་ཚོ་དེ་གའི་ཆ་ཚང་ཤེས་ཀྱི་ཡོད་ན་ཨ་མས་ལབ་ཀྱི་རེད། འདི་འདྲ་འདི་འདྲ་བྱེད་དགོས་ད། ཕི་འདྲ་ཕི་འདྲ་བྱེད་དགོས་ད་ཟེར་ཨ་མས་ལབ་ཀྱི་རེད། དེ་ང་ཚོ་ག་རེ་ཟེར་ན་ང་ཚོ་ཚོད་དཔག་ཡོང་ན་ང་ཚོས་ཧ་གོ་ཡ་ཞིག་རེད་འདུག་ག་རེ་ཟེར་ན་ང་ཚོ་ཆུང་ཆུང་སྒང་ལ་ཡང་པ་ཕ་ཟེར་ལབ་མ་ཤེས། ཨ་མ་ཟེར་ལབ་མ་ཤེས། ཨ་ཅག་ཟེར་ལབ་མ་ཤེས། ཅི་ཅོ་ཟེར་ལབ་མ་ཤེས་ཤེས་ག་གེ་ལབ་མ་ཤེས་པའི་ཁ་ཐུག་དེ་ལ་ཨ་མས་ཆ་ཚང་ལབ་ཀྱི་འདུག་ག་འོ་འདྲ་འདྲ་ལབ་དགོས་ད། འདྲ་འདྲ་བྱེད་དགོས་ད། ཨ་ནི་སོ་སོའི་རྐང་པ་སོ་སོའི་གཟུགས་པོ་ལ་བཏགས་བསྡད་རེད་དེ། གོམ་པ་རྒྱག་མ་ཐུབ་པའི་གནས་ཚུལ་གྱི་འོག་ལ་ཡང་ཨ་མའི་ལག་པ་ནས་ཡར་འཇུས་བྱས་གོམ་པ་རྒྱག་སྟངས་ལབ་ཀྱི་འདུག་ག་དེ་བྱས་ན་ཨ་མའི་ཤ་ཚ་བརྩེ་དུང་ལ་བལྟས་པ་ཡིན་ན་ད་ཨ་མ་ཁོ་རང་གིས་འཇོན་མ་བྱུང་བའི་གནས་ཚུལ་ཡོང་གི་རེད་མ་གཏོགས་གཅིག་གིས་ང་ཚོ་ལ་གཅིག་སེམས་པ་རྣག་དྲགས་པ་དང་འགན་མ་འཁྱེར་བ་དང་དེ་འདྲའི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད། ད་ཚེ་འདིའི་ཨ་མས་བཀའ་དྲིན་དེ་ལྟར་བསྐྱངས་པ་ནང་བཞིན་བྱས་ནས་ང་རང་ཚོ་རིགས་དྲུག་སེམས་ཅན་ཐམས་ཅད་ཀྱིས་ཨ་མ་དེ་དང་དེ་བྱས་ཡོད་པའི་ཁ་ཐུག་ལ་ཡང་བཀའ་དྲིན་ད་ག་ནང་བཞིན་བསྐྱངས་ཤོག་རེད་པ། དེ་སོང་ད་ཁ་སང་དགོང་དག་ང་ཚོ་སྦྱོང་ཚན་ཟིན་ནས་མི་འདུག་ཁ་སང་དགོང་དག་ང་ཚོ་འདི་ནས་མར་ཅིག་བཤད་རེད་པ། འོ་དེ་ང་ཚོ་བསམ་བློ་བཏང་དགོས་ཡ་དེ་རྒྱུ་མཚན་ཞེ་པོ་ཞིག་ཡོད་ད། ད་ང་ཚོ་ཕར་ཕྱིན་པ་དང་ཡང་སྤུ་གུ་ལ་ཡང་སྐྱ་ཅོང་ཙེ་ཁྲིད་པས་སྨད་ཅོང་ཙེ་ཁྲིད་པས་ཟེར་ཞིག་དེ་ལབ་རེད་པ། ད་ང་རང་ཚོ་དེ་རིང་འདི་ནས་མར་ཚེ་རབས་གཏན་གྱི་བདེ་སྐྱིད་ཀྱི་དོན་དག་ལ་ཡང་བསམ་བློ་འདི་འདྲ་ཞིག་གཏོང་ཤོག་ཨོ་འདི་འདྲ་ཞིག་སྒོམ་ཤོག་ཨ། ང་ཚོ་སྦྱོང་ཚན་ཡིན་ད་ཟེར་ལབ་ཡོང་དུས་ད་ང་ཚོ་བསམ་བློ་བཏང་ཡ་བྱུང་ཡོད་ན་མེད་ན་མི་ཤེས་ད། ཁག་པོ་རེད་པ་ད། དེ་ཙང་ད་ང་ཚོ་ཁ་སང་ང་ཚོ་ཅིག་བཤད་སོང་ང་། སྔོན་ལ་ཡང་བཏང་སྙོམས་ཚད་མེད་ཟེར་བཤད་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་སེམས་ཅན་ཐམས་ཅད་ལ་ཡང་རང་གི་ངོས་ནས་བསམ་བློ་ཕར་ལྟ་སྟངས་དེ་གཅིག་པ་གཅིག་རྐྱང་དགོས་རེད། ཚེ་འདིའི་ཨ་མ་ལ་ཡང་ག་འདྲས་ཅིག་བལྟས་པ་ད་ག་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ལ་ད་ག་རང་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་དེ་མ་ཡིན་པ་ཅིག་ལྟ་གི་བསྡད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་གསུངས་པ་རེད། ད་ང་ཚོའི་ཨ་མ་ལ་ཡང་ག་འདྲས་ལྟ་གི་ཡོད་རེད། ཨ་མ་མཐོང་ཡོང་དུས་ནས་ཅིག་སེམས་ནང་ལ་དགའ་ལྷང་ལྷང་ཅིག་ ཨ་ནི་ཨ་མ་མཐོང་ཡོང་དུས་ནས་འདི་གཅིག་མི་ཚེ་རིང་ཚོད་སྡོད་རོགས་བྱས་ན། ན་ཚ་མ་བྱུང་རོགས་བྱས་ན། སེམས་སྐྱིད་པོ་བྱུང་རོགས་བྱས་ན། ཨ་ཙི་གང་འདྲ་སང་མིང་ཁུར་ཕར་བོས་དུས་ནས་གཅིག་མི་འདུག་གས། ཨ་མ་ཟེར་ལབ་ཡོང་དུས་ད་གཅིག་བསམ་བློ་ནང་ལ་ཡང་ཐག་ཉེ་པོ་རེ་བྱེད་ད། ཞེ་པོ་ཅིག་གཅིག་བརྩེ་དུང་རེ་བྱེད་ད། དགའ་ས་ཡག་ས་རེ་ཅིག་ཞེ་པོ་ཅིག་ཡིན་པས་སོ། བློས་ཞེ་པོ་ཅིག་བཀལ་བསྡད་པའི་རྟགས་རེ་ཅིག་འདུག་ག། ཨ་མ་ཨ་མ་ཟེར་ལབ་ཡོང་དུས་ད་དེ་བློས་ཞེ་པོ་ཅིག་བཀལ་བསྡད་པའི་རྟགས་ཅིག་འདུག་ག། འོ་ད་ང་ཚོས་འདི་འདྲས་བལྟས་པ་ནང་བཞིན་བྱས་ན་ཚེ་འདིའི་ཨ་མ་ལ་ཡང་འདི་འདྲས་བལྟས་དགོས་ཀྱི་འདུག་ན་ང་ཚོ་རྒྱུ་མཚན་ཅི་ད། ཁྱེད་རང་གིས་ཚེ་འདིའི་ཨ་མ་འདི་ལ་ཡང་འདི་འདྲས་ཞེ་པོ་ཅིག་རྩ་ཆེན་པོ་བརྩིས་བྱས། དཔེ་མིང་གིས་བོས་ཡོང་དུས་ནས་དཔེ་ཅིག་མིག་དེ་ཚོ་དཔེ་ཅིག་བརྩེ་དུང་དང་ཤ་ཚ་ཡོད་དུས་མགྱོགས་མིག་སོ་བལྟས་བྱས། དཔེ་ཁོང་ཁྲོ་ཟ་བསྡད་པའི་མིག་སོ་དང་དེ་འདྲས་མ་བལྟས་པ་བྱས་ཞེ་པོ་ཅིག་ང་ཚོ་ལྟ་བསྡད་ཀྱི་འདུག་ག། དེ་འདྲའི་ཨ་མ་དེ་ལ་དེ་འདྲ་ལྟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་དེ་ངའི་ཨ་མ་རེད་བ། ང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོད་ཟེར། ཨ་ནི་ཕར་ཕྱོགས་སེམས་ཅན་དེ་ཁྱེད་རང་ཨ་མ་རེད་བ། ཚེ་ད་རེས་ཨ་མ་མ་རེད་དེ་ཁྱེད་རང་ཨ་མ་རེད་བ། དཔེར་ན་ད་ང་ཚོ་བསམ་བློ་གཏོང་ཨ། དེ་ངས་གལ་བརྩི་དགོས་ཡ་གལ་མི་འདུག། དེ་སྐྱེ་བ་སྔ་མའི་ཨ་མ་བྱས་ཡོད་ཀྱི་རེད་མ་གཏོགས་ཅིག་དེ་ངས་དྲན་གྱི་ནི་མི་འདུག། སྐྱེ་བ་སྔ་མའི་ཨ་མ་བྱས་ཡོད་མེད་ད་ངས་དྲན་གྱི་ཅང་མི་འདུག། ད་ལྟའི་འདི་ང་དངོས་གནས་ཕན་ཐོགས་བྱུང་ང་། ང་ཆུང་ཆུང་སྒང་ནས་གསོས་པ་རེད། སློབ་གྲྭ་བཏང་པ་རེད། ད་ངའི་དོན་དག་ལ་དངོས་གནས་དཔེ་དཀའ་ལས་བརྒྱབ་པ་རེད། ངུས་པ་རེད། མིག་ལ་ཞོ་བརྒྱབ་པ་རེད། ད་འདྲ་མ་འདྲ་18་ད་ཨ་མ་འདི་བྱས་པ་རེད། དེ་སོང་ད་ཕར་ཕྱོགས་དེ་གཅིག་གཅིག་བྱས་ན་སྐྱེ་བ་སྔ་མ་ངའི་ཨ་མ་བྱས་ཡོད་འགྲོ། དེ་གང་ལྟར་ངས་གལ་ཤེས་ཀྱི་མི་འདུག་ཨ་ཟེར་ནས་དྲན་གྱི་མི་འདུག་ཨ་ཟེར་གྱི་འདུག་ན། ད་ང་ཚོ་བསམ་བློ་གཏོང་ཨ། སྐྱེ་བ་སྔ་མ་ལ་ཕན་ཐོགས་པ་དང་ཚེ་འདི་ཕན་ཐོགས་པ་གཉིས་པོ་དེ་ཕན་ཐོགས་པ་གཅིག་པ་གཅིག་རྐྱང་རེད་བ། དཔེར་ན་ཁ་སང་ཁྱེད་རང་ལ་ཡང་མི་གཅིག་གིས་སྒོར་མོ་1000་སྟེར་བ་དང་དེ་རིང་མི་གཅིག་གིས་སྒོར་མོ་1000་སྟེར་བ་བྱས་ན། དེ་རིང་མི་དེ་སྒོར་མོ་1000་སྟེར་མཁན་དེ་ཞེ་པོ་ཅིག་བརྩིས། ཁ་སང་སྒོར་མོ་1000་སྟེར་མཁན་དེ་བརྩི་གི་མེད་ཟེར་གྱི་བསྡད་ན་དེ་སུས་ནོར་འགྲོ་འདུག་ངོ་བསམ་གཏོང་དང་ཁྱོད་ངོ་ཚ་རྒྱུ་མེད་པ་ཟེར་ཏེ་དངོས་གནས་ཆགས་འགྲོ་གི་འདུག་ག། དུས་ཚོད་ཏིག་ཙམ་རེ་ཕྱིན་པ་དང་རྦད་བརྗེད་བྱས། ང་ཚོ་ཟླ་ཉིན་མི་དེས་རོགས་པ་ཞེ་པོ་ཅིག་བྱས་བྱས། ཁྱེད་རང་གི་ཁྱིམ་ཚང་ནང་ལ་ཡང་ལམ་འགྲོ་མ་རྒྱུག་པ་དང་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་ཡང་མི་དེས་རོགས་པ་ཞེ་པོ་ཅིག་བྱས། དངོས་གནས་དཔེ་སྡུག་ཕོག་བསྡད་པའི་ཁ་ཐུག་ལ་ཡང་ཁོ་རང་གི་ཁྱིམ་ཚང་ནང་བཞིན་བྱས་ནས་འགན་འཁྱེར་བྱས་རོགས་པ་བྱས། ད་དེ་རིང་ཁྱེད་རང་ཚོ་ཅིག་ད་ལོའི་ལོ་འདི་ནང་ལ་ཁྱེད་རང་གི་ཁྱིམ་ཚང་དུ་ལམ་འགྲོ་རྒྱུག་པོ་བྱུང་བསྡད་པའི་ཁ་ཐུག་ལ་ཡང་རྒྱུས་མེད་ཟེར་བསྡད་ཤེས་ཡིན་ན། ཁྱད་མཚར་ཅིག་ཡོད་མ་རེད་པས། དངོས་གནས་ང་ཚོ་མི་ཡུལ་སྒང་ལ་ས་མཚོན་པའི་གནས་ལས་རྒྱུ་དག་མེད་མགྱོགས་ཟེར་དེ་དངོས་གནས་ཆགས་སོང་ང་། རྒྱུ་མཚན་ཡོད། ག་རེ་ཟེར་ན་ཁོས་ང་ཟླ་ཉིན་ཕན་ཐོགས་བྱུང་མ་གཏོགས་ད་ལོ་ཕན་ཐོགས་མ་བྱུང་ང་། ང་ད་ལོ་ཕན་ཐོགས་མཁན་དེ་བརྩི་གི་ཡིན་མ་གཏོགས་གཅིག་གིས་ཟླ་ཉིན་ཕན་ཐོགས་མཁན་དེ་བརྩི་གི་མེད་ད་ཟེར་གི་འདུག་ན། ད་འདི་སུས་ནོར་བསྡད་ཡོད་དེ་ང་ཚོས་བལྟས་ཚོད་དང་བསམ་བློ་བྱེད་གཏོང་ད་དེ་འདྲས་ང་ཚོ་ལབ་ནུས་ས་རེད་པས། ཟླ་ཉིན་མང་པོ་གཞེས་ནིང་ལོ་མང་པོ་དེ་སྔོན་སྔོན་མ་སྔོན་མ་ཕན་ཐོགས་རྒྱུ་བྱས་ནས་ལས་ང་ཚོས་ཅིག་ཕན་ཐོགས་བརྩི་དགོས་རེད་པ། དཔེར་ན་ལོ་18་ཀྱི་སྔོན་ལ་ཡང་སོ་སོའི་སྲོག་དེ་ཕར་ཕྱོགས་དེ་སྐྱབས་མྱོང་ཡོད་ན། ད་དེ་རིང་ཁ་སང་དཔེ་བདེ་མ་ཐང་པོ་ཞེ་པོ་ཅིག་ཆགས། དཔེ་གཟུགས་པོ་ཆེན་པོ་ཆགས། རང་མགོ་ཐོན་གང་ག་བྱས་བསྡད་པའི་ཁ་ཐུག་ལ་ཡང་ཁ་སང་སྔོན་མ་སྔོན་མ་ཆུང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 ་ཁ་ཐུག་ལ་ཁྱོད་རང་ལོ་8་ཙམ་7་ཙམ་ཡིན་པའི་ཁ་ཐུག་ལ་ཡང་ཁྱེད་རང་ཆུ་ལ་ཐིམ་བསྡད་པའི་ཁ་ཐུག་ལ་ཡང་སྐྱབས་མཁན་གྱི་མི་དེ་ཁྱེད་རང་བཀའ་དྲིན་མེད་ཟེར་གྱི་བསྡད་པ་ཡིན་ན་ངོ་ཚ་གི་མ་རེད་པས། ག་རེ་ཟེར་ན་ལོ་མང་པོ་ཕྱིན་ཚར་སོང་ང་། ང་རྒྱུས་ཁུར་མེད། ང་ད་ལོ་སྐྱབས་མ་བྱུང་། ང་ཡག་པོ་བྱས་ཕར་དེ་ཉིན་ཡིན་ན་ང་དེ་རིང་སྐྱབས་མ་བྱུང་། འདི་རེད་ཟེར་གྱི་ནི་མ་གཏོགས་ཅིག་ཨ་ནི་ཁྱད་མཚར་འདུག་ག། དེ་འདྲ་ཡིན་ན་ནི་ང་ཚོ་སློབ་གྲྭ་འགྲོ་མཁན་ཚོས་དགེ་རྒན་ལ་བཀའ་དྲིན་རྒྱུ་ནི་མེད་ཟེར་ཡ་ཉེན་ཁ་འདུག་ག། ག་རེ་ཟེར་ན་སྔོན་མ་ངའི་དགེ་རྒན་བྱས་རེད་མ་གཏོགས་ད་ལྟ་ག་གེ་མེད་ད། ད་ལྟ་ག་གེ་མེད་ད་དཔེ་བརྗེད་ཤག་ཕྱིན། དེ་འདྲའི་ལབ་ཡག་གང་ཕྱིན་ནི་ཨ་ནི་ཁྱད་མཚར་ཞེ་པོ་ཆགས་ད། དེ་སོང་ད་སྐྱེ་བ་སྔ་མ་ཨ་མ་བྱས་པ་དང་ཚེ་འདི་ཨ་མ་བྱས་པ་གཉིས་ལ་ཡང་ཨ་མ་བྱས་པའི་ཆ་ལ་ཁྱད་པར་ཅི་ཡང་མི་འདུག་ག། ཨ་མ་བྱས་པའི་ཁ་ཐུག་ལ་གཉིས་ཀ་ལོག་གི་དཔེ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་འགན་འཁྱེར་ནས་ཤ་ཚ་བརྩེ་དུང་ཤུགས་ཅིག་བཅངས་འདུག་ག། དེ་སོང་ད་ང་ཚོས་ཁ་སང་ཁ་ཉིན་བཤད་པ་ནང་བཞིན་ང་ཚོས་རིགས་གསུམ་ཕྱེ་བསྡད་ཀྱི་འདུག་ག། ངའི་དགྲ་བོ་ཡིན་ཟེར་ནས་མི་གཅིག་བྱས། ངའི་གཉེན་ཡིན་ཟེར་ནས་མི་གཅིག་བྱས། ངའི་དགྲ་གཉེན་གང་ཡང་མེད་ཟེར་ནས་བར་མ་ཡིན་ཟེར་ནས་མི་གཅིག་བྱས། ད་ང་ཚོ་འདུག་བསྡད་ཀྱི་ཡོད་རེད། ད་ནོར་ཡག་གང་ག་དེ་ནས་ནོར་དོར་ད། ཕ་གིའི་ངོས་ནས་རྩ་ཆེ་ཆུང་གཅིག་པ་གཅིག་རྐྱང་རེད། དཔེར་ན་ང་ཚོ་འདི་ནས་མར་ཡབ་སྲས་གསུམ་སྒྲིག་ཞུ་བ་ཆ་བཞག་ན། འདི་ནས་ཕར་བལྟས་བྱས་དཀྱིལ་གྱི་རྗེ་རིན་པོ་ཆེ་འདི་ལ་བལྟས་བྱས་ཨོ་སྐྱབས་སུ་མཆི་ཟེར་ཟེར་འདི་ཞིག་ལབ། ད་འདིའི་ཚུར་ཕྱོགས་ཀྱི་སྐུ་ཕུང་གཡས་པའི་འཁྲིས་ལ་ཡོད་དེ་འགྱོ་གི་རྒྱལ་ཚབ་ཐམས་ཅད་མཁྱེན་པ་འདི་ལ་གཅིག་བལྟས་བྱས་ད་དེ་ཚོ་ཁྱད་མཚར་འདུག་ག་ཟེར་ཟེར་གཅིག་དྲན། ཕར་ཕྱོགས་ལ་མཁས་གྲུབ་རིན་པོ་ཆེ་གཅིག་བལྟས་བྱས་ད་དེ་ང་ལ་སྐྱོ་གི་རེད་བསམ་བསམ་འདི་འདྲ་དྲན་གྱི་བསྡད་པ་ཡིན་ན་ཁྱད་མཚར་ཅིག་མི་འདུག་པས་ཡ། དེ་དབྱེ་འབྱེད་རེ་བཏང་གི་བསྡད་ན། ད་ང་ཚོ་དཔེར་ན་འདུག་གང་ཟག་ང་ཚོ་གང་ཟག་རིགས་གསུམ་འདུག་གཅིག་དཔེ་མདུན་ནས་མིག་ནང་ལ་མཛུབ་གུ་བཙུགས་ནས་ལ་ཨ་ཙ་མེད་པ་བྱས་བྱས་དཔེ་སྡུག་རུས་རྒྱག་དགོས་ས་ད་གཅིག་གྱོང་དང་མ་སོང་ན་ཆ་ཚང་ཆེས་ཆེ་སྡོད་མཁན་གྱི་སྡོད་དགོས་སའི་དེ་འདྲས་ཀྱི་རིགས་གཅིག་ངའི་གྲོགས་པོ་ཡིན། ངའི་གཉེན་ཡིན། ངའི་དགའ་ས་ཡག་ས་ཡིན་བྱས་ནས་དེ་འདྲས་རིགས་གཅིག་འདུག་ད་གཅིག་མིག་ལྟ་ཡག་མཁན་དང་སྐད་ཆ་ཚིག་གཅིག་མཁྱེན་མ་ཐུབ་མཁན། མིག་གཅིག་བལྟས་ནས་ལ་གར་ལྟ་རྒྱུ་དང་མཁྱེན་མ་ཐུབ་ཡག་དེ་འདྲས་ཀྱི་ཡང་གཅིག་ང་ཚོ་རིགས་རིགས་གཅིག་འདུག་ང་ཚོའི་བསམ་བློའི་ངོས་ནས་ག་རེ་ཟེར་ན་ང་ཁོ་ག་ཁྱི་གཅིག་རེད་གོ་མེད། ང་རའི་འཚོ་བ་ནི་ང་རས་རྒྱག་རྒྱག་གི་ཡོད། དཀའ་ལས་ནི་ང་རས་རྒྱག་གི་ཡོད། ཁ་སྐད་ཕིང་གཅིག་གི་རེ་ཞིག་ཤོད་མེད་ཟེར་ནས་ང་ཚོ་འདུག་བྱས་ནས་ཕར་ཁ་གཏད་བཅག་དགོས་སའི་རིགས་གཅིག་འདུག་ད་རིགས་གཅིག་ང་ཚོ་ཁེ་ཁེ་རྒྱུས་མེད་པར་བཤད་སྡོད་དགོས་སའི་རིགས་གཅིག་ད་འདི་གའི་གང་ག་ཡག་པོ་ཅིག་བསམ་གཏོང་ད། གང་ཟག་དང་པོ་དེ་ངའི་ཨ་མ་བྱས་ཤག་གང་ཟག་གཉིས་པ་དེ་ངའི་ཨ་མ་བྱས་ཤག་གང་ཟག་གསུམ་པ་དེ་ངའི་ཨ་མ་བྱས་འདུག་ཨ་ན་ཨ་མ་བྱས་པའི་ཁ་ཐུག་ལ་ཡང་གང་གའི་བཀའ་དྲིན་མཉམ་པ་གཅིག་པ་གཅིག་རྐྱང་རེད་འདུག་ད་ཨ་ན་དེ་འདྲ་གི་དབྱེ་འབྱེད་དེ་སུས་གཅིག་གི་འདུག་ཟེར་ལབ་ཡོང་དུས་ད་དབྱེ་འབྱེད་དེ་ངའི་སེམས་ཀྱིས་གཅིག་བཞག་མ་གཏོགས་གཅིག་གི་ཕ་གིའི་ངོས་ནས་བཀའ་དྲིན་ཆེ་ཆུང་གི་ཁྱད་པར་རྩ་བ་ཉིད་ནས་མི་འདུག་ག་གཅིག་པ་གཅིག་རྐྱང་རེད་ཤག་དེ་སོང་ད་ང་ཚོའི་ངོས་ནས་སེམས་ཀྱི་འདི་རྩ་ཆག་ཡོད། འདི་རྩ་ཆུང་ངུ་ཡོད། འདི་སྡུག་པོ་ཡོད། འདི་ཡག་ག་ཡོད་ཟེར་ཡག་གི་ང་ཚོས་ཕ་གིའི་དབྱེ་འབྱེད་གཏོང་ཡག་གཅིག་ཡོད་རེད་བ། འོ་ད་འདི་མ་བྱེད་གསུང་གི་ཡོད་ད། རྩ་བ་ཉིད་ནས་མ་བྱེད། ང་ཚོ་ད་ཉིན་ཉིན་དུ་བ་ལ་ཆོག་ཏུ་སྐྱོར་སོང་ང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་བྱས། སེམས་ཅན་ཐམས་ཅད་བདེ་སྡུག་གི་རྒྱུ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་རྟག་ བཏང་སྙོམས་ལ་གནས་པར་གྱུར་ཅིག་ཞེས་ནས་ང་ཚོས་ལབ་ཚར་རེད་བ། ད་སེམས་ཅན་ཁོ་རང་གི་ངོས་ནས་བཏང་སྙོམས་ཡོང་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་ཁ་ཤས་སྐྱེ་བ་སྔ་མ་སྦྱིན་པ་ཡག་པོ་བཏང་ཙང་དེ་འདྲས་ཀྱི་སྦྱིན་པའི་འཕེལ་ཤུགས་ཀྱི་དབང་གིས་ཚེ་འདི་ལ་ཟས་གོས་ཡོད་ནི་ལས་འཛོམས་པོ། ཨ་ནི་ལམ་འགྲོ་རྒྱུག་པོ་ནད་ན་ཚ་མེད་རྒྱུ་ཡག་ཐག་ཆོད་དེ་འདྲ་ཡོད་རེད། ད་ཁ་ཤས་སྐྱེ་བ་སྔ་མ་ཞེ་པོ་རང་བྱེད་མ་ཐུབ་པ་སོང་ཙང་དེ་འདྲས་ཀྱི་གནས་ཚུལ་དབང་གིས་ཚེ་འདི་ལ་ཏོག་ཙམ་ཅིག་དཀོན་ཙམ་རེ་ཆགས་བྱས་སྡོད་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། ཕ་གིའི་ཡུལ་སེམས་ཅན་གྱི་ངོས་ནས་བཏང་སྙོམས་ཡིན་ན་རེད་མེད་ན་རེད། ངའི་སེམས་ཀྱི་ངོས་ནས་ཕར་བཏང་སྙོམས་བལྟ་དགོས་ཡ་དེ་ད་ང་ཚོ་དེ་དཔེ་ད་རེས་དེ་སྤྱོད་འཇུག་གི་ཁྲིད་ཞུས་པ་དང་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་རྨང་གཞི་དེ་ཞིག་འོ་ད་དེ་འདྲ་ཅིག་གི་སྒོ་ནས་བཙུགས་དགོས་ཀྱི་ཡོད་ད། དེ་འདྲ་ཅིག་སྒོ་ནས་བཙུགས་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་བསམ་བློ་གཏོང་དང་ཁང་པ་ཅིག་རྒྱག་ཡ་ཡིན་པ་ཆ་བཞག་ན་ལས་ཁང་པ་དེ་ས་ཆ་ཕར་ཁོད་སྙོམས་པོ་ཅིག་ལ་རྒྱག་ཐུབ་པ་ཡིན་ན་ཁང་པ་ཡག་པོ་ཞེ་དྲག་རྒྱག་ཐུབ་ཀྱི་རེད་བ། རྒྱག་པའི་ཁ་ཐུག་ལ་རྒྱག་བདེ་པོ་ཡོད་རེད། གཞུག་གུ་བེད་སྤྱོད་བཏང་ལོངས་སྤྱོད་བྱས་ཐུབ་པའི་ཁ་ཐུག་དེ་ལ་ལས་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད། ད་ཁང་པ་གང་ག་ང་ཚོ་ད་ལྟ་གྲྭ་ས་སེ་འབྲས་དགེ་གསུམ་ལ་ཡོད་པ་ནང་བཞིན་བྱས་ནས་ཁང་པ་གང་ག་རྐུབ་བཀྱག་བྱས་དེ་རེད་སོང་རེད། རི་འདུག་སེ་གྱེན་དུས་དེ་འདྲ་ལ་ཡང་ཁང་པ་རྒྱག་རྒྱུ་ཁྱེར་ན་གང་འཚམ་ཅིག་ནས་ཅིག་གཡང་ཁ་ཆུ་ཤེན་དུ་དོ་ཕ་གིའི་ཆུ་དེ་དེ་ཁང་པ་ནང་ཚུར་འཛུལ་དུས་ཡག་སོ་ད་འདྲ་ཞིག་རྙོག་དྲ་ཞིག་རག་འདུག་ག་ད་ལྟ་མདོ་དོན་ཡིན་ནི་ཁང་པ་རྒྱག་བསྡད་པའི་ཁ་ཐུག་ལ་ཡང་མ་གི་འོག་གི་ས་ཆ་དེ་ཁོད་སྙོམས་ཐག་ཆོད་ཅིག་བཟོ་དགོས་ཅིག་འདུག་ད་ང་ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་གི་ཡིན་ཞེས་འདི་ཟེར་གྱི་ཡོད་རེད་པ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་བྱེད་མ་ལ་ཡང་དཔེར་ན་མགོ་མར་དོང་བྱས་སོ་སོ་ཅིག་ལྟོས་དང་། ཁྲོམ་ལ་འགྲོ་མཁན་དེ་གས་ད་དེ་གང་ག་ལ་མ་བྱེད་ལྟོས་དང་། ཕ་གིའི་ཅོང་ལགས་ཅིག་འགྲོ་གི་འདུག་འདིའི་བུ་མོ་ཆུང་ཆུང་ཞིག་འགྲོ་གི་འདུག་ཕ་གིའི་སློབ་ཕྲུག་ཞིག་འགྲོ་གི་འདུག་དེ་ཨ་ཅག་ལགས་ཤིག་འགྲོ་གི་འདུག་འོ་ད་དེ་གས་མ་བྱེད་ལྟོས་དང་། དེ་གས་གང་ག་ད་ལྟ་ང་ཚོ་རྒྱུས་མེད་པ་ལྟ་བུར་ཆགས་པ་རེད། སྐྱེ་བ་སྔ་མ་ནས་པ་ཕ་བྱས་ཤོག་རེད། ཨ་མ་བྱས་ཤོག་རེད། དགེ་རྒན་བྱས་ཤོག་རེད། བཟའ་ཟླ་བྱས་ཤོག་རེད། བཀའ་དྲིན་ཆེ་ཐག་ཆོད། དེ་གས་ཀྱི་ངོས་ནས་ད་ངའི་ངོས་ནས་བསམ་བློ་བཏང་སོང་ན་དེ་གས་གང་ག་ང་བཀའ་དྲིན་ཆེན་པོ་རྐྱང་རྐྱང་རེད་མ་གཏོགས་གཅིག་གིས་འདི་གས་ངས་འདི་གས་ཀྱི་དཀྱིལ་ནས་འདི་ཕར་དཀྲུག་བྱས་ཕར་གཡུག་དགོས་ཡ་འདི་རྩ་བ་ཉིད་ནས་ཡོད་མ་རེད་ད། འདི་ངའི་དགྲ་བོ་ཡིན་ཞེས་རྩ་བ་ཉིད་ད་འདིའི་དབྱེ་འབྱེད་དེ་ག་གི་ངོས་ནས་བཏང་དགོས་ཟེར་དུས་དབྱེ་འབྱེད་དེ་ང་རང་ཚོའི་སེམས་ཀྱིས་བཏང་གི་བསྡད་ཀྱི་ཡོད་རེད་པ། ང་ཚོའི་སེམས་ཀྱིས་ཏག་ཏག་མ་བསྡད་པ་བྱས་བྱས་བཏང་གི་བསྡད་ཀྱི་ཡོད་རེད། འདི་ག་འདྲས་གསུང་གི་ཡོད་རེད་ཟེར་ན་འདི་ང་ཚོ་ཡག་པོ་བྱས་ཉན་ཤོག་ཨ། ལྟོ་དང་ཉི་མས་དྲོས་ཏེ་ཆོས་པའི་གཟུགས་བྱད། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པའང་ཟེར་ན་ཆོག་རྒྱུ་ནི་ཡོད་མ་རེད། ཅིག་ཉི་མའི་དྲོ་པོར་ཤོང་། ཇ་དེ་ཞིམ་པོར་ཤོང་། གྲོད་ཁོག་དེ་རྒྱགས། དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡ་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་དང་སྤྱོད་འཇུག་ས་ནི་སེམས་ལ་ཕན་པོ་ཡོང་བཏང་ས་བྱས་དཔེ་ཆ་དེ་སྙན་པོ་ཞེ་པོ་ཅིག་ཡོད་ད་ཟེར་འདུག་བྱས་བསྡད། ཏོག་ཙམ་ཞིག་ཏུ་ཨ་ནི་ཅིག་གཡས་གཡོན་དུ་ཨ་ནི་མ་བདེ་བར་བལྟས་སོང་དེ་ནས་སྡུག་གི་ལུང་པ་གང་རྒྱབ་བྱས་འདྲ་སྡོད་དགོས་བྱུང་ན་ཨ་ནི་ཆོས་པའི་བཟོ་ལྟ་ཡོད་མ་རེད་ད། ཆོས་པ་ཟེར་དུས་ག་རེ་ཟེར་ན་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་དེ་གདོང་ལེན་བྱེད་ཐུབ་མཁན་ཅིག་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་དུ་སུ་མ་བལྟས་སྡོད་དུས་མ་བདེ་བ་ཟེར་མཁན་མེད་ནས་ལས་འདུག་དཀའ་ངལ་ཕོག་དེ་འདྲ་བྱས་བསྡད་པའི་ཁ་ཐུག་དེ་ཨ་ནི་བསམ་བློ་གཏོང་སྟངས་རེད། ལས་ཀ་བྱེད་སྟངས་རེད། སྐད་ཆ་ཤོད་སྟངས་དེ་འདྲའི་གི་ཐོག་ནས་ཏོག་ཙམ་མ་འདྲ་ཙམ་ཞིག་ང་ཚོ་དགོས་ཀྱི་ཡོད་རེད་ད། དེ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་བྱེད་པའི་རྟགས་འདི་ལ་ཡང་དེ་འདྲ་ཞིག་གོ་བསྡད་ཀྱི་ཡོད་རེད་པ། ང་ཚོ་ག་རེ་ཟེར་ན་ནམ་རྒྱུན་བདེ་མ་ཐང་མ་བྱས་བསྡད་བསྡད་པའི་ཁ་ཐུག་ལ་ཡང་མི་སུ་དང་སུ་ཡིན་ནའི་ལས་ཁ་བདེ་པོ་ཞེ་པོ་བཤད་ཐུབ་ཀྱི་རེད་པ། དེ་དུས་དངོས་གནས་དཔེ་གླིང་གི་དཔའ་རྟུལ་ལས་དེ་མི་འདྲ་བསམ་བསམ་གྱི་ཞེ་པོ་ཤུགས་ཆེན་པོ་བཤད་ཐུབ་ཀྱི་རེད་པ། སྡུག་རུ་ཏོག་ཙམ་ཕོག་ལམ་འགྲོ་མ་རྒྱུག་པ་རུ་ཏོག་ཙམ་བྱུང་སོང་དེ་ནས་ཡིན་ན་སྡུག་སྐད་མ་རྒྱག་པ་རྒྱག་ཅིག་བྱས་སྡོད་ཡ་དེ་འདྲས་དཔེ་ད་ཧ་ལམ་དཔེ་ཤི་འགྲོ་ཡོད་པའི་སྡུག་བསྔལ་ཙམ་ཞིག་ཕོག་བསྡད་པའི་བཟོ་བྱས་བྱས་ཞེ་པོ་ཅིག་དེ་བྱས་བྱས་སྡོད་ཡ་འདྲ་ཡོང་བསྡད་ཀྱི་འདུག་དེ་ང་ཚོ་ག་རེ་ལེན་གྱི་ཡོད་རེད་ཟེར་ན་ཚུལ་དུ་ལུས་ཀྱི་ཐོག་ལ་ན་ཚ་ཕོག་སྡོད་དེ་སེམས་ཀྱི་ནང་ནས་དཀའ་ངལ་དེ་དང་དེ་ལ་ཡང་གདོང་ལེན་བྱེད་ཡག་གི་ཆ་རྐྱེན་ཟེར་ནའི་འདྲ་གདོང་ལེན་བྱེད་ཡག་ནུས་པ་དེ་འདང་གི་ཡོད་མ་རེད་པ། དེ་མ་འདང་པ་དེ་ང་ཚོས་ག་འདྲས་ལེན་སོང་པ་རེད་ཟེར་ལབ་ཡོང་དུས་ང་ཚོ་དཔེ་ཆ་ལྟ་མ་བྱུང་པ་གཅིག་དང་གསུང་ཆོས་དེ་ཕ་གིའི་ཨ་མཆོག་ནང་ལ་ཡག་པོ་ཞིག་སླེབས་ཡ་ན་ད་ཡག་པོ་ཞིག་བླུག་མ་ཐུབ་པའི་གནས་ཚུལ་གྱི་བར་ལ་ཡ་འོ་དེ་འདྲས་བྱས་སོང་པ་རེད་པ། དེ་ང་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ང་ཚོ་ཨ་མ་ལ་ང་ཚོས་བསམ་བློ་ཡག་པོ་གཏོང་དང་ང་ཚོ་དེ་འདྲས་མང་པོ་ཞིག་ཡོང་བསྡད་ཀྱི་འདུག་དབྱེ་འབྱེད་བཏང་མཁན་དེ་ག་དུས་ཅིག་བཏང་སོང་པ་རེད་ཟེར་ན་ང་རང་ཚོས་བཏང་སོང་པ་རེད་ད། ད་ང་ཚོ་འདྲ་ད་ལྟོས་ཨ། ང་རང་ཚོའི་བསམ་བློའི་ནང་ལ་ཡང་ག་འདྲ་ཞིག་འཁོར་བསྡད་ཀྱི་སུ་དུ་ད་ང་ང་སོ་སོ་གཅིག་ང་བསམ་པའི་བསམ་བློ་གཅིག་འདུག་ཨ། ད་ང་དེ་བཙལ་ག་ཕྱིན་པ་ནི་གཉིས་ཡང་རྩ་བ་ཉིད་ནས་ཡོད་མ་རེད། ང་དེ་ང་ཚོའི་བསམ་བློའི་ནང་ལ་ཡང་ང་ང་སོ་བསམ་བློ་གཅིག་ག་དུས་ཡིན་ནའི་ལས་ཐ་ན་གཉིད་ལམ་ཚུན་ལས་ང་ཚོའི་བསམ་བློ་དེ་འཁོར་གྱི་ཡོད། ང་ཡག་པོ་བྱུང་རོགས་བྱེད་ན་ང་སྐྱིད་པོ་ཡོང་རོགས་བྱེད་ན་དེ་འདྲའི་བསམ་བློ་གཅིག་འཁོར་གྱི་ཡོད་རེད། ད་དེ་འདྲའི་བསམ་བློ་འཁོར་ཡག་གི་ང་ང་དེ་ག་པར་འདུག་ཁྱེད་རང་གི་མཛུབ་གུ་ཅིག་བཙུགས་ད་ཟེར་གྱི་འདུག་ན། ག་གེ་ཡོད་མ་རེད། ད་མགོ་ལ་ནི་ཡོད་མ་རེད། རྐང་པ་ནི་ཡོད་མ་རེད། ལག་པ་ནི་ཡོད་མ་རེད། ག་གེ་ལ་ཡོད་མ་རེད། ད་ཡིན་ན་ཡང་སེམས་ཀྱི་ནང་ལ་ཡང་ང་ང་བསམ་བསམ་ཅིག་འཛིན་པ་དམ་པོར་ཅིག་གི་མཁྲེགས་པོ་ཞེ་པོ་ཅིག་ཅིག་འདྲ་ཅིག་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་དེ་འདྲའི་ཅིག་གི་སེམས་འདི་ང་ང་ཟེར་དེ་ག་འདྲའི་ཅིག་འཛིན་ཐོག་ཅིག་སྟོན་དང་ཨ་ནི་དེ་འདྲའི་ང་སྐྱོན་མེད་པ། སྡུག་བསྔལ་གྱིས་མནར་མ་རིག་པ། སྐྱིད་པོ་དགོས་མཁན། སྡུག་པོ་རྒྱུན་ནས་དཔེ་ཁབ་ཀྱི་རྩེ་མོ་རྩེ་བྱས་དེ་འདྲ་བྱས་མ་དགོས་མཁན། ཡག་པོ་ཞེ་པོ་ཅིག་དེ་འདྲ་འཛིན་བྱས་བསྡད་འདུག་ག་སེམས་ཀྱི་ནང་ལ་དཔེ་གཅེས་གཅེས་ཀོང་ཀོང་རེ་ཞེ་པོ་ཅིག་འཛིན་བྱས། ད་དེ་འདྲའི་ང་ནི་ཡག་ག་ལ་ཨ་བསམ་བསམ་དེ་འདྲས་ཀྱི་དཔེ་ཤུགས་ཆེན་པོ་ཅིག་ང་ཚོས་འཛིན་བྱས་བསྡད་ཤག་རེད། ད་ང་ཚོའི་སེམས་ཀྱི་ཐོག་ནས་དཔེ་ནོར་འདུག་ད་འཛིན་སྟངས་དཔེ་ཆ་ཚང་ཁོ་ནོར་ཚར་ད་རེད། དངོས་གནས་བྱས་ན་ང་ཚོ་ལུས་པོ་འདི་པ་ཕ་དང་ཨ་མ་གཉིས་ཚུར་འདུས་པ་ལ་བརྟེན་ནས་བྱུང་བསྡད་རྒྱུ་ཁུ་ཁྲག་དེ་ཡིན་པ། འདི་བྱས་མ་གཏོགས་ཅིག་དེ་རྩ་ཆེ་ནས་ཆེ་ཡག་གེ་གེ་མི་འདུག་བ། ད་བཙོག་པའི་སུ་ཆགས་བསྡད་ཀྱི་འདུག་དངོས་གནས་བྱས་ན། ད་ཡིན་ནའི་ང་ཚོས་དེ་འདྲའི་སྐྱེ་བ་སྔ་མ་མང་པོ་ལ་གོམས་པའི་དབང་གིས་ད་ང་ང་བསམ་བསམ་གྱི་ཅིག་རྩ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ཡག་ཅིག་དེ་འདྲའི་ཅིག་ཅིག་ཆགས་ཡོང་གི་འདུག་བ། ད་དེ་འདྲའི་བློ་དེ་འཛིན་སྟངས་ལ་ཕར་བརྟག་དཔྱད་བྱས་བྱས་བྱས་ན་ང་ཚོ་ད་འདི་འདྲའི་བརྟག་དཔྱད་བྱས་འདི་འདྲའི་བྱེད་མྱོང་ཡོད་རེད་པས། གོ་མྱོང་ཡོད་རེད་པས། སོ་སོའི་ཕ་གིའི་ཅིག་བསམ་བློའི་འཛིན་སྟངས་ལ་ཡང་བརྟག་དཔྱད་བྱེད་ས་འདྲ་ང་ཚོ་སྤྱིར་བཏང་གོ་མྱོང་ཡོད་མ་རེད། ནམ་རྒྱུན་ང་ཚོས་བརྟག་དཔྱད་གང་གི་ཁ་སང་ཉི་མ་བཤད་པ་ནང་བཞིན་ཕར་རྐྱང་རྐྱང་བྱེད་ཀྱི་རེད་པ། དེའི་ཨ་ཅག་ལགས་གཅིག་རེད། འདིའི་ཅོག་ལགས་གཅིག་རེད། དེ་འདྲའི་རྐྱང་རྐྱང་བྱས་བྱས་སྡོད་ཡ་དེ་མ་གཏོགས་སོ་སོ་ལ་ཚུར་ཁ་ལོག་བྱས་བརྟག་དཔྱད་བྱེད་ཡ་དེ་ཉུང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 ་ཆགས་བསྡད་ཀྱི་ཡོད་རེད། ད་ད་རེས་ང་ཚོས་སོ་སོ་ཡིག་ཚད་ཅིག་དང་སོ་སོ་བརྟག་དཔྱད་ཅིག་བྱས། སོ་སོའི་དགེ་རྒན་སོ་སོས་མཐོང་། སོ་སོའི་དཔང་རྟགས་སོ་སོས་མཐོང་བྱས་བརྟག་དཔྱད་བྱེད་ད། དེ་འདྲའི་བློ་དེ་ད་ང་ཟེར་དེ་ག་འདྲས་ཅིག་གི་རྩ་ཆེན་པོ་ཤུགས་ཆེན་པོ་ག་ཚོད་ཟིན་དགོས་འདུག་ལྟོས་ད། ད་ངའི་བསམ་བློ་ནང་ལ་ཡོད་དུས་ཀྱང་ང་དེ་རང་བཞིན་གྱི་ཕལ་ཆེར་སྐྱིད་པོ་དགོས་མཁན། སྡུག་པོ་རྩ་བ་ཉིད་ནས་མ་དགོས་མཁན། སྐྱིད་པོ་དེ་མཐའ་མེད་དུས་ཀྱང་དེ་རིང་སྐྱིད་པོ་བྱུང་ན་ལས་སང་ཉིན་མུ་མཐུད་སྐྱིད་པོ་དགོས་མཁན། སང་ཉིན་མུ་མཐུད་སྐྱིད་པོ་བྱུང་ན་ལས་གནངས་ད་དུང་ད་མདོར་བསྡུས་ནས་བཤད་སོང་ན་ཇི་སྲིད་ཤི་ཤི་བར་དུ་སྐྱིད་པོ་རྐྱང་རྐྱང་བྱེད་བྱེད་དགོས་མཁན་དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་ད་བསམ་བློ་དེ་འདྲས་ཅིག་སྐྱེས་ཚར་དུས་ད་ཁོ་སྐྱིད་པོ་ཡོང་ཡག་གི་ཆེད་དུ་འབད་རྩོལ་ཧུར་ཐག་པ་ཐག་བྱེད་བསྡད་ཀྱི་ཡོད་རེད་པ། ཁོ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་དུ་དེ་མ་སྐྱིད་པོ་བཟོས་དུས་ཉིད་དེ་གའི་ཁོ་ཕ་གི་གཏོར་སྤང་གཏོང་ཡག་སུ་འདྲ་ད་དེ་ལ་ཁ་གཏད་བཅག་ཡག་སུ་འདྲ་ཡོང་བསྡད་ཀྱི་འདུག་ག་ང་ཚོའི་དང་པོ་བསམ་བློ་ནང་ལ་ཡང་འོ་དེ་འདྲ་བྱུང་བ་རེད། ང་ས་རྩ་ཆེན་པོ་ཞེ་པོ་ཅིག་འཛིན་པའི་བློ་ཅིག་སྐྱེས། དེ་ནས་ང་དེ་རྩ་ཆེན་པོ་ཞེ་པོ་ཅིག་མཐོང་བྱས་བསྡད་ཤོད་ཙང་ང་དེ་ཅིག་བདེ་སྐྱིད་སྒྲུབ་ཡག་དང་ང་དེ་ལ་ཕན་ཐོགས་ཡོད་པའི་ལས་ཀ་དེ་བྱས་ཡིན་པའི་ཁ་ཐུག་ལ་ཡང་དེ་ལ་ཕྲན་བུ་ཅིག་གནོད་པ་སྐྱེལ་ཡིན་མཁན་དེ་འདྲ་ཉེས་པོ་སྒྲུབ་ཡིན་པའི་ཁ་ཐུག་ལ་ཡང་དེ་ལ་འགལ་རྐྱེན་བཟོ་བསྡད་མཁན་དེ་འདྲ་ཡོད་རེད་པ་ད། འོ་ད་དེ་འདྲ་གི་གནོད་པ་སྐྱེལ་མཁན་དེ་ལ་རང་བཞིན་གྱིས་ཕ་གི་མ་དགའ་བ་ཅིག་ཆགས་ཡོད། དེ་དང་མཐུན་ཕྱོགས་སྒྲུབ་བྱས་ཅིག་ཁྱེད་རང་ཡག་པོ་ལྟ་བྱེད་པོ་ལྟ་ཟེར་འདུག་སེ་བཤད་ཡིན་མཁན་དེ་ལ་ཡང་རང་བཞིན་གྱིས་ཕ་གི་ཅིག་དགའ་ཉེར་ཅིག་ཆགས་བྱས། དཔེར་ན་ང་ཚོ་བསམ་བློ་གཏོང་དང་། སོ་སོའི་སྤུ་གུ་ལ་བསམ་བློ་གཏོང་དང་འགྲིག་གི་འདུག་ག་སོ་སོའི་སྤུ་གུ་དེ་ལ་ཡང་དུས་དང་གནས་སྐབས་ཐམས་ཅད་དུ་ངའི་བུ་བསམ་བསམ་ཅིག་གཉིད་ལམ་ཡན་ཆད་ལ་དེ་འདྲ་བསམ་བྱས་བསྡད་ཤག་རེད། སྤུ་གུ་གཞན་པ་དང་དེ་འདྲའི་ནང་མང་པོ་ཅིག་གི་དཀྱིལ་ནས་སོ་སོའི་སྤུ་གུ་དེ་པར་རེ་ཅིག་མི་10་ཅིག་པར་བརྒྱབ་པ་ཆ་བཞག་ན་འདུག་ཅིག་ལྟོས་དང་ཨ་མའི་ངོས་ནས་སྙིང་བཅངས་དང་མ་གཞི་ཆགས་སེམས་དང་འབྲེལ་བསྡད་ཡོད་རེད། རེད་དེ་ད་བརྩེ་དུང་ཡང་རེད། ཆགས་སེམས་ཡང་འབྲེལ་བསྡད་ཡོད་རེད། སྤུ་གུ་10་ཙམ་ཞིག་པར་བརྒྱབ་བཞག་ན་སྤུ་གུ་10་པོ་དེ་ག་ཅིག་ལྟོས་དང་དེ་གའི་དཀྱིལ་ནས་སོ་སོའི་སྤུ་གུ་དེ་ཡག་ཤོས་ཡིན་པའི་སུས་མཐོང་གི་རེད། དེ་གོམས་པའི་དབང་གིས་རེད། ནམ་རྒྱུན་ཁས་ལེན་དུས་སོ་སོའི་སྤུ་གུ་དེ་ཡག་ཤོས་ཡིན་པ་ཁས་ལེན་གྱི་རེད། ངའི་བུ་གཅིག་ཟེར་གྱི་འདུག་ངའི་བུ་གཉིས་ཟེར་གྱི་འདུག་ག་ཕྱིན་གང་ལྟར་སེམས་ཀྱི་ནང་ལ་ཡང་བུ་ཡག་རབས་ཡག་ཡག་རྐྱང་རྐྱང་མ་གཏོགས་གཅིག་གིས་ག་གེ་གཅིག་ཤེས་ཀྱི་མ་རེད་པ་ད། ད་སོ་སོའི་བསམ་བློའི་ནང་ལ་ཡང་ངའི་བུ་བསམ་བསམ་གྱི་དཔེ་ཤ་ཚ་བརྩེ་དུང་དང་གཅེས་གཅེས་གོང་གུ་ཞེ་པོ་བྱས་བསྡད་ཡག་ཅིག་མཐོང་སྡོད་དུས་དེ་འདྲའི་བུ་དེ་ལ་ཡང་གནོད་པ་སྐྱེལ་ཡོང་དུས་ཨ་ནི་སེམས་ཀྱི་ནང་ལ་རང་བཞིན་གྱིས་གཅིག་མ་དགའ་བ་གཅིག་ཆགས་ཀྱི་འདུག་བུ་དེ་ལ་གཅིག་དཔེ་དེ་ཁྱེད་རང་བུ་དེ་ཡག་པོ་མི་འདུག་ག་དེ་འཁྱམ་གྱི་རེད་འདུག་ག་དེ་ཁ་སྡུག་པོ་ཞེ་པོ་ཞིག་འདུག་ག་ཞེ་སོ་ཞིག་ད་ཤེས་ཀྱི་མི་འདུག་ག་གཅེས་གཅེས་དམར་དམར་ཅིག་རེད་ད་འདུག་སེ་ལབ་ཡོང་དུས་རང་བཞིན་གྱིས་གཅིག་མ་དགའ་བ་ཆགས་ཡོང་ཡ། ཡང་བུ་དེ་ལ་བསྟོད་བསྔགས་དང་བུ་དེ་ལ་དཔེ་ཡག་པོ་འདུག་འདུག་ཟེར་ན་རང་བཞིན་གྱིས་གཅིག་དགའ་པོ་ཆགས་ཡོང་ཡ། དེ་ག་རེ་ལན་པ་འོ་ད་འདི་སོང་ཙང་ཆགས་སྡང་ཟེར་འོ་འདུག་སྐྱེས་སོང་པར་ད། དཔེར་ན་ངའི་ངོས་ནས་ད་ང་གཉེན་འཕྲད་ཟེར་རུང་ངའི་ངོས་ནས་ང་རང་རྩ་ཆེན་པོ་ཞེ་པོ་བལྟས་བསྡད་རེད་པ། དེ་སོང་ད་ང་ལ་ཡང་ཕན་ཐོགས་ཡོད་མཁན་དང་ང་དང་མཐུན་མཁན་དང་ང་ལ་དང་བསྟོད་བསྔགས་བཏང་མཁན་དང་དེ་འདྲ་ཅིག་གོ་ཡོང་དུས་ད་སྐྱིད་པོ་ཞེ་པོ་མཐོང་བྱས་སྡོད་ཡ། འོ་དེ་ངའི་གྲོགས་པོ་ཡིན་ད་ཟེར་བྱས། ང་ཚོ་འདྲ་མི་འདུག་གས་ཡ། སྐབས་རེ་སྐབས་རེ་མིས་སོ་སོ་ལ་བསྟོད་བསྔགས་བཏང་ཡོང་པའི་ཁ་ཐུག་ལ་ཡང་མ་གཞི་བྱས་ན་ད་ལོ་སང་མང་པོ་ཟས་ནས་པོར་ཏོ་ཆགས་དོ་རེད་མོ་ཏོ་ཆགས་དོ་རེད་དེ་བསྟོད་བསྔགས་བཏང་དུས་ད་བསྟོད་པའི་ཏིག་ཙི་ཡང་འགྲོ་ཉེར་ཞིག་འདུག་ཡ། སྨད་ར་རེ་བཏང་དུས་ད་ཇི་ལྟ་གི་འགྲོ་ཉེར་སོ་ཞིག་སྐྱིད་པོ་རེ་བྱས་མི་འདུག་གོ་དེ་ཏིག་ཙི་ཕ་ཡག་པོ་བྱས་བལྟས་བྱས་དུས་ད་སྤུ་གུ་ཆུང་ཆུང་གི་གཤིས་ཀའི་སོ་ཞིག་དངོས་གནས་བསྡད་དོ་ད། ད་དེ་ག་གི་ལེན་གི་ཡོད་ག་གི་ནོར་གི་ཡོད་ལ་བལྟས་ཡོང་དུས་ད་སེམས་ནང་ལ་ང་རྩ་ཆེན་པོ་ཞེ་པོ་ཅིག་འཛིན་བྱས་བསྡད་ཙང་ཨ་ནི་སོ་སོས་རྩ་ཆེན་པོ་ཞེ་པོ་ཅིག་འཛིན་དུས་ཡ་དེ་ལ་ཡ་འདུག་བྱས་ནས་ད་འགྲིག་ཡོད་མ། དཔེར་ན་ང་ཚོའི་ཁྱིམ་ཚང་ནང་ལ་ཡང་ཡར་སོང་སྐུ་འདྲ་བཅོས་པ་བཞག་ཤག་ད་ཁྱེད་རང་གིས་ངའི་ཁྱིམ་ཚང་ནང་གི་ནོར་བུ་ཟེར་ནའི་འདྲ་ག་རེ་ཟེར་ནའི་ལས་ཡར་སོང་སྐུ་ད་ག་རང་ཡིན། སྟོན་པའི་སྐུ་ད་ག་རང་ཡིན་བསམ་བསམ་བྱས་ན་དོ་ནས་མི་གཅིག་གིས་དོ་དེ་ཡོང་བྱས་ཡར་སོང་སྐུ་དེ་ལ་ཡ་དོ་རྒྱབ་པ་ཞུ་ཡ་སོགས་དེ་འདྲ་བྱས་སོང་ན་སེམས་ནང་ལ་མ་བདེ་བ་ཞེ་པོ་ཅིག་ཡོང་གི་རེད། ག་རེ་ཟེར་ན་དེ་མ་བདེ་བ་ཡོང་དགོས་པ་དེ་སེམས་ནང་ནས་ཕ་གི་རྩ་ཆེན་པོ་ཞེ་པོ་ཅིག་འཛིན་གྱི་ཡོད་ཙང་དེ་ལ་གནོད་པ་ཅིག་བསྐྱལ་ཡོང་པའི་ཁ་ཐུག་ལ་ཡང་མ་སྐྱིད་པ་ཆགས་འགྲོ། སྐུ་ཡག་པོ་ཞེ་པོ་འདུག་ད་ནས་ཡིན་ཕྱིར་ད་ཞེ་པོ་ཅིག་ཕུལ་ཤག་བྱས་འདུག་སེ་ད་རང་བཞིན་གྱིས་དགའ་ཡོང་བ་རེད་ཆགས་བྱས། བྱས་ཙང་སོ་སོས་དགའ་འདོད་ས་དེ་ལ་ཡང་མི་གཞན་པ་ཅིག་གིས་ཕན་ཐོགས་འདོད་དོ་དགའ་གི་ཡོད། སོ་སོས་དགའ་འདོད་ས་དེ་ལ་མི་གཞན་པ་ཅིག་གིས་གནོད་སྐྱེལ་ཡིན་པའི་ཁ་ཐུག་ལ་ཡང་ཁོང་ཁྲོ་ཟེར་གི་ཡོད། ཆགས་སྡང་ཟེར་བ་དེ་ད་ད་འདུག་སྐྱེ། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་གསུངས་འདུག་པ་དཔལ་ཆོས་ཀྱི་གྲགས་པས། འོ་ད་འདི་ལ་བརྟེན་བྱས་ཨ་ནི་ང་ཚོས་ལས་གང་ག་འདུག་བསགས་སོང་བ་རེད། ད་ང་ཚོས་ལས་འགན་གཉིས་སྒྲུབ་དགོས་ཀྱི་འདུག་བ། གཅིག་དེ་ག་རེ་ཟེར་ན་ང་ཡག་པོ་ཞེ་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཚུལ་དེ་ཡོད་ཙང་ཕྱོགས་གཅིག་ནས་ང་ཡག་པོ་ཡོང་ཡག་གི་ཆེད་དུ་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་བ། ཞོགས་པ་མར་ཐོན་ནས་ཅིག་དགོང་དག་མ་ཉལ་བར་དུ་ང་ཡག་པོ་ཡོང་ཡག་དང་ང་སྐྱིད་པོ་ཡོང་ཡག་དེ་འདྲའི་གི་ཐབས་ཤེས་ལ་ཡང་ང་ཚོས་འབད་རྩོལ་བྱེད་དགོས་ཀྱི་འདུག་བ། གཉིས་ནས་དེ་ལ་གནོད་པ་སྐྱེལ་མཁན་དེ་ཡོང་གི་འདུག་ན་ད་ཁོ་ཕར་མེད་པ་བཟོ་དགོས་ཀྱི་འདུག་བ། ཁ་གཏད་བཅག་ན་ཨེ་དྲག་ག་རེ་བཤད་ན་ཨེ་དྲག་ཐ་ན་གཞན་པ་ཕར་བཤད་ན་ཅིག་མིང་འདོགས་ཤིག་བཏགས་ན་ཨེ་དྲག་ད་འོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་གང་གའི་འགག་རྩ་ལེན་ས་གཙོ་བོ་དེ་ག་འདྲ་ཡོང་བསྡད་ཡོད་ཟེར་ན་ང་ཚོ་རྒྱུད་ལ་ཡོད་དུ་འཇོག་གང་ཟག་བདག་འཛིན་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་སྡུག་ཅག་ཅིག་འདུག་བ། འོ་དེ་ལེན་གྱི་ཡོད་ད། ཨ་མ་ལགས་དེ་ཆོས་པ་རེད། པཱ་ལགས་དེ་ཆོས་པ་རེད། སྐུ་ཞབས་ལགས་དེ་ཆོས་པ་རེད། ཉམས་ལེན་པ་རེད་བྱས་ནས་ཁོ་རང་ཆོས་ནང་དཀར་པོ་ཞེ་པོ་ཅིག་ཡོད་རེད་བྱས་ནས་དེ་འདྲས་ཟེར་བསྡད་ཡག་འདུག་ག་ཆོས་པ་རེད་ཆོས་པ་རེད་ཟེར་ཡག་གི་ཆོས་པའི་མཚམས་དེ་དེ་འོ་བརྩི་དགོས་རེད་ཟེར་ལབ་ཡོང་དུས་དོ། ངའི་རྒྱུད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་ནམ་ངའི་རྒྱུད་ཀྱི་ཉོན་མོངས་དེ་ངའི་དགྲ་ཡིན་ཞེས་འདི་ལབ་ཐུབ་མཁན་ཞིག་འདུག་ན་དངོས་གནས་ཀྱི་ཆོས་པ་རེད། དངོས་གནས་ཀྱི་དཔའ་བོ་རེད། ད་དེ་མ་ཡིན་པ་ལབ་མཁན་ཞིག་འདུག་ན་ཆོས་པ་མ་རེད། ཆོས་པ་དཔེ་ང་ཚོས་གཅིག་བརྒྱ་གྲངས་དང་མ་སོང་ན་གཅིག་བཙལ་མཁན་ཡིན་ན་བརྒྱ་ཆ་ཐམ་ལོངས་ཀྱི་ཡོད་མ་རེད། ཧ་ལམ་ད་དཔེར་ན་བརྒྱ་ཆ་100་རེ་ཅིག་ཡོང་དགོས་པ་ཆགས་སོང་ན་ཁོ་བརྒྱ་ཆ་30་ཙམ་ཞིག་མ་གཏོགས་ལོངས་ཀྱི་ཡོད་མ་རེད། ཅིག་ང་ཚོ་ཕར་ག་ཚད་བལྟས་ནས་མ་བལྟས་ནས་ང་རང་གི་རྒྱུད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་ང་རང་གི་རྒྱུད་ཀྱི་སེམས་འདི་མ་སྐྱིད་པ་གང་གི་འདི་སུ་གི་བསམ་ཞིག་ཡོད་ན་ད་ཆོས་པའི་ཡང་རྩེ་ཆགས་སོང་བ་རེད། ཆོས་པའི་ཡང་རྩེ། ད་འདི་དགྲ་ཁ་གཏད་དེ་ལ་བལྟས་རྗེས་འདི་མེད་པ་བཟོ་དགོས་ཀྱི་བསམ་བསམ་ཅིག་ཡོང་བསྡད་ཀྱི་འདུག་འདི་མེད་པ་བཟོ་དགོས་ཀྱི་བསམ་བསམ། ད་འདི་མེད་པ་བཟོ་དགོས་ཀྱི་བསམ་བསམ་ཅིག་ལ་བསམ་བློ་བཏང་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་འདི་མེད་པ་བཟོ་སྟངས་བཟོ་ལུགས་ཀྱི་བསླབ་བྱ་གནང་ཡོང་མཁན་གྱི་གཅིག་ཡོད་རེད་པ། བླ་མ་གཅིག་ ད་དེ་ཡིན་གཅིག་མིན་གཅིག་གྲྭ་ཆས་གོན་རྒྱུ་དགོས་ཀྱི་ཡོད་མ་རེད། ང་ཚོ་ཅིག་སྐྱ་ཆས་སྤེལ་རྒྱུ་དང་མགོ་སྤོག་ཁྲ་ལངས་རྒྱུ་དེ་འདྲ་བྱུང་ནའི་ལས་འགྲིག་གི་རེད། གང་ལྟར་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་ཅིག་བསྟེན་ཡིན་ཞིག་འདུག་ན། ད་དེ་ང་ཚོའི་ངོས་ནས་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད། ངའི་རྒན་ལགས་ཡིན། ངའི་བླ་མ་ཡིན། ངའི་སྐྱབས་གནས་ཡིན་ཟེར་ནས། ག་རེ་ཟེར་ན་ཁོ་རང་གིས་ངའི་རྒྱུད་ལ་ཡོད་དུ་འཇུག་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཕུང་12ཀྱི་བདག་འཛིན་འགོང་པོ་ཉེས་སྐྱོན་དང་བཅས་པ་གང་ག་མེད་པ་བཟོ་ཡ་ཐབས་ཤེས་ལ་ཡང་ཁོ་རང་གིས་སློབ་གསོ་རྒྱག་གི་འདུག་ག། དེ་འདྲ་ཞིག་དེ་འདྲ་ཞིག་གསུང་གི་འདུག་ག། དཔེར་ན་ང་ཚོ་ངོས་ནས་ཆ་མཚོན་ན་ད་ལྟ་སྤྱོད་འཇུག་ཆེན་མོ་ཟེར་དཔེ་ཆ་དེ་ཞེ་པོ་ཅིག་རེད་མི་འདུག་གས་ཡ། ང་རང་ཚོའི་རྒྱུད་ལ་ཡང་ཚེ་རབས་ཐོག་མ་མེད་པ་ནས་གོམས་ཏེ་འཇོག་གི་བདག་འཛིན་དེ་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཡང་སྤྱོད་འཇུག་ནང་ལ་ཡང་སྤྱོད་འཇུག་མཁན་པོས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཞེ་པོ་ཅིག་བསླབ་ཀྱི་འདུག། དེ་འདྲའི་བཏང་དགོས་རེད། ཕི་འདྲའི་བཏང་དགོས་རེད། དེ་འདྲའི་བྱེད་དགོས་ཟེར་ནས་ཐབས་ཤེས་དེ་ཅིག་ཞེ་པོ་ཅིག་བསླབ་བསྡད་ཀྱི་མི་འདུག་གས་ཡ། དེ་སོང་བ་ད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།